ཌོག་ཊར་རྒྱལ་ལོ་ལགས་ཀྱི་གཏམ་བཤད་འདི་ལ་དངོས་སུ་ཕེབས་མི་རྣམ་པ་དང་དྲ་ཐོག་ནས་གསན་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་ངས་ད་ལྟ་ཌོག་ཊར་རྒྱལ་ལོ་ལགས་ཀྱི་གཏམ་བཤད་མ་གནང་གོང་ལ་སྙིང་བསྡུས་ཅིག་ངོ་སྤྲོད་འདྲ་བོ་ཚུལ་དུ། ད་ངོ་སྤྲོད་དེ་ངས་དེ་ངོ་སྤྲོད་དེ་ཡ་གི་ནང་ལ་ཡོད་རེད། དེ་བ་ལ་ད་དེབ་ནང་ཐོན་ཆོག་དེ་ཚོ་དང་པོ་ངས་ཅིག་ལྟ་ཡིན། དེ་ཡང་མཇུག་མ་འདི་ཀློག་གི་བསྡད་ན་ཞེ་དྲག་ཞེ་དྲག་ཆོས་མཐོང་མ་སོང་། ང་ཀློག་ཡས་མེད། ད་མ་ཀློག་བྱས་ནས་ང་རང་ད་བསམ་ཚུལ་འདྲ་བོ་སྙིང་བསྡུས་ཅིག་ཕར་སྡོམ་བརྒྱབ་ནས་ཞུས་པ་ཡིན་ན། གངས་སྐྱིད་བོད་ནང་ལ་ཡོད་མཁན་གྱི་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་གི་འབྱུང་ཁུངས་སྐྱེས་བུ་དམ་པ་མང་པོ་གཅིག་གི་ཞབས་ལ་གཏུགས། སོ་སོའི་སྲོལ་རྒྱུན་ཆོས་དང་རིག་གཞུང་སློབ་གཉེར་མང་པོ་བྱས། དེའི་རྗེས་ལ་ཨ་ནི་མཐོ་རིམ་སློབ་གྲྭ་ལ་ཕ་གི་བསླབ་ཡས། ཨ་ནི་དམིགས་ཡུལ་དེ་ཡང་ད་བོད་པའི་ན་གཞོན་ཚོ་གསོ་སྐྱོང་ག་འདྲས་བྱེད་དགོས་འདུག་བསམ་པ་རེ་ཅིག་ཁྱེར་ནས་དེ་ཐུགས་ལ་བཅངས་བྱས་ནས་སེམས་ཤུགས་ཞེ་པོ་བྱས་ནས་ལས་ཀ་ཞེ་པོ་ཅིག་བྱས་འདུག་བ། ཨ་ནི་ལྷག་པར་དུ་ཁོང་གིས་ད་ལྟ་ད་ཕུགས་རྩིས་གཏད་ས་འདྲ་བོ་དེ། སྤྱི་ཚོགས་རིག་པའི་འགྲོ་སྟངས། སྤྱི་ཚོགས་ནང་ལ་ད་འདྲ་འཕོ་འགྱུར་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལ་ཅིག་གནས་སྟངས་མང་པོ་བྱུང་གི་ཡོད་རེད་བ། དུས་ཚོད་ཉམས་ཞིབ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་མཐོང་ནས། ཨ་ནི་དེའི་དཔེ་དེ་འབྱུང་ཁུངས་འདྲ་བོ་རྩད་གཅོད་དགོས་འདུག་བསམ་བྱས་ནས་ཨ་ནི་ཁེ་ན་ཌ་དེ་བ་ལ་སློབ་གཉེར་བྱེད་ག་ཕེབས། ཨ་ནི་ཕ་གི་ནས་སྐུ་ལས་བསྐྱོན་བྱས་ནས་ཌོག་ཊར་ཐོན། ཨ་ནི་ཕྱག་དེབ་དེ་ཚོ་རྩོམ་ནས་ད་དེབ་དེ་ཡང་ང་ཚོ་ད་ཉིན་དཔེ་མཛོད་ནས་པར་བརྒྱབ་རེད། དེ་དོན་གཉེར་བྱེད་མཁན་ཡོད་ན་དེབ་ཐུག་ཐག་ཆོད་ཅིག་ཡོད་རེད། ད་ལྟ་ཁྱེད་རང་ཚོ་ཁ་ཤས་གཟིགས་ཀྱི་ཡོད་འགྲོ། ཁ་ཤས་ཅིག་བྱས་ན་གཟིགས་ཀྱི་ཡོད་ཀྱི་མ་རེད། དེ་མེད་ན་ད་ཉོ་དགོས་རེད། ཨོ། དེ་ནང་ད་ཁོང་གི་འདོད་ཚུལ་ཚང་མ་བྲིས་བཞག་ཡོད་རེད། དེ་འདྲ་བྱེད་དུས་ད་གང་ལྟར་ཁོང་ད་ལྟ་བོད་པའི་གི་སྤྱི་ཚོགས་ནང་ལ་ཨ་ནི། ད་རྒན་གཞོན་མང་པོ་ཅིག་ལ་སེམས་འགུལ་ཆེན་པོ་ཐེབས་ཐུབ་མཁན་གྱི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་ཕྱག་ལས་རྒྱུན་རིང་པོ་གནང་ནས། ད་བོད་ནང་ལ་ཡིན་ན་ལས་ཀ་བྱེད་འདོད་ཞེ་པོ་ཅིག་ཡོད་རེད། དགོངས་པ་བཞེས་ས་འདི་འདྲའི་ཕར་གཙོ་བོ་བཞེས་ཀྱི་ཡོད་རེད། དེ་ཡིན་ན་ཡང་གནས་སྟངས་ང་ཚོ་ཧ་གོ་གི་རེད་བ། འོ་དེ་འདྲའི་ཐོག་ནས་ལས་ཀ་བྱེད་ཐུབ་མ་ཐུབ་དེ་འདྲས་བྱས་ནས་ད་ད་ལྟ་ཕྱིར་ལོག་ཡོང་ནས་བཞུགས་ས་ཕ་གི་ཁེ་ན་ཌ་ལ་བཞུགས་ཀྱི་ཡོད་རེད། ད་དེ་བ་དཔེ་ལོ་ལྟར་རེ་བཞིན་ཕེབས་ནས་ས་རཱ་མཐོ་སློབ་མཚོན་པའི་དེ་བ་ལ་ད་གཏམ་བཤད་གནང་ཡོད་དུས་ཚོ་གལ་ཆེན་པོ་བརྩིས་ནས་སྐུ་ལས་བསྐྱོན་ནས་ཕེབས་ཀྱི་འདུག་བ། འོ་དེ་བཞིན་དུ་དུས་ཚོད་ང་ཚོ་མགོ་འཁྲུལ་བ་བྱས་ནས། གང་ལྟར་དེ་རིང་ང་ཚོ་གི་གཏམ་བཤད་ཀྱི་འགོ་བརྗོད་ནང་ལ་བཤད་པ་ནང་བཞིན། བོད་ཀྱི་ད་ལྟའི་གནས་སྟངས་ལས་ཤེས་ཡོན་སློབ་གསོ་དང་མ་འོངས་པའི་བོད་ཀྱི་སྤྱི་ཚོགས་འཕོ་འགྱུར་ཟེར་ཏེ། སྔོན་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་བྱས་ད་ལྟའི་སེམས་ལ་ལྟོས་ཟེར་བ་ནང་བཞིན་རེད། ང་ཚོ་མ་འོངས་པ་ལ་ག་འདྲས་ཅིག་ཆགས་ས་རེད། ད་ལྟའི་ང་ཚོ་གི་ཤེས་ཡོན་སློབ་གསོ་བྱེད་སྟངས་དང་། དེ་ཚོ་ལ་ཨ་ནི་མ་འོངས་པའི་ལོ་གཞོན་པ་དེ་ཚོ་ག་འདྲས་ཆགས་ས་རེད། སྤྱི་ཚོགས་འཕོ་འགྱུར་ག་འདྲས་སུ་འགྲོ་ས་རེད། འདི་ཤེས་ཐུབ་ཡས་ཅིག་རེད། དེ་བྱེད་དུས་ད་དེང་སང་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཡོང་གི་ཡོད་རེད་ད། ཅིག་གི་ཤེས་ཡོན་སློབ་གསོ་དང་མ་འོངས་པའི་བོད་པའི་སྤྱི་ཚོགས་འཕོ་འགྱུར་སྒང་ལ་ད་སྐད་ཆ་བཤད་དེ་མང་དུ་མང་དུ་འགྲོ་གི་ཡོད་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆེན་པོ་ཕེབས་ཚར་ཡིན་ད། ད་སྐུ་མདུན་གྱི་ཡང་སྲིད་འདི་ཚོ་བཀའ་འདྲི་བྱེད་དགོས་རེད་ཟེར་སྐད་ཆ་འདི་དེང་སང་ད་ཨིན་ཇི་སྐད་མ་སོང་ན་ཧོཊ་ཊོ་པིག་རེད། ཨ་ནི་སྐུ་མདུན་ད་ཕྱག་ལས་ཞེ་དྲག་གནང་ཐུབ་ཀྱི་མེད་དུས་ད་བོད་པའི་གནས་སྟངས་འདི་ག་འདྲས་ཆགས་ཀྱི་རེད་ཟེར་ཏེ་ད། ང་ཚོ་བོད་པའི་གི་ག་ཚོད་དོ་སྣང་བྱེད་ཀྱི་ཡོད་མེད་ངས་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། ཤུགས་ཆེན་པོ་ཞེ་དྲག་མཐོང་མ་སོང་ངས། ད་ཕྱི་རྒྱལ་ཚགས་པར་འདི་ཚོ་གི་ཞེ་པོ་ཅིག་བཀོད་འདུག་བ། ཞེ་པོ་ཅིག་ཐོན་འདུག་བ་ཚགས་པར་འདི་ཚོ་ནང་ལ། འོ་དེ་འདྲ་ཡིན་དུས་ད་དེ་རིང་ངས་གོ་སྐབས་འདི་ཟིན་ནས་ད་ལྟ་མ་གཞི་བཀའ་སློབ་ནང་ལ་ཕེབས་ཀྱི་རེད་དེ། ང་ཚོས་ཀྱི་མ་འོངས་པའི་བོད་པའི་གི་སྤྱི་ཚོགས་ཀྱི་མདུན་ལམ་ཟེར་ན་རེད། ད་རང་སྐྱོང་ལྗོངས་ཚད་མཐོན་པོ་ཟེར་གྱི་ཡོད་ན་རེད། རང་བཙན་ཟེར་གྱི་ཡོད་ན་རེད། གང་ལྟར་ང་ཚོ་བོད་པ་ལ་དགོས་ཡས་དེ་ང་ཚོ་རག་ཐུབ་ས་རེད་མ་རེད། དེ་རག་ཡས་ཀྱི་ང་ཚོ་གྲ་སྒྲིག་འདུག་མི་འདུག་འདི་དཔེ་འགན་ལྗིད་པོ་རེད་ད། ད་དེ་འདྲས་ཀྱི་གྲ་སྒྲིག་བྱས་པ་ལ། ད་ལོ་དེ་ལོ་བསྟུད་ནས་ཟླ་བ་ཟླ་བ་བསྟུད་ཉི་མ་ཉི་མ་བསྟུད་ནས་དཀའ་ལས་བརྒྱབ་ནས་ཨ་ནི། སློབ་གསོ་བརྒྱབ་ནས་ཤེས་ཡོན་ཡོད་མཁན་ཅིག་ད་རྒན་རྒྱལ་ལོ་ནང་བཞིན་དེ་འདྲའི་ཐོན་མཁན་མང་པོ་དགོས་ཀྱི་རེད་ད། དེ་མེད་པ་བྱས་རྗེས་ང་ཚོ་རྗེ་གུང་ཐང་གིས་གསུངས་པ་ནང་བཞིན་ཉིན་རེ་ཟས་ཀྱང་མི་ཟ་བརྩོན་འགྲུས་བརྩམས། བླ་མ་དང་ནི་མཁས་པའི་གོ་འཕང་དུ། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་འབྱུང་བས། བརྩོན་པ་ཆུ་བོ་རྒྱུན་དུ་བསྟེན་ཤོག་གསུངས་འདུག་བ། བྱེད་དུས་ཉི་མ་གཅིག་གཉིས་ཀྱི་ཨག་གསར་བྱེད་ག་བྱེད་གཡེང་འགྲོ་བ་བྱེད་ག་བྱེད་དེ་འདྲ་བྱས་ནས་ཅི་གང་མེད་པ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ངས་ཀྱི་ད་ལྟ་བོད་པའི་སྤྱི་ཚོགས་འཕོ་འགྱུར་འདི་བཤད་ཡོང་དུས་ང་རང་གི་འདུག་སེ་བལྟས་དུས་དེ་བོད་པའི་སྤྱི་ཚོགས་བོད་ལ་ཡིན་ན་ད་ག་རེད་ཤག་འདི་བ་ཡིན་ན་ད་ག་རེད་ཤག་བོད་པ་སྣང་བ་སྐྱིད་པོ་ཞེ་པོ་རེད་ཤག་དེ་སྣང་བ་སྐྱིད་པོ་དེ་ཡག་པོ་རེད་བ། ཡིན་ན་སྣང་བ་སྐྱིད་དྲགས་ནས། ཡར་འཁྱམ་མར་འཁྱམ་འདྲ། གཞས་ཞབས་བྲོ་འདྲ། ད་ཅིག་རེད་བ། དེ་འདྲས་ར་མགོ་འཐོམ་ནས་ཁ་ལག་ཞིམ་པོ་ཟ་ཡས་འགྲོ་ཡས་དང་དེ་ཚོ་ཆོག་གི་རེད། ཚང་མ་ཆོག་དང་ཆོག་ཡག་པོ་རེད་དེ་ཡང་། ཡིན་ན་དེ་འདྲས་མ་གཏོགས་གཞན་དག་སྒང་ལ་ཤུགས་གཅིག་ག་མ་བརྒྱབ་ན། ཨེ་ནི་འཛམ་བུ་གླིང་གི་རྒྱལ་ཁབ་ནང་ལ་ང་ཚོ་ག་འདྲས་སེ་མཉམ་དུ་དཔུང་པ་སྒྲིག་ཐུབ་ཡས་ཅིག་དང་ངོས་ལེན་ཐུབ་ཡས་ཅིག་ག་འདྲས་བྱེད་ཀྱི་རེད། འཛམ་བུ་གླིང་རྒྱལ་ཁབ་ཀྱིས་ ག་དུས་ཡིན་ན་སྙིང་རྗེ་ཟེར་ལབ་པ་ཡིན་ན་འདི་ཞེ་དྲག་ཕན་ཡོད་མ་རེད་ད། ད་ནང་ཞོགས་ཀས་ངས་དེབ་ཅིག་ཀློག་བསྡད་ཡོད། དེའི་ནང་ལ་དེ་འདྲས་ཟེར་ལབ་འདུག་བ། ད་བོད་པ་དེ་གྱད་སྙིང་རྗེ། འཛམ་བུ་གླིང་ཕྱི་ལོགས་མི་ཚང་མ་ཕྱི་དངོས་པོ་འཛུགས་སྐྲུན་དང་དཔལ་འབྱོར་དང་དེ་འདྲས་སྒང་ལ་ཤུགས་བརྒྱབ་དུས། བོད་པས་ཀྱི་ལོ་མང་པོ་མི་རབས་མང་པོ་ནང་སེམས་ཀྱི་དཔལ་ཡོན་གྱི་འཛུགས་སྐྲུན་ལ་ཤུགས་བརྒྱབ་ནས། བོད་པ་ནང་བཞིན་ནང་སེམས་ཀྱི་དཔལ་ཡོན་ལ་ཤུགས་བརྒྱབ་མཁན་རྒྱལ་ཁབ་གཅིག་ཀྱང་ཡོད་མ་རེད་ཟེར་བྲིས་བཞག་མི་དེ་གིས། དེ་ཚོ་སྐད་ཆ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཁོས་དཔེ་མཚོན་ལྟ་བུ་དེ་འདྲ་བཤད་ཤག་དཔེར་ན་བོད་དེ་མི་འབོར་ཉུང་ཉུང་ཅིག་ས་ཆ་ཆེན་པོ་རེད། འཚོ་བ་དེ་ཚོ་དཀའ་ངལ་ཡོད་རེད་དེ། ཡིན་ན་ཡང་ཆོས་ལ་དཔེ་སེམས་ཤུགས་ཞེ་པོ་བྱས་ནས་སོ་སོ་སྤུ་གུ་གཅིག་གྲྭ་པ་བཟོ་བཞག་རེད། ཡང་ན་ཨ་ནེ་བཟོ་བཞག་རེད། དེ་རེད་བ་དངོས་གནས། དེ་ག་ས་གཅིག་གི་ནང་སེམས་ཀྱི་འཛུགས་སྐྲུན་བྱས་ནས་ཡ་རབས་སྤྱོད་བཟང་བྱེད་ཡས་ཀྱི་དཀའ་ལས་བརྒྱབ་བསྡད་མཁན་མི་དེ། ཨ་ནི་རྒྱ་མི་དམར་པོ་གི་ཐོབ་ཐང་མེད་བཞིན་དུ་བཙན་འཛུལ་བྱས་ནས་དྲག་གནོན་བྱས་ཡོང་དུས། ཨ་ནི་བོད་པ་སྙིང་རྗེ་ག་གེ་བྱེད་རག་ཡོད་མ་རེད། འཛམ་བུ་གླིང་གཞན་དག་གིས་ལྟད་མོ་བལྟས་དེ་མ་གཏོགས་ག་གེ་རོགས་པ་བྱས་ཡོད་མ་རེད། རྒྱལ་ཁབ་སྟོབས་ཤུགས་ཡོད་མཁན་གྱི་ཨ་རི་ལྟ་བུ་ཡིན་ན་ལྟད་མོ་བལྟས་དེ་མ་གཏོགས་རོགས་པ་བྱས་ཡོད་མ་རེད། ད་དུང་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ནས་བསྡད་རེད། དེ་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ཀྱིས་འདི་བྱས་ཡོད་མ་རེད་ཟེར། ད་དེ་ཚོ་ང་ཚོ་དཔེ་སྐད་ཆ་ཞེ་པོ་ཅིག་གནད་འགག་ཆེན་པོ་དེ་འདྲ་ད་མང་པོ་ཁོ་རང་གིས་དེ་ནས་མ་མང་པོ་ཞེ་པོ་ཅིག་བཤད་ཤག་བྱེད་དུས་ད་འདི་སྐད་ཆ་ཁོས་ག་རེ་བཤད་ཀྱི་འདུག་ཟེར་ན། སོ་སོའི་ནང་གི་བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་དང་བཟོད་བསྲན་དང་ཤེས་རབ་དང་དེ་འདྲའི་གོང་འཕེལ་བཏང་ཡ་ཆེད་དུ་འདི་ཁོ་རང་སྒང་ལ་བསམ་བློ་བཏང་དེ་ངས་བོད་པ་ནང་བཞིན་འཛམ་བུ་གླིང་བྱུང་ཡོད་མ་རེད་ཟེར་དུས་ད་དཔེ་ཞེ་པོ་ཅིག་བཤད་ཀྱི་འདུག་བ། དེ་རེད་དེ་ཕྱོགས་གཅིག་ནས་རེད་དེ་ཕྱོགས་གཅིག་ནས་ནི་དེ་འདྲ་ཡི་རེད་ན་ང་ཚོ་ལུང་པ་ཤོར་རེད་བ་ད། ཤོར་ཡས་དེ་བ་ད་སྤྱི་ཚོགས་གནས་སྟངས་ག་རེ་ཅིག་འགྲིག་ཡོད་མ་རེད་ད་དེ། ཡང་ན་ཆོས་ཞེ་པོ་ཅིག་དོ་སྣང་བྱས་ཡོད་རེད་དེ་ལག་ལེན་ཐེབས་ཡོད་མ་རེད། ཡང་མེད་ན་རྒྱལ་ཁབ་འཛུགས་སྐྲུན་ཐེབས་ཡོད་མ་རེད། ཨ་ནི་སོ་སོ་ཡག་པོ་ཞེ་པོ་ཅིག་ཡོད་ན་མཐའ་སྐོར་མཁན་རྒྱལ་ཁབ་དེ་ཚོ་ཡང་སྙིང་རྗེ་མེད་མཁན་ཅིག་གིས་དབང་ཡོད་བཤད་ཡོང་ན། སོ་སོ་ཁ་གཏད་བཅག་ཡས་ཀྱི་ནུས་པ་དེ་མེད་ན། ཨ་ནི་སོ་སོ་མགོ་ཐོན་གྱི་མ་རེད། དཔེར་ན་བོད་མགོ་ཐོན་ཡོད་མ་རེད་བ། ཤོར་རེད་བ། འོ་དེ་འདྲ་ཅིག་འདི་ཚོ་ཚང་མ་ད་ལྟ་སྤྱི་ཚོགས་འཕོ་འགྱུར་ནང་ལ་ཤེས་ཡོང་གི་རེད་བ། ང་ཚོ་སུ་ཡིན་ན་བསམ་བློ་བཏང་ཡོང་འདུག་བ། གནས་སྟངས་དེ་འདྲ་ཅིག་ཆགས་བསྡད་དུས་ད་ག་རེ་ཆགས་ས་རེད་ཟེར་ལབ་ན། དཀའ་ལས་ཁག་པོ་འདུག་ད། ང་ནི་ཞེ་པོ་བསམ་བློ་བཏང་མཁན་དེ་འདྲ་མ་རེད། བལྟས་བལྟས་བསམ་བློ་བཏང་མཁན་དུས། ཡ་ང་ཡི་འདྲ་ཞིག་རེད་འདུག་ད། ག་པར་ཆགས་ས་རེད་ཟེར་དུས། དྲང་པོ་བཤད་ན། འོ་དེ་འདྲ་ཡིན་དུས་ད་ངས་དེ་ང་རང་གི་གཏམ་བཤད་བྱེད་མཁན་འདྲ་བོ་ཆགས་ཡི་ཉེན་ཁ་ཡོད་རེད། ད་འདུག་སེ་མང་པོ་བཤད་ན། ཡིན་ན་ངས་འདི་ངོ་སྤྲོད་ཚུལ་དུ་དེ་ཞུ་སྙིང་འདོད་སོང་། དེ་འདྲ་ཡིན་ཙང་ད་ལྟ་རྒན་རྒྱལ་ལོ་ལགས་ཀྱིས་དེ་དཀའ་ལས་བརྒྱབ་བསྡད་དུས་ད་དངོས་གནས་བོད་པ་ལ་ཕན་ཡས་ཀྱི་ཤེས་ཡོན་ཐོག་ལ་བསམ་བློ་བརྗེ་པོ་བརྒྱབ་ནས། ད་ལྟ་ཁོང་གིས་འདི་ན་ཚིག་གཅིག་ལ་བསྡད་ཡོད་རེད། ད་ཁོང་གིས་འཐབ་རྩོད་བྱེད་ཡས་གཅིག Intellectual Decolonization ཟེར་ཏེ། རྒྱ་མི་གིས་ང་ཚོ་Intellectual Decolonization བྱས། ལུང་པ་ཁོ་རང་མི་སེར་སྤེལ་བའི་རིང་ལུགས་བཟོས་པ་མ་ཤེས། བསམ་བློ་བཏང་སྟངས་དེ་ཚོ་མི་སེར་སྤེལ་བའི་རིང་ལུགས་ཀྱི་དབང་ཆ་བེད་སྤྱོད་བཏང་ནས་རེད་བ། སློབ་གྲྭའི་སྤུ་གུ་ནས་བྱས་ནས་ནི་ཕ་མའི་ཁ་བྲལ་ནས་རྒྱ་རིགས་བསླབས་ནས་རེད་བ། ཨེ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད། ཆོས་ལ་ཡིད་ཆེས་གཅིག་ཀྱང་མེད་མཁན་ཅིག་གིས་རྒྱལ་བ་རིན་པོ་ཆེ་དང་བླ་མ་ཆེ་ཚང་མ་གི་ཡང་སྲིད་ངོས་ལེན་བྱེད་མཁན་ཚོ་རྣ་བ་འགྲོ་ས་རེད་པའི་སྐད་ཆ། ངོ་ཚ་མེད་ནས་ཧམ་པ་བརྒྱབ་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་དེ་འདྲ་ཆགས་བསྡད་ཡོད་རེད་བ། རེད་བ། འོ་དེ་འདྲ་ཆགས་དུས་དུས་ང་ཚོ་གིས་དེ་གཅིག་གདོང་ལེན་བྱེད་ཡས་དེ། གཅིག་ཁོ་གཅིག་དྲིལ་བསྒྲགས་ལས་ཁུངས་ཀྱི་ལས་ཀ་གཅིག་པུ་རེད་ཟེར་འགྲོ་བ་དེ་འདྲ་མ་ཡིན་པ་བྱས། ང་ཚོ་ཚང་མས་ཀྱི་དེ་ཚོ་ཤེས་པ་བྱས་ནས། རེད་བ། ཆེ་ཤོས་ཆུང་ཤོས་བྱས་ནས་ག་བ་ཡིན་ན་ལན་རྒྱབ་ཐུབ་མཁན་བཤད་ཐུབ་མཁན་ཅིག་ཡར་སྡིངས་ཆ་སྒང་ལ་སླེབས་ཐུབ་མཁན་ཅིག་བོད་པ་མཁས་པ་མང་པོ་ཅིག་སྡིངས་ཆ་སྒང་ལ་སླེབས་ན་བཤད་ས་རག་རེད། ཉན་མཁན་རག་རེད། དེ་རག་སོང་ན་ག་རེ་བྱས་ན་རྒྱབ་སྐྱོར་རག་ཡོང་གི་རེད་བ། འོ་དེ་འདྲ་བྱེད་དུས་ད་དེ་རིང་གཏམ་བཤད་འདི་ལ་ཁྱེད་རང་ཚོ་ལོ་གཞོན་པ་མང་པོ་ཞེ་པོ་ཅིག་དོ་སྣང་བྱས་ནས་འདིར་སླེབས་ཤག་ད་དེ་ཚོ་ནམ་རྒྱུན་ནས་དོ་སྣང་བྱེད་མཁན་གྲས་དེ་ཚོ་རེད། ད་འདུག་བལྟས་ན་ཧ་གོ་གི་འདུག་དེ་བྱེད་དུས་དཔེ་དགའ་པོ་བྱུང་། ཨ་ནི་མ་འོངས་པ་ལ་མུ་མཐུད་ནས་ཅིག་འཆད་རྩོད་རྩོམ་གསུམ་རེད། ད་ག་རེ་ཐོག་ལ་ཡིན་ན་དེ་ཚོ་ང་ཚོ་སྤྱི་ཚོགས་འདི་སྔོན་མ་གནས་སྟངས་ག་འདྲས་བྱུང་དེ་དུས་འཐུས་ཤོར་ག་རེ་ཕྱིན་ཤག་འཐུས་ཤོར་ཕྱིན་ཤོར་དཔེ་མང་པོ་ཡོད་རེད། ད་བོད་པའི་སྤྱི་ཚོགས་རྙིང་པ་ནང་ལ་ང་ཚོ་བལྟས་ད། དཔེ་མཚོན་འདྲ་ཅིག་ཞུས་ན་རྒྱ་མི་འདི་ནས་ཡར་སླེབས་ཤག་ཟེར། ད་སྐུ་ངོ་སྙན་སེང་ཞུ་འདུག་ཟེར་དུས་སྐུ་ངོ་ད་ལྟ་བཅར་ས་མི་འདུག་གླིང་ག་བཏང་བཞུགས་ཤག་ལབ་རེད། ད་འགྲིག་ས་རྣ་བ་འགྲོ་ས་རེད་པས། ད་དེ་དང་དེ་ལ་སོགས་པའི་ལོ་རྒྱུས་མང་པོ་ཡོད་རེད། དྲང་པོ་བཤད་ན་དེ་ཚོ་དཔེ་རྗེས་ལུས་རྗེས་ལུས་ཀྱི་སོ་སོའི་སྣང་བ་འཁྲུལ་ནས། ང་རྒན་ལགས་ཅིག་འདི་གསུངས་མྱོང་། རྒན་ལགས་ད་ལྟ་བཞུགས་ཡོད་རེད། ལྷ་ས་ལ་བོད་པའི་དམག་མི་དེ་ཚོ་རུ་སྒྲིག་བཏང་ནས་བང་བསྒྲིགས་ནས་དེ་དུས་དུས་ཨིན་ཇི་རྩ་ནས་left right ཟེར་ཏེ་སྦྱངས་འདུག་བ། Left right ཟེར་ནས་སྦྱངས་ནས་མེ་མདའ་དེའི་རེ་བ་རིང་པོ་དེ་བོད་མདའ་རེ་བ་དེ་ཚོ་མ་གཏོགས་ཞེ་དྲག་ཞེ་དྲག་འཁྱེར་ཡོད་ཀྱི་དེ་ཚོ་འཁྱེར་ནས་བང་བསྒྲིགས་འགྲོ་དུས་ཨ་ནི་ཁོང་ཚོས་དྲན་གྱི་ཡོད། ད་འཛམ་བུ་གླིང་ནང་ལོགས་ད་ང་ཚོ་བོད་པ་ནང་བཞིན་དམག་ཤུགས་ཆེན་པོ་དེ་འདྲ་ད་རྩ་ནས་ཡོད་ཀྱི་མ་རེད་བསམ་གྱི་ཡོད། ཟེར་འདུག་ད་ང་ཚོ་དེ་ཁྲོན་པའི་སྦལ་པ་ཆགས་ནས། དེ་འཐོམ་བསྡད་རྒྱུ་མི་འདུག་བ། དྲང་པོ་བཤད་ན། ལུང་པ་གཞན་དག་ནང་ནས་ད་ལྟ་དངོས་གནས་བྱས་ན་ད་འཐོམ་སངས་དགོས་ཡ་རེད་ཅེས་རེད། ལུང་པ་ཕྱི་ལོགས་ཕུད་བཞག་ཡོད་རེད། བྱེད་དུས་ལེགས་ཆ་ག་རེ་ལེན་ཡ་འདུག་འདི་ལེན། ལེགས་ཆ་མེད་པ་དེ་འདྲས་མང་པོ་ཞིག་ལོ་གཞོན་པ་མང་པོ་ཅིག་གིས་ལེགས་ཆ་མེད་པ་ཆོ་མེད་ཆོག་དེ་འདྲས་རང་རང་པའི་དབྱིངས་རིག་འདུག་བ། དེ་བྱས་ན་མི་རིགས་འཕྲོ་བརླག་འགྲོ་ཡ་ཡིན་པ་རེད་ད། འོ་ད་དེ་འདྲས་བྱེད་དུས་དེ་རིང་རྒན་ལགས་ཀྱི་གཏམ་བཤད་དེ་རེད། ཨ་ནི་མ་འོངས་པ་ལ་ཡིན་ན་ད་ལྟ་ཡང་ད་དུང་དེབ་ཅིག་ མགྱོགས་པོ་རྒན་ལགས་ཀྱིས་སྟོན་ཡས་གྲ་སྒྲིག་བྱས་ཏེ་བྱེད་བཞིན་པ་རེད། ད་དེ་ཚོ་དེབ་དེ་བཏོན་ནས་ང་ཚོ་གིས་ཉམས་ཞིབ་བྱས་ཀློག་རེད་བ། ཨ་ནི་སོ་སོ་གིས་དེ་སྒང་ལ་ད་སྣོན་པའི་བསམ་ཚུལ་ག་རེ་ཡོད་མེད་དེ་ཚོ་བྱས་ནས་དོ་སྣང་བྱེད་དགོས་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་ཨ་ནི་དེ་རིང་འདི་དངོས་སུ་ཕེབས་མཁན་མང་པོ་ཅིག་ཕེབས་ཤག་ཚང་མ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ག་ནང་བཞིན་དྲ་ཐོག་ནས་གསན་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་འདྲ་ཡིན་ན་ནི་རྒན་ལགས་དེ་རིང་འདུག་སེ་ཕེབས་པ་ཐུགས་རྗེ་ཆེ། ཨ་ནི་རྒན་ལགས་བཀའ་སློབ་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ཤི་ལ། དེ་རིང་འདི་ནས་བོད་ཀྱི་དཔེ་མཛོད་ཁང་གི་སྡིངས་ཆ་འདི་འདྲ་གལ་ཆེན་པོ་ཞིག་བསྐྲུན། ཨ་ནི་ངོ་སྤྲོད་གནང་ཡ་དེ་ཞེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡིན། དེ་དང་མཉམ་དུ་ཁ་སང་དུ་བ་ངས་དེ་ཡར་དྲན་སོང་། ད་དེ་རིང་འདི་སང་ཉིན་ངའི་གཏམ་བཤད་དེ་འགྲོ་ན་ག་ཚོད་ཅིག་ཡོང་གི་ཡོད་ན། བོད་ནང་དེ་ལ་དོ་སྣང་བྱེད་མཁན་ཡོད་ན་མེད་ན་སེམས་ཁྲལ་ལངས་སོང་། སྤྱིར་བཏང་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་བལྟས་ཡོང་ན། ང་བོད་ནང་ནས་ད་ལོ་53་གི་སྒང་ནས་ཕྱི་ལོགས་བཙན་བྱོལ་ལ་ཡོང་བ་རེད། ད་ལོ་མང་ན་ཉུང་ན་ལོ་གཉིས་གསུམ་འགོར་སོང་ཨ། གནས་སྟངས་དེ་ཡོང་དུས་ཙམ་པ་ཅིག་ང་ཚོ་བོད་ནང་དུ་ཅིག་བརྗེད་ཀྱི་ཡོད་རྒྱུ་འདྲ་བོ། དེ་འདྲ་གི་གནས་སྟངས་ལ་མང་པོ་མཐོང་སོང་། མང་པོ་ཚོར་སོང་། དེ་ཡིན་ཙང་ཁ་རྩང་དུ་བ་ལ་ངས་ཁ་ཐུག་དེ་བསམ་སོང་། ད་སང་ཉིན་གཏམ་བཤད་དེ་འགྲོ་རྒྱུ་ད་འགྲོ། ད་ང་ཚོ་བོད་ནང་གི་གནས་སྟངས་དེ་བཤད་ན་མི་ག་ཚོད་ཅིག་ཡོང་ན། དོ་སྣང་ག་ཚོད་ཅིག་ཡོང་ན་ཧ་གོ་ས་མ་རེད་བསམ་སོང་། སེམས་ཁྲལ་དེ་ལངས་སོང་། ཡིན་ན་ལས་ཡང་ད་རེས་འདིའི་ནང་ནས་མང་ཤོས་ཁྱེད་རང་ཚོ་གཞོན་སྐྱེས་མང་པོ་ཕེབས་བསྡད་ཤག་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ་ཞུ་དགོས་ཡ་རྒྱུ་མཚན་དེ་ཅིག་ག་རེ་ལབ་ན། ཁྱོད་རང་ཚོ་གཞོན་སྐྱེས་ཚོ་གི་ནང་ནས་བོད་ནང་དེ་ལ་སེམས་ཁུར་བྱས་ནས། བོད་ནང་དེ་སེམས་བཅངས་བྱས་ཐུགས་བཟུང་བྱས་དོ་སྣང་སྤྲད་ཀྱི་ཡོད་རྒྱུ་གི་རྟགས་རེད་བསམ། ངས་དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད། ད་དེ་རིང་འདི་གི་བརྗོད་གཞི་དགེ་བཤེས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་གྱི་བོད་ཀྱི་ད་ལྟའི་གནས་སྟངས། ད་ལྟ་གི་གནས་སྟངས་དེ་འདས་པའི་རིང་པོ་རིང་པོ་བཤད་ཡ་མ་བཤད་པ་བྱས། ད་ལྟ་གི་གནས་སྟངས་དེ་ལོ་ངོ་60་རེ་རྩ་གྲངས་ཤིག་གི་འབྲས་བུ་རེད། འབྲས་བུ་དེ་འདྲ་ཞིག་བྱུང་ཡ་ལ་རྒྱུ་དང་རྐྱེན་མང་པོ་ཡོད་རེད། རྒྱུ་དང་རྐྱེན་མང་པོ་ཡོད་རེད། ད་རྒྱུ་དང་རྐྱེན་མང་པོ་གི་ནང་ལོགས་ནས་གལ་ཆེ་ཤོས་དེ་ཤེས་ཡོན་སློབ་གསོ་ཆགས་བསྡད་ཡོད་ཙང་། ངས་དེ་རིང་བོད་ནང་གི་ཤེས་ཡོན་སློབ་གསོ་གི་གནས་སྟངས་དེ་ཞིབ་ཕྲ་ཅིག་ཁྱེད་རང་ཚོ་ཅིག་རྩིས་སྤྲོད་འདྲ་འདྲ་ཅིག་སྙན་ཞུ་སྙན་སེང་འདྲ་འདྲ་ཕུལ་ན་བསམ་སོང་། དེ་ཕུལ་ཡག་གི་འགན་ང་ཡོད་རེད། རྒྱུ་མཚན་ག་རེ་ལབ་ན། བོད་ནས་ང་ཕྱི་ལོགས་སླེབས་ཁ་ལ་མོ། ས་གནས་གི་ཡོད་རྒྱུ་གི་སྤྲུལ་སྐུ་ཆུང་ཆུང་། བླ་མ། དགེ་བཤེས། སློབ་ཕྲུག་གྲོགས་པོ། ལས་གྲོགས། མང་པོ་གི་ལམ་འཇུག་བྱས་སོང་། ལམ་འཇུག་བྱས་ཏེ་མཐའ་མ་དེ་ཚང་མ་གི་ལག་པ་འཆང་བྱས་ཁ་བརྡ་བྱེད་ཡ་དེ་གཙོ་བོ་དེ་ལབ་འདུག་བ། ཁྱོད་ཕྱི་རང་སོ་ང་རང་སོ་ག་རེ་མྱོང་གི་ཡོད་པ་དེ་ཁྱོད་རང་གི་ད་ཉམས་ཞིབ་བྱས་ནས་མཁྱེན་གི་ཡོད་རེད། ཁྱོད་རང་གི་མྱིག་གིས་མཐོང་ཡོད་རེད། ཁྱོད་རང་མྱོང་ཡོད་རེད། འདི་ཆ་ཚང་རྒྱལ་སྤྱིའི་སྒང་ཅིག་ཞིབ་ཕྲ་ཞིག་བསྒྲགས་ནས་ཧུར་ཐག་འབད་ཐག་བྱེད་ཤོག་ང་རང་ཚོ་རྗེས་མ་འཇོག་ཨ་དེ་གསུངས་སོང་། དེ་ཁ་གཅིག་གྲགས་རེད། དེ་ཙང་ད་ང་ཁོ་རང་ཚོ་གི་རེ་བ་དེ་མ་གཅོག་གི་ཆེད་དུ། དེ་གཅིག་བྱས། གཉིས་ནས་སོ་སོ་རང་ཡིན་ན་ར་མི་རིགས་འདི་གི་ཆེད་དུ་ད་མི་ཚེ་གི་ཕྱེད་ཀ་རྫོགས་ཚར། དེ་ངའི་མི་ཚེ་གི་ཐོང་ཕྱེད་ཀ་ཅིག་རྫོགས་ཚར་ན་ཁྱོད་རང་དེ་ཅི་ག་མ་རེད། ལོ་70 80 90་སླེབས་བསྡད་ཡོད་མང་པོ་ཡོད་རེད། དེ་ལབ་སྲིད་ཀྱི་རེད། ཡིན་ན་ཡང་བོད་ནང་ལོགས་ནས་རྒྱ་གི་ལག་ནས་ལོ་འདི་འདྲ་ཞིག་ག་ སྐབས་དེ་ཅིག་མི་ཚེ་གི་ལམ་ཁ་དེ་འདི་འདྲ་ཞིག་ལ་འགྲོ་དགོས་ཡི་རྒྱུ་མཚན་དེ། སྒྲུང་མང་པོ་ཡོད་རེད། ད་དེ་སྒྲུང་དེ་གཙོ་བོ་མ་རེད། དེ་རེད། ངས་དེ་ཤེས་ཡོན་སློབ་གསོ་གི་ཅིག་དེ་ཅིག་བཤད་བསམ་རེད། ང་ཚོ་གི་ད་ལྟ་གི་གནས་སྟངས་འདི། སྤྱི་པའི་གནས་ཚུལ་འདི་བོད་ནང་དང་ཕྱི་ནང་གཉིས་ཆ་བལྟས་ཡོང་ན། གཉན་འཕྲང་ཅིག་གི་དུས་སྐབས་ལ་ཐུག་བསྡད་ཤག་བོད་ནང་ལོགས་ནས་རྒྱ་མི་གིས་ད་ལྟ་གི་བྱེད་ཀྱི་ཡོད་རྒྱུ་གི་ཤེས་ཡོན་སློབ་གསོ་གི་སྒང་གཅིག་པུ་སྒང་ནས་བྱེད་ཀྱི་ཡོད་རྒྱུ་གི་གནས་སྟངས་འདི་བལྟས་ཡོང་ན། ང་ཚོ་ཅིག་ལོ་20 30་ལས་ལྷག་གི་ཡིན་ན་བསམ་གྱི་རེད། དེ་ལས་ལྷག་འགྲོ་ན། བོད་སྐད་བཤད་མཁན་གཅིག་ཀ་མེད་རྒྱུ། མ་ཎི་བགྲང་ཤེས་མཁན་འདྲ་མེད་རྒྱུ། ཐ་ན་སྡུག་ཆགས་ན་བོད་སྐད་དེ་བེད་སྤྱོད་གཏོང་འདོད་པ་ཁོ་རང་མེད་རྒྱུ། དེ་འདྲ་གི་གནས་སྟངས་ཤིག་ཡོང་གི་འདུག་བ། ངས་གསལ་བོ་མཐོང་ཡོང་གི་འདུག་ད་ང་ཚོ་ཕྱི་ལོགས་ནས་བལྟས་ཡོང་བ་ན། སྐྱབས་མགོན་རིན་པོ་ཆེའི་དགུང་ལོ་ག་འདྲ་བགྲེས་ཡོང་འདུག་ཁོང་ལོ་113་བཞུགས་ཀྱི་ཡིན་དེ་གསུང་གི་འདུག་བ། ཡང་ནས་ཡང་དུ་གསུང་གི་འདུག་བ། ངས་དེ་ཉེན་བརྡ་ཅིག་རེད་བསམ་གི་འདུག་ང་ཚོ་བོད་མི་རིགས་ནས་འདི་ག་ཉེན་བརྡ་ཅིག་རེད་བསམ་གི་འདུག་ད་ཁྱོད་རང་ཚོ་གི་ཅིག་མགྱོགས་པོ་ཞིག་ཅིག་ཁུ་ཏ་པ་ད་ག་རེ་བྱས་ན་བྱེད་ཤོག་མ་གཏོགས་ང་འདི་འདྲ་ཞིག་མ་ཤེས་ལྷག་མི་འདུག་ངས་དེ་མཐོང་འདུག་ད་ལོ་113་བཞུགས་ན་ད་ལོ་23་འདུག་ད་ལོ་23་ཡིན་ན་རེད། 30་ཡིན་ན་རེད། མི་རིགས་ཤིག་གི་འཆར་གཞི་དེ་སྒང་ཐུག་ཡོང་དུས་ཙམ་པ་ཁོ་ཐུང་ཐུང་ཞིག་རེད། ངས་གང་ཟག་གཅིག་གི་མི་ཚེ་བསྒྱུར་ཡོང་ན་དེ་རིང་པོ་ཞིག་རེད། ཡིན་ན་ཡང་ང་ཚོ་གོང་ནས་སྐྱབས་མགོན་རིན་པོ་ཆེ་ནས་བཟུང་སྟེ་མཐའ་མ་ཕྲུ་གུ་ཆུང་ཆུང་ཆ་ཚང་ང་ཚོ་བཙན་བྱོལ་ནང་ཡོད་རྒྱུ་མི་རབས་གསུམ་བཞི་འདི་ཆ་ཚང་གི་འགན་ཞིག་ཡོད་ར། མི་རབས་རྒན་པ་གི་འགན་དེ་འཁུར་གྱིས། མི་རབས་གཞོན་པ་གི་རྗེས་སུ་འབྲངས་གྱིས། ད་ལྟ་བར་དུ་ཡོང་རེད། ད་ད་ལྟ་གནས་སྟངས་འདི་འདྲ་ཞིག་ཆགས་ན། སྤྱིར་གྱི་གནས་སྟངས་དེ་ཡོང་ན། ཅིག་བྲོ་འཁྲབ་ནས། སྐྱིད་པོ་བཏང་ནས་ཕ་དུས་བཏང་ནས་ནམ་ཡང་བྱས་ནས་འགྲོ་ཡོད་གི་དུས་ཚོད་ཅིག་རེད་མི་འདུག་བསམ་གི་འདུག་ང་ཚོ་གི་བོད་མི་རིགས་ཟེར་ཡ་དེ། སྤྱི་ལོ་དུས་རབས་8པ་གི་སྐབས་འཛམ་བུ་སའི་གོ་ལ་རྡོག་རྡོག་འདི་སྒང་ན་བཙན་པོའི་རྒྱལ་ཁབ་གསུམ་མ་ཞིག་ཡོད་མ་རེད། ང་ཚོ་དེའི་ནང་གི་གཅིག་རེད། ད་ལྟ་ང་ཚོ་རིམ་གྱིས་སའི་གོ་ལ་རྡོག་རྡོག་འདི་སྒང་ན་མེད་པ་ཆགས་རྒྱུ་གི་གནས་སྟངས་དེ་སྒང་འགྲོ་བཞག་འདུག་མེད་པ་ཆགས་རྒྱུ་འདི་ཤེས་ཡོན་སློབ་གསོ་གནད་འགག་རེད་བསམ་གི་འདུག་ང་ཚོ་ཤེས་ཡོན་སློབ་གསོ་གི་སྒང་ནས་རྒྱལ་ཁབ་ཤོར་བ་རེད། ང་ཚོ་ཤེས་ཡོན་སློབ་གསོ་གི་སྒང་ནས་མི་རིགས་འདི་བརླག་རྒྱུ་གི་ཉེན་ཁ་འདུག་བསམ་གི་འདུག་དེ་ཡིན་ཙང་ཤེས་ཡོན་སློབ་གསོ་འདི་མི་སྲིད་གལ་ཆེན་པོ་རེད། དེ་ཡིན་ཙང་ད་ལོ་65་གི་རིང་ཙང་ནས་ད་ལྟ་བར་དུ་ང་ཚོས་ག་རེ་བྱེད་བཞིན་འདུག་རྒྱ་མི་གིས་བོད་ནང་ག་རེ་བྱེད་བཞིན་འདུག་འདིའི་སྐོར་དུ་ཞིབ་ཕྲ་ཞིག་ཅིག་ཤེས་ན། ད་འདི་འདྲ་ཞིག་ཡིན་རེད། ཨོ། འགྲོ་གི་མི་འདུག་ཨོ་རེད། ད་འདི་ས་བཅད་འདྲ་བོ་ཏག་ཏག་ངས་འདི་ལྟར་འགྲོ་གི་མ་རེད་དེ། སྤྱིར་བཏང་གི་ནང་དོན་དེ་རིང་བཤད་ཡག་གི་ནང་དོན་འདི་འདྲ་ཞིག་ཡིན། ནང་དོན་འདི་འདྲ་ཞིག་ཡིན། དང་པོ་གཞིས་ཀྱི་ད་ལྟའི་སྤྱི་ཚོགས་མ་རྩ་དང་དེའི་གནས་སྟངས། གཉིས་པ་དེ་བོད་དུ་དར་བའི་ཤེས་ཡོན་སློབ་གསོ་སྤྱིའི་ངོ་སྤྲོད་གནང་སྟེ། དེ་ནས་དེའི་ནང་ལོགས་ནས་གཞིས་ཀྱི་མི་རབས་གོང་མ་རྣམས་ཀྱིས་ཤེས་ཡོན་སློབ་གསོར་ཐུགས་ཁུར་གནང་ཚུལ་མདོར་བསྡུས། དེ་ནས་ཤེས་ཡོན་སློབ་གསོ་གྲུབ་བྱེད་ཀྱི་ཀ་བ་རྣམ་གསུམ་གྱི་སྐོར། དེ་ནས་སློབ་གྲྭ་གྲུབ་བྱེད་ཀྱི་ཆ་རྐྱེན་གྱི་སྒང་ནས། དེ་ནས་སྐད་གཉིས་སློབ་གསོའམ་ཡང་ན་སྐད་གཉིས་སློབ་གསོ། མཐོ་རིམ་སློབ་གསོ། སྔོན་འགྲོ་སློབ་གསོ་ཟེར་སློབ་གསོ་གི་ནང་ནས་རིགས་གསུམ་བཀར་བཞག་ཤེས་ཡོན་སློབ་གསོ་སྒང་ནས། གསུམ་པ་དེ་གཞུང་ལུགས་དང་སྦྱར་བའི་བརྟག་དབྱེ་མདོར་བསྡུས་ཟེར། ད་གོང་གི་གནས་སྟངས་དེ་ཆ་ཚང་སློབ་གསོ་སྤྱི་ཚོགས་རིག་པའི་སྒང་ནས་བསྡོམས་བརྒྱབ་ཡོང་ན་ང་ཚོ་ག་ཚོད་ཅིག་ཆགས་ས་རེད་ཟེར་ནས། དེ་གཞུང་ལུགས་ཀྱི་སྒང་ནས་ང་ཚོ་ཅིག་ངོ་སྤྲོད་བྱེད་ཡ་ སྡོམ་ལ་འགྲོ་བཞག་ཡ་དེ་ཟིན་འདུག་རིག་གཞུང་གཞན་པའི་སྒང་ནས་རིག་ཚན་གཞན་པའི་སྒང་ནས་འགྲེལ་བཤད་བརྒྱབ་ན། རྒྱག་ཡ་གཞན་པ་ཡོད་སྲིད་ཀྱི་རེད། ཡིན་ན་ཡང་སློབ་གསོ་ཤེས་ཡོན་སློབ་གསོ་སྤྱི་ཚོགས་རིག་པ་འདི་གི་ནང་ནས་སྡོམ་བརྒྱབ་ན་འདི་འདྲ་ཞིག་རེད་ཟེར། ངས་དེ་རིང་དེ་ཅིག་ཤེས་བསམ་སོང་། དེ་ནང་ནས་ད་དུང་དང་པོ་སྤྱི་ཚོགས་རིག་པ་དང་སྤྱི་ཚོགས་ཟེར། ཨ་ནི་སྤྱི་ཚོགས་དང་སློབ་གསོ། ཤེས་ཡོན་སློབ་གསོ་དང་མ་འོངས་པ་ཟེར། དེ་ཁོ་ཕན་ཚུན་འདྲེས་བསྡད་འདུག་བ། དེ་འཇིག་རྟེན་ཚང་མ་རྟེན་ཅིང་འབྲེལ་བ་ཡིན་ཙང་འདི་ཚང་འདི་དང་འདི་རིགས་འདི་ཆ་ཚང་འདྲེས་བསྡད་འདུག་འདིའི་ས་ཁྲ་འདི་ང་ཚོ་ཚང་མ་འདི་ན་བཞུགས་ཡོད་རྒྱུ་ཁྱེད་རང་ཚོ་ཆ་ཚང་ཆ་རྒྱུས་ཡོད་རེད། ང་ཚོས་འདི་རྩོད་ཀྱི་ཡོད་རེད། འདི་རྩོད་ཀྱི་ཡོད་རེད། འདི་གི་བདག་པོ་ཉན་ན་མི་ཉན་ན་དེ་རྩོད་ཀྱི་ཡོད་རེད། འདི་གི་མི་རབས་མི་ལོ་4700་ནས་བཟུང་སྟེ་ད་ལྟ་བར་དུ་མི་རབས་རྒན་པ་སྔོན་མ་མི་རབས་སྔོན་མ་སྔོན་མ་ཆ་ཚང་གི་བཙན་པོ་རིམ་བྱུང་59་བར་དུ་ང་ཚོ་ལ་ཤ་དང་ཁྲག་གི་འགྲོ་སོང་བཏང་ནས་ང་ཚོ་བོད་མི་རིགས་འདི་ལ་ས་འདི་འདྲ་ཞིག་རྩིས་སྤྲོད་ང་ཚོའི་མི་རབས་དེ་ལ་རྩིས་སྤྲོད་བཏང་ཡོད་རེད། རྩིས་སྤྲད་ཡོད་རེད། ད་59་ལོ་འདི་རྒྱ་ནག་སླེབས་ནས་ད་ང་ཚོ་འདི་ལ་རྒྱ་ནག་ལ་ཤོར་རེད། རྒྱ་ནག་བཟུང་བ་རེད། ད་ལྟ་ཡིན་ན་ང་ཚོ་མུ་མཐུད་དུ་འདིའི་ཁྱབ་ཆེ་ཆུང་འདི་ན་འདི་འདྲ་ཞིག་ཡོད་ན་སྐད་དང་རིག་གཞུང་ཆོས་ནང་ཆོས་འདི་ཆ་ཚང་ལག་ལེན་གྱི་འབྲས་བུ་ལ་བརྟེན་ནས་སྤྱི་ཚོགས་ཀྱི་འབྲེལ་ལམ་གྲུབ། སྤྱི་ཚོགས་ཀྱི་འབྲེལ་ལམ་གཏན་ཆགས་སུ་གྱུར་ནས་སྤྱི་ཚོགས་ཀྱི་སྒྲོམ་གཞི་གྲུབ། སྒྲོམ་གཞི་ཆགས་ནས་ད་བོད་ཟེར་ཡག་གི་དེ་གོ་བ། བོད་ཟེར་ཡ་ཞིག་གི་གོ་དོན་དེ་ཡོང་ཡ་གི་མ་རྩ་འདི་ནས་ཆགས་ཀྱི་ཡོད་རེད། ད་ང་ཚོས་འདི་རྩོད་ཀྱི་ཡོད་རེད། འདི་ལ་འདི་རྩོད་ཡ་ལ་ཆ་རྐྱེན། ཕྱི་གི་ཆ་རྐྱེན་ག་ཚོད་དགོས་འདུག་ནང་གི་ཆ་རྐྱེན་ག་ཚོད་དགོས་འདུག་ཆ་རྐྱེན་ཆ་ཚང་ནང་ནས་མདོར་བསྡོམས་རྒྱག་ཡི་སོང་བས་ན་མི་ལ་ཐུག་བསྡད་འདུག་བ། ཆ་ཚང་མྱི་ཐུག་བསྡད་འདུག་མི་ནུས་པ་ཅན་ཅིག་གསོ་སྐྱོང་བྱེད་མ་ཐུབ་ན་འདི་བདག་པོ་རྒྱག་ཐུབ་ཀྱི་མ་རེད། ཨ་ནི་མི་ནུས་པ་ཅན་ཅིག་གསོ་སྐྱོང་བྱེད་དགོས་པ་ཡིན་ན། ཁོ་རང་ཤེས་ཡོན་སློབ་གསོ་རག་ལས་བསྡད་པ་རེད། ཤེས་ཡོན་སློབ་གསོ་ག་ཚད་ཅིག་སྤྲད་ཡོད་པ་དེ་གིས་ཁྱོད་ཀྱི་དེ་ས་གི་ཆེ་ཆུང་འདི་ག་ཚད་བདག་ཐུབ། བདག་པོ་རྒྱག་ཐུབ་དང་མི་ཐུབ་དེ་ད་དེ་གི་སྐད་ཆ་རེད། ད་ང་ཚོ་གི་མ་རྩ་ཡང་རུང་འདི་སྤྱི་ཚོགས་མྱི་གི་བདག་པོ། སྤྱི་ཚོགས་བདག་པོ་མི་རེད། སྤྱི་ཚོགས་བདག་པོ་མི་ཡིན་ཙང་ང་ཚོ་མི་འབོར་ག་ཚད་འདུག་མི་འབོར་ག་ཚད་ལྷག་འདུག་འདི་ངས་རྩིས་རྒྱག་ཡིན། རྒྱ་ནག་གཞུང་གི་མི་འབོར་གྲངས་བཤེར་དང་ངས་རང་གི་ལོ་5་གི་རིང་ལ་ས་ཆ་ག་ས་ག་བ་འགྲོ་ནས་རྩིས་དེ་རྒྱབ་རྒྱུ་ཡིན། མི་འབོར་གི་སྒང་ནས་ང་ཚོ་ས་ཡ་8་སླེབས་འགྲོ་འདུག་བ། ད་ས་ཡ་6་མ་རེད། ང་ཚོ་ག་དུས་ན་བོད་མི་ས་ཡ་6་ས་ཡ་6་ལབ་གི་འདུག་བ། ས་ཡ་6་མ་རེད། འདི་ས་ཡ་8་སླེབས་འགྲོ་འདུག་འདིའི་ནང་ནས་དབུས་གཙང་མདོ་སྟོད་མདོ་སྨད། འདིའི་ནང་ད་རྒྱ་ནག་གི་ང་ཚོ་ཁོ་རང་ཚོ་གི་མངའ་སྡེའི་ནང་བཅད་བྱ་རྒྱུ་གི་མངའ་སྡེའི་ནང་ནས་མི་འབོར་སོ་སོ་ག་ཚད་ཡོད་ནས་ན། དེའི་ནང་ནས་བོད་སྐད་རྒྱག་ཡོང་མཁན་ག་ཚད་ཡོད་ན། ངས་འདི་ནང་ནས་བོད་པ་ཡིན་པ། བོད་སྐད་རྒྱག་གི་མེད་རྒྱུ་དེ་ནང་གྲངས་ཀ་རྩིས་མེད། དེ་རྒྱུ་མཚན་ག་རེ་ཟེར་ན། འུ་ཚོ་སྤྱི་ཚོགས་གྲུབ་བྱེད་ཀྱི། སྤྱི་ཚོགས་གྲུབ་བྱེད་ཀྱི་བདག་ཤིང་ནང་ནས་གཅིག་སྐད་ཡིག་རེད། གཅིག་རིག་གནས་རེད། དེ་ཡིན་ཙང་སྐད་ཡིག་བཤད་གི་མེད་རྒྱུ་དེ་གི་སྤྱི་ཚོགས་ཀྱི་དེ་གྲུབ་བྱེད་ཀྱི་བདག་རྐྱེན་གཅིག་ཚང་གི་བ་མ་ཁོ། དེ་ཡིན་ཙང་ངས་འདི་ནང་བཀོད་མེད། ད་སྤྱིར་བཏང་གི་ད་མི་འབོར་འདི་ནང་ད་ཞིབ་ཕྲ་ཉམས་ཞིབ་ངས་མུ་མཐུད་དུ་ཉམས་ཞིབ་བྱེད་ཀྱི་ཡོད། མི་འབོར་གི་འདི་གང་མི་འབོར་ཉམས་ཞིབ་བྱེད་ཡོང་ན་ད་ས་ཡ་8་སླེབས་འགྲོ་འདུག་འདི་གཅིག་བྱས། ང་ཚོ་མི་འབོར་གི་མ་རྩ་འདི་འདྲ་ཞིག་རེད། འདིའི་ནང་ལོགས་ནས་དབུས་གཙང་ཚ་ནས་མི་འབོར་གི་བརྒྱ་ཆ་གི་77ཡིག་རྨོངས་རེད། བརྒྱ་ཆ་གི་15་མཐོ་འབྲིང་མཐར་ཕྱིན་འགྱོ་རེད། དེའི་འཕྲོ་མ་མཐོ་སློབ་མཐར་ཕྱིན་འགྱོ་རེད། མཐོ་སློབ་མཐར་ཕྱིན་རྒྱུའི་ནང་ལོགས་ནས་ཡང་བརྒྱ་ཆ་གི་68་རྒྱ་ཡིག་སྒང་ནས་རྐང་བཟུང་ཡོད་ཀྱི་མི་འདུག་བོད་ཡིག་མེད་རྒྱུ་དེ་རེད། མདོ་སྟོད་སྨད་གཉིས་ཆ་བརྒྱ་ཆ་གི་18་ཡིག་རྨོངས་རེད། བརྒྱ་ཆ་གི་22་ཡི་གེ་ཤེས་རྒྱུ་རེད། དེའི་ནང་ལོགས་ནས་ཡང་མཐོ་སློབ་མཐར་ཕྱིན་རྒྱུ་བརྒྱ་ཆ་གི་22་གི་དེའི་ནང་ལོགས་ནས་བརྒྱ་ཆ་གི་28་མཐོ་སློབ་མཐར་ཕྱིན་རྒྱུ་རེད། དེའི་ནང་ནས་བོད་ཡིག་ཡག་པོ་ཤེས་རྒྱུ་དེའི་རིགས་དེ་རེད། ད་དེ་འདྲ་ཞིག་ཡིས་རྩིས་རྒྱག་ཡོང་ན་ང་ཚོ་ཅིག་ཤེས་ཡོན་པ་གི་རིམ་པ་གི་ཁོ་གི་སྤུས་དག་ཚད་དང་རིམ་པ་གི་སྒང་ནས་ར་ཕྱོགས་སྣ་ཚོགས་ཅན་དུ་འགྲོ་ནས། སོ་སོ་གི་དེ་རིག་གཞུང་རྐྱང་རྐྱང་སྒང་འགྲོ་མ་ཐུབ་པ་ཅིག་སོ་སོ་གི་རིག་གཞུང་རྐྱང་རྐྱང་སྒང་འགྲོ་ཐུབ་རྒྱུ་གི་མི་སྣ་དེ་ད་གྲངས་ཀ་ཤིན་ཏུ་ཉུང་ཤོས་རེད། ཤིན་ཏུ་ཉུང་ཤོས་རེད། ད་འདིར་2000་ཐམ་པ་བར་དུ་ང་ཚོ་བོད་ཀྱི་བུ་དང་བུད་མེད་ཁོ་གི་སློབ་གསོ་མྱོང་ཚད་ཀྱི་བརྒྱ་ཆ་ཡར་འགྲོ་ན་སྔོན་པོ་དང་སྐྱ་ཐིག་གི་ང་ཚོ་བོད་པ་རེད། 2000་ཐམ་པ་ལོ་བར་དུ་རྒྱ་ཞེ་བོ་ཞེ་བོ་བསྒྱུར་ཐུབ་མི་འདུག་རྒྱ་ཞེ་བོ་ཞེ་བོ་བསྒྱུར་ཐུབ་མི་འདུག་འདི་ Junior Secondary School རེད། འདི་ Senior Secondary འདི་རེད། དེར་གཅིག་པ་རེད་ཤག་ང་ཚོ་བོད་པ་གི་མི་འབོར་གི་ནང་ནས་2000་ཐམ་པ་ལོ་བར་དུ་མི་འབོར་གི་ནང་ནས་རྒྱ་བསྒྱུར་རྒྱུ་གི་ལས་ཀ་དེ་ཞེ་བོ་ཞེ་བོ་བྱེད་ཐུབ་མི་འདུག་ད་འདི་ནན་ཁུ་ད་ལྟ་ག་རེ་ཉེན་ཁ་ག་རེ་ཞིག་ག་དུས་ནས་འགོ་ཚུགས་རེད་ཟེར་ན། 2018་པའི་རྗེས་ནས་འགོ་ཚུགས་རེད། ཁྱོད་རང་ཚོ་དེ་ག་དུས་གོ་ཡོད་ཀྱི་རེད། 2008་གི་ལོ་ང་ཚོ་བོད་ནང་ནས་ཡར་ལངས་བྱས་པའི་སྐབས་དེ། རྒྱ་མི་གིས་དམག་བཏང་ནས་མེ་མདའ་ཆ་འགྲིག་ཡོད་རྒྱུ་གི་མེ་མདའ་དམག་མི་མེ་མདའ་ཡོད་རྒྱུ་གི་དམག་མི་500། གྲོང་གསེབ་རེ་རེ་མཐའ་བསྐོར་ཡ་ལ་ཁོ་ཉི་མ་བདུན་འགོར་སོང་ཞིང་། ད་2020་ཐམ་པ་ལོ་ཕྱི་ཟླ་བརྒྱད་པའི་ནང་སླེབས་དུས། ཁོ་དེ་ལ་ད་ཆུ་ཚོད་བདུན་ཟེར། སྔོན་མ་ཉི་མ་བདུན་རེད། ད་ལོ་གཅིག་གཉིས་ཀྱི་རྗེས་ནས་དུས་ཚོད་བདུན་གི་ལོག་སོང་རེད། དམག་མི་མཚོན་ཆ་ཡོད་རྒྱུ་ཡོད་ར། མཚོན་ཆ་ཡོད་རྒྱུ་འགྲིག་བསྡད་ཡོད་རྒྱུ་དེ་ཆ་དམག་མི་500་གྲོང་གསེབ་རེ་རེ་ལ་མཐའ་བསྐོར་དགོས་ན་དུས་ཚོད་བདུན་གི་འགྲིག་གི་ཡོད་ཟེར། གནས་སྟངས་དེ་འདྲ་ཞིག་ཆགས་ཡོད་རེད། དེ་ལྟར་ད་འདི་བར་འདི་འདྲ་ཞིག་ཆགས་འདུག་ཆགས་རྒྱུ་དེ་གནས་སྟངས་འདིའི་འོག་ནས་ང་རང་ཚོ་གི་མི་འབོར་དེ་ད་2000་ཐམ་པ་ལོ་བར་དུ་ང་ཚོ་སྤྱི་ཚོགས་མ་རྩ་དེ་བསྡད་བསྡད་ཡོད་རེད། སྤྱི་ཚོགས་2010་ཐམ་པ་ལོ་བར་དུ་བསྡད་བསྡད་ཡོད་རེད། འགྲིག་བསྡད་ཡོད་རེད། ད་2016་དུ་བ་ནས་སྔོན་འགྲོ་སློབ་གསོ་བཅའ་སྡོད་བྱས་ནས་ཕྲུ་གུ་ལོ་བཞི་ནས་དྲུག་ཅན་པོ་སློབ་གྲྭ་ནང་ཉར་ནས་ཉི་མ་བདུན་གྱི་ནང་ནས་ཞག་མ་གཉིས་མ་གཏོགས་ཕ་མ་ནང་འགྲོ་མ་ཆོག་པ་བྱས་ནས་འདི་གི་གནས་སྟངས་གྲངས་ཀ་འབོར་ཆེན་པོ་ཡོང་མཚམས་པ་ཕྲུ་གུ་འདིའི་རིགས་དུ་ཟླ་བ་གསུམ་གྱི་ནང་སོ་སོ་གི་ནང་སླེབས་ན་མྱི་ཆ་མེད་འདྲ་བོ་ཆགས་བསྡད་ཚོ། སོ་སོ་ནང་སླེབས་ན་ཕྲུ་གུ་སོ་སོ་གི་ནང་སླེབས་ན་མགྲོན་པོ་འདྲ་བོ་ཆགས་བསྡད་ཚོ། ད་ན་ནིང་ངས་རྩད་གཅོད་ཞིབ་འཇུག་བྱས་ཡོང་དོན་ཚན་དེ་ལབ་གི་འདུག་བ། དེ་2016་ལོ་འགོ་བཙུགས་རྒྱུ་སློབ་གྲྭ་དེའི་ནང་ནས་འཚར་ལོངས་བྱུང་རྒྱུ་ཕྲུ་གུ་དེ་ད་ལོ་དགུ་ 11 12་ལོན་བསྡད་པ་རེད། དེའི་རིགས་དེ་ཁ་ཐུག་ཕ་མ་ལ་སྐྱོན་བརྗོད་བྱེད་ཀྱི་འདུག་ས། ཁྱོད་རང་གིས་རྒྱ་སྐད་ག་རེ་ཞིག་རྒྱག་མ་ཐུབ་རེད། ཡང་ཅིག་བསམ་བློ་གཏོང་། ལོ་བདུན་གྱི་ནང་ད་གནས་སྟངས་འདི་ཆགས་རེད། ཟླ་བ་གསུམ་གྱི་ནང་ཕྲུ་གུ་སོ་སོ་གི་ནང་ནས་ཆ་མེད་འདྲ་བོ་མགྲོན་པོ་འདྲ་བོ་ཆགས་རེད། ལོ་བདུན་གྱི་རྗེས་ནས་ཕྲུ་གུ་འདིའི་རིགས་འདི་གི་ཕ་མ་ལ་སྐྱོན་བརྗོད་བྱེད་རྒྱུ་འགོ་བཙུགས་རེད། ཨོ་ཁྱེད་རྒྱ་སྐད་ཁྱོད་རང་ཚོ་རྒྱ་སྐད་རྒྱག་མ་ཆེ་བའི་རྒྱུ་མཚན་ག་རེ་ཡིན། ད་ང་ཚོ་འདི་འདྲ་གནས་སྟངས་ཆགས་བསྡད་པ་རེད། འདིའི་མི་འབོར་འདི་འདི་གནས་སྟངས་འདི་རེད། ད་འདི་གཞིས་བྱེས་མི་རབས་གོང་མ་རྣམས་ཀྱི་ཤེས་ཡོན་སློབ་གསོར་ཐུགས་ཁུར་གནང་ཚུལ་མདོར་བསྡུས། ད་གོང་གི་2000་ཐམ་པ་ལོ་བར་དུ་ང་ཚོ་ལ་ཅིག་མྱི་བོད་པ་བརྒྱ་ཆ་གི་90་རྒྱ་བསྒྱུར་མ་ཐུབ་རྒྱུ་གི་གནས་སྟངས་དེ་ག་བ་ནས་བྱུང་བ་དང་། མི་རབས་གོང་མ་རྣམས་ཀྱིས་ འབད་པ་འབད་བརྩོན་ལ་བརྟེན་ནས་བྱུང་བ་རེད། ད་དེའི་ནང་ནས་ངས་དཔེ་མཚོན་ཁ་ཤས་ཅིག་དྲངས་ཡོད། འདིའི་ནང་ནས་འདི་མ་ཤོད་ཆ་ཚང་ཁག་པོ་འདི་ལས་མང་ཡོད་རེད། འདི་ལས་མང་ཡོད་རེད། འདི་དཔེ་མཚོན་རེད། ད་པཎ་ཆེན་རིན་པོ་ཆེ། འདི་དུང་དཀར་བློ་བཟང་འཕྲིན་ལས་ཚང་། ཨ་ལགས་ཚེ་ཏན་ཞབས་དྲུང་། དམུ་དགེ་བསམ་གཏན་ཚང་། མཁྱེན་རབ་འོད་ཟེར་ཚང་། འདིའི་མཁས་པ་འདི་རིགས་ཀ། འདི་རིགས་ཀ་མེད་ན་ང་ཚོའི་སྤྱི་ཚོགས་དང་བོད་ཡིག་དེ་དར་ཁྱབ་འགྲོ་ཐུབ་ཡོད་མ་རེད། འདི་ཨ་ཁུ་དམུ་དགེ་ཚང་རེད། དམུ་དགེ་བསམ་གཏན་ཚང་སློབ་གྲྭ་ནང་ནས་སློབ་ཁྲིད་བྱེད་པ་རེད། དེ་སྐབས་དེ་ལོ་རབས་80་པ་གི་ནང་རེད། ད་རིག་གནས་གསར་བརྗེ་ཆེན་པོ་མཇུག་རྫོགས་རྒྱུ་གི་དེའི་རྗེས་ནས། ད་མི་རབས་གོང་མ་རྣམས་ཀྱི་མདུན་དུ་ལྷག་འོང་རྒྱུ་གི་ལས་འགན་དེ་ག་རེ་ཆགས་པ་རེད་ཟེར་ན། སོ་སོ་གི་སྤྱི་ཚོགས་ཀྱི་སྐད་ཡིག་དང་རིག་གཞུང་དེ་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས། དགོན་པ་གི་འགྲོ་ལུགས་འགྲོ་སྟངས། སྤྲུལ་སྐུ་གི་དཀོན་མཆོག་དེ་ཆ་ཚང་བསྐྱར་གསོ་བྱེད་དགོས་ད་པ་རེད། ཁོ་རང་ཚོ་གི་དེའི་ཆ་ཚང་བསྐྱར་གསོ་བྱས། དེ་དང་མཉམ་དུ་ཤེས་ཡོན་སློབ་གསོ་ཤུགས་རྒྱག་པ་རེད། འདི་ཨ་ལགས་ཚེ་ཏན་ཞབས་དྲུང་ཚང་རེད། གཅིག་གི་རེད། ཁོ་82་ལོ་ཁོ་གི་ཞིབ་འཇུག་སློབ་མ་སྐོར་ཞིག་ཁྲིད་ནས་ལྷ་ས་འགྲོ་ནས་འདི་ལྷ་ས་ནས་བསྡད་རྒྱུ་རེད། ཨ་ལགས་ཚེ་ཏན་ཞབས་དྲུང་ཚང་རེད། ཨ་ལགས་ཚེ་ཏན་ཞབས་དྲུང་ཚང་ཁོང་དུ་སོང་ལ་དང་པ། ད་ང་ཚོ་གི་མི་རབས་འདི་གི་དཀའ་ལས་ཤིག་མ་བརྒྱབ་པ་ཡིན་ན། བོད་ཡིག་དེ་ང་ཚོ་གི་སྤྱི་ཚོགས་ནང་སླེབས་ཡ་ལ་དཀའ་ངལ་ཞེ་པོ་འཕྲད་ས་རེད། དེ་བོད་ཡིག་འདི་ང་ཚོ་སྤྱི་ཚོགས་ནང་སླེབས་ཡ་སླེབས་ཐུབ་ས་མ་རེད། ཁོང་དུ་སོང་མྱོང་། དེ་གང་ད་ཤུགས་རྒྱག་སྐུ་ལས་བསྐྱོན་ན། འདི་དུང་དཀར་བློ་བཟང་འཕྲིན་ལས་ཚང་རེད། ཁོ་མདོ་དབུས་ཁམས་གསུམ་མ་ཕེབས་སོང་། སྔོན་གྱི་མཁས་པ་སྔོན་མ་ཆ་ཚང་ཕར་འགྲོ་ཚུར་འགྲོ་འགྲོ་འོང་མང་པོ་འདུག་བ། ཁོ་ཚང་། ཨ་ཁུ་དམུ་དགེ་ཚང་ལྷ་ས་ཕེབས་ཀྱི་རེད། ཁམས་ཕེབས་ཀྱི་རེད། མདོ་སྨད་ར་ཕེབས་ཀྱི་རེད། དུང་དཀར་ཚང་རིན་པོ་ཆེ་ན་ཡར་མར་ཆ་ཚང་ཕེབས་ཀྱི་རེད། ཆད་ཡོད་མ་རེད། འདིའི་ནང་ལོགས་ནས་འདི་ཨ་ལགས་གུང་ཐང་རིན་པོ་ཆེ་སློབ་གྲྭ་ནང་ཤུགས་ཆེན་པོ་རྒྱག་རེད། ཁོང་གིས་དེ་གསུངས་སོང་། ད་ལྟ་ཡིན་ན་ང་ཚོ་མི་རིགས་འཆི་གསོན་གྱི་གནས་སྐབས་ཐུག་བསྡད་ཡོད་ཙང་། ང་ཚོ་མི་རིགས་འདི་གནས་ཡ་ལ་སློབ་གསོ། ཤེས་ཡོན་སློབ་གསོ་གལ་ཆེ་བ་འདུག་གྲྭ་པ་བྱེད་ཡ་ལ་རྔམ་དགོས་ཀྱི་མི་འདུག་གྲྭ་པ་རྗེས་མ་ག་ལེ་བྱས་ན་འགྲིག་གི་རེད། མི་རིགས་འདི་གསོན་ཐུབ་ཡ་གི་ཐབས་ཤེས་དེ་ལ་ཤུགས་རྒྱབ་ཤོག་ཟེར་ནས་ཁོང་གིས་དེ་གསུངས་པ་མང་པོ་གསུངས་པ་རེད། འདིར། འདི་འགྲོ་ཟེར་ཡ་ཨ་ཁུ་ཉི་མ་ཚང་རེད། མདོ་སྨད་ནས་79་ལོ་བོད་ཡིག་སློབ་འབྲིང་འཛུགས་མཁན་གྱི་དང་པོ་ཁོ་རེད། བོད་ཁམས་ཡོངས་རྫོགས་ཁོ་ན་བོད་ཡིག་སློབ་འབྲིང་འཛུགས་མཁན་དང་པོ། བོད་ཡིག་སློབ་འབྲིང་དང་པོ་ཁོ་གིས་བཙུགས་རེད། ངས་སློབ་གྲྭ་ཁོ་སློབ་གྲྭ་ནང་ནས་དགེ་རྒན་བྱས་མྱོང་བ་90་ཐམ་པ་ལོ། འདི་ད་ལྟ་བཞུགས་ཡོད་རྒྱུ་གི་ད་མཁས་པ་རྣམ་པ་གཉིས་རེད། གཉིས་ཆ་གཅིག་ལོ་90་རེད། ཀ་དཔའ་རིས་སངས་རྒྱས་དང་ལོ་94་རེད། ད་ཁོ་རི་ཐ་ཡར་བྱས་ནས་ལས་བྱེད་ངལ་གསོ་བྱས་རི་ཐ་ཡར་བྱས་ནས་རྗེས་ནས་ཁོང་གིས་དེ་གསུངས། ངེད་ཀྱི་ལས་ཀ་མི་ཚེ་གི་ཉུང་ངུ་དོན་དང་ལྡན་པའི་ལས་ཀ་དེ་ངས་རི་ཐ་ཡར་བྱས་ནས་རྗེས་ནས་བྱེད་ཐུབ་སོང་གསུངས་སོང་། རི་ཐ་ཡར་བྱས་ནས་རྗེས་ནས་དེབ་གཅིག་གཅིག་བཏོན་བཞག་རེད། ཁོང་ད་བཞུགས་ཡོད། འདི་གཉིས་ཀ་ད་ལྟ་བཞུགས་ཡོད། འདི་ཁོ་གཉིས་ཀ་མ་ཤེས། ད་ལྟ་ང་ཚོ་བོད་ནང་ལོགས་ན་ད་གཞིས་བོད་ནང་ལོགས་ལབ་དགོས་ལབ་རྒྱུ་ལབ་དགོས། བོད་ནང་ལོགས་ན་ཁོ་གཉིས་ཀ་མ་ཤེས་ད་མཁས་པ་རྒན་པ་ནང་ན་ཡོད་མ་རེད། ཁོང་གཉིས་ང་མཚོན་གྱི་ན་གི་བཀའ་དྲིན་ཅན་ཡིན། ལོ་བདུན་བརྒྱད་དགེ་རྒན་བྱས་མྱོང་། ཨ་ཁུ་དམུ་དགེ་ཚང་གི་ར་86་ལོ་ང་ཚོའི་སློབ་གྲྭ་ཕེབས་ནས་ལོ་གཅིག་དང་ཕྱེད་ཀ་ཟིག་ང་ཚོ་ལོ་རྒྱུས་ཁྲིད་རེད། དཔེ་ཁྲིད་བྱས་རེད། ད་བོད་དུ་དར་བའི་ཤེས་ཡོན་སློབ་གསོ་གི་ངོ་སྤྲོད་ཅིག་བྱས་ཡོང་ན། ཤེས་ཡོན་སློབ་གསོ་གྲུབ་བྱེད་ཀྱི་ཀ་བ་རྣམ་གསུམ་གྱི་ནང་ནས་ན། སློབ་གསོ་གྲུབ་དགོས། སློབ་གྲྭ་ཞིག་གི་སློབ་གསོ་གྲུབ་དགོས་ཡིན་ན། དང་པོ་དགེ་རྒན་རེད། ད་ང་ཚོའི་སྲོལ་རྒྱུན་གྱི་བཤད་སྟངས་དེ་ཏག་ཏག་བསྡད་བསྡད་ཡོད་རེད། བླ་མ་མེད་པའི་གོང་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་ལབ་གི་འདུག་དགེ་རྒན་གལ་ཆེན་པོ་རེད། སློབ་གྲྭ་ནང་ནས་དགེ་རྒན་གྱི་སྐོར། དགེ་རྒན་གཅིག་དེ་ནས་བསླབ་གཞི་དང་བསླབ་དེབ་ཀྱི་སྐོར། གསུམ་པ་སློབ་མ་རེད། འདིའི་གསུམ་ཆ་མ་གྲུབ་ན་ཤེས་ཡོན་སློབ་གསོ་དེ་སློབ་གྲྭ་ཟེར་བ་དེ་ཆགས་ཀྱི་མ་རེད། ཤེས་ཡོན་སློབ་གསོ་དེ་སྤེལ་ཐུབ་ཀྱི་མ་རེད། ད་འདིའི་བར་ན་བསླབ་གཞི་དང་བསླབ་དེབ་ཀྱི་སྐོར་རྙོག་དྲ་ཞེ་པོ། ཆབ་སྲིད་དང་འབྲེལ་བའི་རྙོག་དྲ་ཞེ་པོ་རང་ངས་འགྲེལ་བཤད་བྱས་ནས་མང་པོ་རྒྱག་གོ། ཨ་ནི་འདིའི་སྒང་ང་ཚོ་བོད་ཡིག་གི་ལོ་རབས་80་པ་གི་ནང་སློབ་གྲྭ་སློབ་འབྲིང་ཁ་ཐུག་གང་མང་པོ་བཙུགས་ཡོང་ཙམ་པ། ང་ཚོ་བོད་ཡིག་གི་དགེ་རྒན་དེ་ཆེད་ལས་ཀྱི་ ཅན་གྱི་དགེ་རྒན་དེ་རག་ཡོད་མ། བོད་ཡིག་ཤེས་པ་ཙམ་གྱིས་དགེ་རྒན་བྱས་རེད་ད་ཆ་ཚང་། དེ་གི་སྒང་ནས་ང་ཚོ་ཅིག་ཤེས་ཡོན་སློབ་གསོ་གི་གཞི་རྩ་གི་ཤེས་ཡོན་སློབ་གསོ་དེ་ལ་ཅིག་སྤུས་ཀ་དེ་ཏག་ཏག་ཅིག་བསྡད་ཐུབ་མི་ཐུབ་དེ་སྒང་ཤུགས་རྐྱེན་ཐེབས་ཡོད་རེད། ཤུགས་རྐྱེན་ཐེབས་ཡོད་རེད། དེ་གི་བསླབ་གཞི་དང་བསླབ་དེབ་ཀྱི་སྐོར་རེད། བསླབ་དེབ་ཀྱི་སྐོར་བསླབ་གཞི་ར་བསླབ་དེབ་སྐོར་རྒྱ་ནག་གི་དང་པོ་ནས་སྟངས་འཛིན་བྱས་བཞག་རེད། རྒྱ་ནག་གི་དེ་ཧ་གོ་ཡོད་རེད། ང་ཚོ་བོད་ཀྱི་ང་རང་ཚོ་བོད་ནང་ལ་ངས་ཏག་ཏག་ལབ་ན་95ལོ་ད་ལྟ་གཞི་ནས་འགོ་ཚུགས་སོང་། 95ལོ་སྔོན་ན་སློབ་གྲྭ་ཁག་གི་ནང་ན་རྙོག་དྲ་འདི་འདྲ་ཞིག་ཚ་བོ་ཞིག་ཡོད་རྒྱུ་ཧ་གོ་ཡོད་མ་རེད། མི་རབས་རྒན་པ་ཁོ་རང་ཚོ་ལྷག་བསམ་རྣམ་དག་གི་སྒང་ནས་མི་མང་ལ་བཀའ་སློབ་ལམ་སྟོན་གནང་ནས་ཕྲུ་གུ་སློབ་གྲྭ་བསྐྱལ་ཤོག་ཕྲུ་གུ་སློབ་གྲྭ་བསྐྱལ་ཤོག་ཨ་ནི་སློབ་གྲྭ་ནང་ལོགས་ནས་ང་ཚོ་གི་ཅིག་བསླབ་གཞི་དང་བསླབ་དེབ་ཀྱི་སྒང་ན་རྒྱ་མི་གི་ལྐོག་ཇུས་ག་རེ་ཞིག་ཁྲིད་ཡོད་པ་ང་ཚོས་ཧ་གོ་བ་མ་རེད། ད་དེ་ཁོ་ངས་འདི་རྗེས་མ་ནང་མང་ཤོག་དེ་ལྟ་དེ་འདྲ་ཞིག་ཡིན་ཙང་དགེ་རྒན་གྱི་བསླབ་གཞི་དང་བསླབ་དེབ་དེ་འདྲ་ཞིག་མ་ལབ། ཨ་ནི་དེ་གི་འབྲས་བུ་དེ་སློབ་མ་ཆགས་བསྡད་པ་རེད། ད་འདི་མི་རབས་བཞི་རེད། མི་རབས་བཞི་རེད། ངས་ད་འདི་བཤད་ཀྱི་ཡོད། རྒྱ་མིས་དང་པོ་ང་ཚོ་བོད་ཡོང་དུས་བཅིངས་འགྲོལ་བྱས་ནས་བོད་མི་བོད་རང་གི་སྤྱི་ཚོགས་ཀྱི་བདག་པོ་བཏང་བཞག་ཡོད་ལབ་ནས། ད་ལོ་65གི་རྗེས་ནས་ཁྱོད་རང་ཚོ་གི་ཤེས་ཡོན་སློབ་གསོ་ལག་ཆ་བེད་སྤྱོད་བཏང་ནས་ང་ཚོའི་མི་རབས་བཞི་རྒྱ་མི་གི་གཡོག་པོ་བཟོ་བཞག་འདུག་བ། ཁོ་ལྐོག་ཇུས་འདིའི་སྒང་ནས་མངོན་ཡོང་རེད། ཚབས་ཆེ་དེ་སློབ་མ་གི་འབྲེལ་བ། ད་སློབ་གྲྭ་གྲུབ་བྱེད་ཀྱི་ཆ་རྐྱེན་སྒང་ན་བསླབ་གཞི་བཀོད་སྒྲིག་གི་དབང་ཆ་ད་གནད་འགག་འདི་འདྲ་བ་རེད། ང་ཚོ་ད་ལྟ་བཅའ་སྡོད་སློབ་གྲྭ་བྱེད་དགོས་དུས་སྐབས་དེ་ར་གནད་འགག་འདི་ལ་ཐུག་བསྡད་པ་རེད། སྤྱིར་བཏང་གི་མི་རིགས་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཐུབ་མི་ཐུབ་ཀྱི་གནད་འགག་ཐུག་བསྡད། ད་བསླབ་གཞི་བཀོད་སྒྲིག་གི་དབང་ཆ་འདི་ཐུག་བསྡད་པ་རེད། ང་ཚོ་དགོན་པ་ཡིན་ན་ཡིན་ན། དེ་གང་ཡིག་ཆ་གང་ལྟར་འགྲོ་དགོས་ཡོད་པ། དཔེ་ཆ་གང་ཁྲིད་དགོས་ཡོད་པ། དེ་སོ་སོ་གི་དང་ཐག་བཅད་རེ་འགྲོ་ཡ་མ་གཏོགས་སྒང་ནས་མྱི་གཞན་ཞིག་གིས་ཐག་བཅད་བྱས་རེ་འགྲོ་ཡ་མ་རེད། སློབ་གྲྭ་ནང་ནས་རྒྱ་ཡིས་སྟངས་འཛིན་བྱས་ཡོད་རེད། འདི་རིགས་དེ་ཁྲིད་ཆོག་གི་མེད། འདིའི་རིགས་དེ་ལབ་དགོས་ཀྱི་ཡོད། འདིའི་སྐོར་དེ་ལབ་ཆོག་གི་མེད། ཁོ་གསལ་བོ་ཡིག་ཆ་དེ་གསལ་བོ་ཡོད་རེད། ཨ་ནི་དེའི་སྒང་དེ་ནས་ད་ང་ཚོ་གི་མི་འབོར་རྒྱ་ཆེ་བའི་མི་འབོར་གཞོན་སྐྱེས་ཚང་མ་རང་གི་སྲོལ་རྒྱུན་གྱི་རང་གི་སོ་སོ་གི་མི་རིགས་ཀྱི་རིག་གཞུང་དེ་བསླབ་ཡག་གི་སྒོ་དེ་བཀག་རེད། ང་རང་ཚོ་གི་དེ་བཀག་དུས་ཙམ་པ་ཁོ་རང་ཚོ་གི་དེ་ནང་མང་པོ་ཅིག་བརྒྱ་ཆ་གི་90ནང་གཅིག་བྱས་འདུག་བ། བརྒྱ་ཆ་གི་91བྱས་ཡོད་རེད། དང་པོ་ལོ་རབས་80པ་གི་ནང་ད་ཡིག་སྲིད་ཇུས་ཀྱི་ཡག་ཤོས་སྐབས་རེད་ད། ད་2018ལོ་ནས་རྗེས་ནས་མེད་པ་བཟོ་ཚར། འདི་སློབ་གྲྭ་གི་སྐོར། འདི་སློབ་གྲྭ་འདི་ད་ང་ཚོ་བོད་ཀྱི་ས་ཆ་གི་བཙུགས་ཡོད་རྒྱུ་གི་སློབ་གྲྭ་ཡིན་ན་སློབ་སྤྱི་དེ་བོད་པ་ཞིག་ཡིན་ན་ཁོ་རང་སློབ་གྲྭ་དེ་དེར་བདག་པོ་བྱེད་ཀྱི་རེད། དོ་དམ་བྱེད་ཀྱི་རེད། ད་ད་ལྟ་ཡིན་ན་ལོ་2018ལོ་ནས་བཟུང་སྟེ་འཐབ་ཕྱོགས་གཅིག་གྱུར་ཁང་འདྲ། སྤྱི་བདེ་ལས་ཁུངས་འདྲ། སློབ་གསོ་ལས་ཁུངས་འདི་གསུམ་གྱིས་ད་སློབ་གྲྭ་སྟངས་འཛིན། སློབ་གྲྭ་ཆ་ཚང་སྟངས་འཛིན་བྱེད་རྒྱུ་གི་འགོ་བཙུགས་སོང་ང་། འདིའི་རྒྱུ་མཚན་ག་རེ། འཐབ་ཕྱོགས་གཅིག་གྱུར་པུའུ་ར་སྤྱི་བདེ་ལས་ཁུངས་འཕར་མ། རྒྱ་ནག་གི་ས་ཆ་གཞན་པ་སློབ་གྲྭ་ན་འདི་གཉིས་ཆ་ཡོད་མ་རེད། ང་ཚོ་བོད་ཀྱི་ས་ཆ་གི་སློབ་གྲྭ་གི་ལྷན་ཁང་ལ་ཆ་ཚང་དེ་གཅིག་འཐབ་ཕྱོགས་གཅིག་གྱུར་དང་སྤྱི་བདེ་ལས་ཁུངས། དེ་ནས་སློབ་གྲྭ་གི་སློབ་གསོ་གི་ལས་ཁུངས། ཁོ་ཚོ་གསུམ་ཆ་གི་སློབ་གྲྭ་དེ་ད་དོ་དམ་བྱས་ནས་བདག་སྐྱོང་བྱས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་སློབ་གཉེར་བྱེད་ས་གི་ཁོར་ཡུག་དེ་སྒྲིག་འཛུགས་དེ་གི་བདག་དབང་སུ་ལ་ཡོད་མེད། དེའི་སྒང་དེ་ནས་ག་རེ་ལབ་ཆོག་པའམ་གང་རེད། དེའི་སྒང་དེ་ནས་སྡིངས་ཆ་དེའི་སྒང་ནས་ག་རེ་ལབ་ཆོག་གི་མེད་པ་དེ་ཁོ་རང་ཚོ་གི་སྟངས་འཛིན་བྱས་པ་རེད། ཤེས་ཡོན་སློབ་གསོའི་སྐད་རིགས་ཀྱི་དབྱེ་བ། ད་འདི་དང་པོ་ལོ་རབས་80པ་གི་སྐབས་ང་ཚོ་ཕ་སྐད་གཙོ་བོ་ཅན་གྱི་སྐད་གཉིས་སློབ་གསོ་ཅན་འདི་ར་རྒྱ་སྐད་གཙོ་བོ་ཅན་གྱི་སྐད་གཉིས་སློབ་གསོ་རིགས་གཉིས། ད་ང་ཚོས་ཁ་ཤས་ལམ་ལུགས་གཉིས་ལབ་གི་ར། ངས་དེ་སྐད་གཉིས་སློབ་གསོ་རེད་བསམ་གི་མི་འདུག་རྒྱུ་མཚན་ཅི་དེ་རེད་ག་རེ་ལབ་ན། ཚད་ལྡན་གྱི་མཚན་ཉིད། སྐད་གཉིས་སློབ་གསོ་གི་མཚན་ཉིད་དེ་ཆི་ད་སློབ་མ་ སློབ་ཁང་ཞིག་གི་སློབ་མ་ལ་སྐད་རིགས་གཉིས་དང་སྐད་རིགས་གཉིས་ཀྱི་སྒང་ནས་རིག་གནས་གཉིས་ཐ་དད་པ་གཉིས་འདྲ་མཉམ་རྒྱུ་སྤུས་འདྲ་མཉམ་གྱི་སྒང་ནས་སློབ་གསོ་སྤེལ་གྱི་བྱ་བ་བསླབ་པ་སློབ་གཉེར་བྱེད་དགོས་རྒྱུ་དེ་སྐད་གཉིས་སློབ་གསོ་ལ། ད་ང་ཚོ་གི་ཕ་སྐད་གཙོ་བོ་རྒྱུ་གི་བསླབ་དེབ་དེའི་ནང་ན་ག་རེ་ལབ་ན་རྒྱ་ཡིག་གི་དེ་བསྒྱུར་ཡོད་རེད། རྒྱ་སྐད་གཙོ་བོ་ཅན་པོ་དེའི་ནང་ལ་ད་རྒྱ་ཡིག་ཡོད་པ་རེད། འདིའི་ནང་དུ་ནས་སྐད་གཉིས་ཕ་སྐད་གཙོ་བོ་ང་ཚོ་བོད་སྐད་གཙོ་བོ་སློབ་གསོ་དེ་ལ་སྐད་གཉིས་སློབ་གསོ་ཏག་ཏག་ཞིག་ཡོད་མ་རེད། སློབ་དེབ་ཀྱི་ནང་ནས་དེ་རེད། བསླབ་བྱ་འཇུག་བྱེད་ཀྱི་སྐད་ཡིག་སྲིད་ཇུས། དེ་ནས་སློབ་གྲྭ་ནང་ནས་སློབ་ཚན་བསླབ་དེབ་འདི་ཁྲིད་ཚན་འདི་རྒྱ་ཡིག་སྒང་ནས་ཁྲིད་དགོས་ཀྱི་ཡོད། སློབ་ཚན་ཞིག་འདི་བོད་ཡིག་སྒང་ནས་ཁྲིད་དགོས། དེའི་སློབ་ཚན་གང་ཁྲིད་ཡ་ལ་གང་སྐད་ཡིག་གང་གིས་ཁྲིད་ཡ་ལ་ཡང་སྟངས་འཛིན་བྱེད་པ་རེད། འདི་དབྱིན་ཇི་གི་དེ་Language Policy in Education ལབ་གི་རེད། ང་ཚོ་འདི་ཞིབ་འཇུག་བྱེད་དུས་འདི་ལ་ཁོ་དམིགས་བསལ་གྱི་བརྡ་ཆད་ཡོད་རེད། དེ་ནས་རིམ་པ་སྣ་ཚོགས། ད་ང་ཚོ་བོད་ནང་ནས་ཤེས་ཡོན་སློབ་གསོ་གི་འདི་སློབ་གྲྭ་གི་འདི་སློབ་གསོ་གི་ནང་རིགས་འདྲ་འགྲོ། སྔོན་འགྲོ་ཤེས་ཡོན་སློབ་གསོ་ཟེར། རྨང་གཞི་ཤེས་ཡོན་སློབ་གསོ། ཨ་ནི་མཐོ་རིམ་ཤེས་ཡོན་སློབ་གསོ་རིགས་གསུམ་ཡོད་རེད། ད་འདིའི་སྟེང་ཁྱོད་རང་ང་ཚོ་བལྟས་ན་རྨང་གཞི་ཤེས་ཡོན་སློབ་གསོ་ད་ངས་འགྲེལ་བཤད་རྒྱག་དགོས་རྒྱུ་འདི་རེད། ཁོ་ཕ་སྐད་གཙོ་བོ་གཅིག་དང་རྒྱ་སྐད་གཙོ་བོ་གཅིག་སྐད་གཉིས་སློབ་གསོ་ལམ་ལུགས་གཉིས་ལབ་དགོས། འདི་སྐད་གཉིས་ཏག་ཏག་མ་རེད། རྒྱ་སྐད་ཤེས་ཀྱི་ཡོད་པས་ན་རྒྱ་སྐད་ཤེས་ཀྱི་ཡག་པོ་ཞིག་ཤེས་ཐུབ་ཀྱི་ཡོད་མ་རེད། བོད་ཡིག་ཡག་པོ་ཞིག་ཤེས་ཡོད་པས་བོད་ཡིག་གི་ཚད་ལྡན་གྱི་ཁོ་ཤེས་ཡོན་པ་ཟིག་ཡང་ཆགས་ཀྱི་ཡོད་མ་རེད། ར་ར་མ་མ་རེད། ལུག་ར་མ་རེད་ཁོ། དེ་འདྲ་ཞིག་ཆགས་བསྡད་པ་རེད། ད་མཐོ་རིམ་སློབ་གསོ་རེད། མཐོ་རིམ་སློབ་གསོ་ནང་ནས་ང་ཚོ་ལོ་རབས་80་ཐམ་པ་ནས་ད་ལྟ་བར་དུ་བོད་ནང་ནས་ཡར་རྒྱས་གཏོང་ཐུབ་གཏོང་ཆོག་ཡའམ་ཡང་ན་གཏོང་ཐུབ་ཡོད་རྒྱུ་གཙོ་བོ་ཆི་ཟེར་སུམ་རྟགས་སྙན་ངག་རྒྱུན་འཛིན་ཡག་པོ་ཞིག་བྱས། ཨ་ནི་དེའི་སྒང་དེ་ལ་རྩོམ་རིག་དེ་ཡག་པོ་ཞིག་དར་ཡོད་རེད་མ་གཏོགས། ད་སྤྱི་ཚོགས་ང་ཚོ་མི་རིགས་འདི་རྐང་བ་ས་འཛུགས་ཡག་གི་རིག་གཞུང་དགོས་རྒྱུ་དེའི་སྒང་དེ་སྣ་གཅིག་ཡར་རྒྱས་གཏོང་ཐུབ་ཡོད་མ་རེད། ང་སློབ་ཆེན་ནང་ནས་དགེ་རྒན་ལོ་10་ཐམ་པ་བྱས་ངས་ཤེས་ཀྱི་ཡོད་རེད་དེ། ད་འདི་ང་དེའི་ལོ་2016་ནས་20་ཐམ་པ་བར་དུ་བོད་ནང་ཡར་མར་འགྲོ་དུས་སྐབས་རེད། འདི་ང་འབྲོག་སྡེ་ཞིག་འབྲོག་སྡེ་གཉིས་ཀྱི་མ་འོངས་པ་གི་འབྲོག་སྡེ་གི་ཅིག་ཡར་རྒྱས་ག་རེ་ཞིག་གཏོང་དགོས་ན་དེ་གི་བགྲོ་གླེང་ཚོགས་འདུ་ཚོགས་སོང་། ང་དེ་གང་སྐད་བཏང་སོང་ཁོ་ཚོ། ཨ་ནི་ང་འགྲོ་ཡིན། ང་ཚོ་མི་མང་གི་ཁོ་རང་ཚོ་བསམ་བློ་བཏང་ཡོང་གི་འདུག་ད་ཁྱོད་རང་ཚོ་གི་ཡོན་ཏན་པ་ཡིན་ལབ་གི་ཡོད་ནི་རེད་དྲ། ཨ་ནི་ང་ཚོ་གི་རི་སྡེ་འདི་ཡར་རྒྱས་ག་འདྲ་ཞིག་འགྲོ་གི་རེད། དེ་དཀའ་ངལ་འཕྲད་གི་ཡོད་རེད། དཀའ་ངལ་འཕྲད་གི་ཡོད་རེད། དེ་དང་དེའི་གནས་སྟངས་དེ་ཧ་གོ་ནས་རྒྱ་མི་གི་སྲིད་ཇུས་གསར་བ་ཚོ་བཏོན་ནས་ཡོང་སོང་། གྲོང་གསེབ་གསར་པའི་འཛུགས་སྐྲུན་ཟེར་གྱི་འདི་མོ་གི་སྲིད་ཇུས་ཚོ་ཡོང་ནས། སྤྱང་པོ་ཚོན་ཁྲ་སྐྱེས་ན་ར་རྒྱ་གི་སྲིད་ཇུས་གི་ཁ་མདོག་འདོད་པ་འཐེན་རྒྱུ། ཁང་པ་གསར་བ་བཞེངས་ན། གྲོང་གསེབ་ནང་ལོགས་ནས་འཛུགས་སྐྲུན་གསར་བ་བྱས་ན། དེ་ཆ་ཚང་རྒྱ་གི་བཟོ་བཀོད་ལྟར་འགྲོ་ཆོག་དེ་གང་འགྲོ་སོང་། ད་འདི་2019་ལོ་ང་ཚོ་ཚོགས་འདུ་ཞིག་ཚོགས། མདོ་དབུས་ཁམས་གསུམ་གི་ཡོང་ཉན་གྱི་འདི་ནང་ནས། འདི་ང་སློབ་གྲྭ་ནང་ཡར་མར་འགྲོ་རྒྱུ་རེད། འདི་གཅིག་དབུས་གཙང་ནས། གཅིག་མདོ་སྨད་གི་རེད། གཅིག་ཁམས་ནས་རེད། གཅིག་ག་ཁམས་ནས་རེད། འདི་ངས་གཏམ་བཤད་དེ་གཉིས་ཀྱི་འོག་ཏུ་སྐབས་སུ། ཉིན་རྒྱུན་འདི་བུ་ཕྲུག་འདི་ཁམས་ཉག་རོང་གི་རེད། ཁོས་ཉིན་རྒྱུན་ང་གཉིས་ཁ་བརྡ་བྱས་ཏེ། ཁོ་གི་བོད་ཀྱི་སྐད་ཡིག་ལག་ལེན་གྱི་སྐད་ཡིག་གི་སྲིད་ཇུས་སྐོར་དཔེ་ཤུགས་ཞེ་པོ་རྒྱབ་བྱས་འདུག་ཨ་ནི་ཉིན་རྒྱུན་ང་པར་རྒྱབ་རྒྱུ་བུ་འདི་ལོ་དེ་གི་སྤྱི་ཟླ་10་པ་ནང་གློ་བུར་དུ་གྲོངས་སོང་། འདིའི་རིགས་དེ་མང་པོ་ཡོང་གི་ཡོད་རེད། ང་ཧ་གོ་གི་ཡོད་མ་རེད། གཞོན་སྐྱེས་དཔེ་ཡག་ཐག་ཆོད་ཡོད་རྒྱུ། སོ་སོ་གི་མི་རིགས་ཀྱི་སྐད་ཡིག་རིག་གཞུང་ཞེན་ཁོག་ཡོད་རྒྱུ། ནུས་པ་ཡོད་རྒྱུ། འཇོན་ཐང་ཡོད་རྒྱུ། དེའི་རིགས་དེ་གློ་བུར་དུ་གློ་བུར་དུ་ན་ཚ་མེད། ཅི་མེད། གློ་བུར་དུ་གྲོངས་བཞག་རྒྱུ། མང་རུ་མང་རུ་འགྲོ་འདུག་བ། འདི་སུ་རེད། སུ་ག་རེ་བྱས་བཞག་པ་དང་སུ་གཅིག་གང་གཅིག་ཧ་གོ་ཡོད་མ་རེད། བརླག་ཚར་ད། སྤྱི་ཚོགས་ནང་ནས། དེ་རིགས་དེ་མང་པོ་ཡོང་གི་འདུག་ དཔེ་མཚོན་ཡ་རྒྱ་ནག་གཞུང་གི་དེ་འུ་ཚོ་ས་གནས་བོད་ཀྱི་ས་གནས་གཞུང་གི་ལས་བྱེད་ནང་ནས་དཔེ་མ་འོངས་པ་ན་འདི་ད་རྒྱ་སྐད་རྒྱ་ཡིག་ཡག་ཐག་ཆོད། བོད་སྐད་བོད་ཡིག་ཡག་ཐག་ཆོད། འདི་ད་མ་འོངས་པ་ན་དཔོན་པོ་ཡག་པོ་ཞིག་ཆགས་ས་ཡིན་ན་ཡང་འདི་མི་རིགས་ཀྱི་ཞེན་ཁོག་ཞེ་པོ་ཅིག་འདུག་ཨ། འདིའི་བསམ་རྒྱུ་རིགས་དེ་སྔ་བོ་ནས་གྲོངས་བཞག་འདུག་ཨ། མེད་འགྲོ་གི་འདུག་ད་སུ་གཅིག་གིས་ཟས་ཤར་དེ་ན་བཤད་ཁག་པོ་ཡོད་རེད། ཡིན་ན་ཡང་འཕྲོ་བརླག་འགྲོ་ཚར། འདིའི་རིགས་དེ་ཡང་ཡོང་གི་འདུག་འདི་ང་འབྲོག་འགྲོ་རྒྱུ། འབྲོག་ས་ཆ་ཡ་མར་ལྟ་སྐོར་འགྲོ་རྒྱུ། འབྲོག་གི་ས་ཆ་མང་པོ་ནས་འགྲོ་ན་སྙིང་རྗེ་སེམས་གཏམ་བཤད་མཁན་མང་པོ་འདུག་ཨོ་ཁྱོད་འདི་མི་དེ་ཡིན་ནི་རེད། དེ་ཡིན་ང་དེ་ཡིན་ལབ་ན་ཁོ་ནང་ཁྲིད་ལས་སོང་བ་གི་ནང་ནས་ཁ་ལག་ཟོས། ཨ་ནི་ཁོ་ནང་གཏམ་བཤད་ཡ་འདུག་ད་ང་ཚོ་འདི་ནང་ནས་དེ་རིང་དེའི་ནང་གཏམ་དེ་རིགས་དེ་མ་བཤད་ན་ཡག་པོ་བཤད་གི་མེད། ནང་གཏམ་མང་པོ་ཤོད། ཁོ་རང་ཚོ་ངོས་ནས་གྲ་སྒྲིག་ཞེ་པོ་རྣམ་པ་སྣ་ཚོགས་བྱེད་གི་འདུག་དེ་ང་ཚོ་ཕྱི་ལོགས་ནང་འཇུག་གི་མི་གི་ར། རེ་བ་ཆེ་ཉན་གི་མ། བོད་ནང་ནས་ཁོ་རང་ཚོ་ག་ཚོད་ཅིག་ར་གྲ་སྒྲིག་ཁོ་རང་ཚོ་ངོས་ནས་གྲ་སྒྲིག་པ་ཞེ་པོ་བྱེད་གི་འདུག་གྲ་སྒྲིག་བྱེད་གི་འདུག་འདི་གི་གཏམ་བཤད་བྱེད་གི་ཡོད་ཅིག་རེད། འདི་2016ལོ་ཚོགས་འདུ་ཚོགས་རེད། སྔོན་འགྲོ་སློབ་གསོ་གི་སྐོར་ཚོགས་འདུ་ཚོགས་པ་རེད། ཕྱི་ཟླ་12པ་གི་ནང་། ད་འདི་ན་འདི་ནས་རྒྱ་མི་གི་དེའི་ལོ་དེ་བཅའ་སྡོད་སྔོན་འགྲོ་སློབ་གྲྭ་གི་དེ་འགོ་བཙུགས་པ་རེད། ཕྱི་ཟླ་9པའི་ནང་། ང་ཚོ་གི་ཕྱི་ཟླ་12པའི་ནང་ཚོགས་འདུ་ཅིག་ཚོགས་ཡིན། འདི་ངས་རྫ་གི་གཏམ་བཤད་བྱེད་དགོས་དུས་སྐབས་ནས་ཚོགས་ར་དེ་འདི་སུན་སྣང་གི་དེ། མྱི་400་500ཡོང་འདུག་མདོ་དབུས་ཁམས་གསུམ་ཆ་ཚང་ཡོད་རེད། ཁོ་རང་ཚོ་ངུ་གི་འདུག་སྙིང་རྗེ། ང་རང་ཚོ་ངུས་ཡིན། ཚོགས་འདུ་གི་སྐབས་དེ། དེ་བཤད་གི་འདུག་གསལ་བོ་བཤད་གི་འདུག་ཕྲུ་གུ་ཚོ་འདི་འདྲ་ཞིག་རེད། སློབ་གསོ་བཏང་ན་འགྲིག་གི་མེད་པ་དེ་ཧ་གོ་གི་ཡོད། ཨ་ནི་དེ་མཚམས་བཞག་ཡ་ལ་སོ་སོ་དབང་ཆ་མི་འདུག་བ་ཟེར། དེ་མཚམས་བཞག་དགོས་ན། ཡང་མིན་ན་བཙོན་ཁང་ནང་འགྲོ་དགོས་རེད། ཡང་མིན་ན་ཕུ་ལི་སི་གིས་གཏོང་དགོས་རེད། དེ་མ་ཤེས་མི་འདུག་ཟེར། ངུ་གི་འདུག་མང་པོ་ངུ་གི་འདུག་མདོ་དབུས་ཁམས་གསུམ་ཡོངས་རྫོགས་གི་གཞོན་སྐྱེས་མང་པོ་ངུ་གི་འདུག་འདི་གང་དེ། འདི་འགྲིག་གི་མེད་པ་ཧ་གོ་གི་འདུག་ཟེར། ཁོང་ཚོ་ཤེས་གི་འདུག་ཟེར། ཡིན་ན་ཡང་འདི་འགོག་ཡ་ལ་འགོག་ཐུབ་གི་མི་འདུག་ཟེར། འདི་ང་2020ལོ་སྤྱི་ཟླ་དང་པོ་གི་ཚེས་འདིའི་ཉི་མ་ཁོ་བིཌ་དེ་བྱུང་དུས་དེ་སྐབས་སུ་ཕ་ཡུལ་ན་ཡོད། ས་ཆ་ལུང་པ་དེ་དཔེ་བཅད་རྒྱ་བྱས་སོང་། སྲང་ལམ་སྲང་ལམ་བྱས། ད་འདི་ཁོ་བིཌ་དེ་འདི་སྐབས་དེ་སྒྲུང་ཞིག་གསར་བ་ཞིག་ཡོད་རེད། རྒྱ་ནག་གཞུང་ཁོ་རང་ཚོ་དེ་ལ་གོ་འདུག་སྔས་མ་ཡིན་ན་ང་ཚོ་དགོན་པ་དང་ང་ཚོ་བོད་ཀྱི་གྲོང་གསེབ་དེ་རྒྱ་མི་གི་ཁ་ཐུག་གང་སྟངས་འཛིན་བྱེད་དགོས་ན་ག་རེ་བྱེད་ཀྱི་དགོས། ཁོ་རང་ཐབས་ཤེས་ཡོད་གི་མི་འདུག་བ། ཁོ་བིཌ་དེ་བྱུང་དུས་རྗེས་ནས་ཁོ་རང་ཚོ་ཐབས་ཤེས་རག་སོང་ས། བོད་ཀྱི་གྲོང་གསེབ་དེ་ཁ་ཐུག་གང་ག་རེ་བྱས་ནས་སྟངས་འཛིན་བྱེད་དགོས་ན། དགོན་པ་དེ་ག་རེ་བྱས་ནས་སྒོ་རྒྱག་དགོས་ཡོད་ན་ཁོ་ཐབས་ཤེས་དེ་ཡག་པོ་རག་སོང་ས། ད་དེ་དགོན་པའི་ནང་ད་ལྟ་ད་ལོ་ཤུགས་ཆེ་ཆེན་པོ་རྒྱག་ཡོང་དུས་དགོན་པའི་ནང་འཐབ་ཕྱོགས་གཅིག་གྱུར་དང་སྤྱི་བདེ་ལས་ཁུངས་ར་ཆོས་ལུགས་ལས་ཁུངས་དང་འགྲོ་ནས་འདུ་ཤེས་གསུམ་གི་དེ་དགོན་པ་ཟིག་ནང་ན་དཔེ་ཁྲིད་གང་བྱེད་དགོས་ན་དབང་གནང་དགོས་ན་ཚང་མ་ནང་འདུ་ཤེས་གསུམ་མ་དྲངས་པ་ཡིན་ན་འདི་བྱེད་ཆོག་མེད། འདི་ལབ་འདུག་ད་ཤེས་ཡོན་སློབ་གསོའི་དཀའ་ངལ་དང་ནི་ད་ངས་གོང་ནས་ཞུ་རྒྱུ་དེ་ར་དགེ་རྒན་དང་འབྲེལ་བའི་དཀའ་ངལ། དགེ་རྒན་གསོ་སྐྱོང་བྱེད་རྒྱུ་གི་སློབ་གྲྭ་ཞིག་ང་ཚོ་ཡག་པོ་ཞིག་ཡོད་མ་རེད། བོད་ཡིག་རྐྱང་རྐྱང་སྒང་ནས། སྤྱིར་བཏང་ངས་ན་དགེ་རྒན་སྐྱོང་རྒྱུ་གི་སློབ་གྲྭ་ཁག་ལྔ་བཙུགས་ཡོད་རེད། པཎ་ཆེན་རིན་པོ་ཆེ་གི་སྐབས་དེ་ལ། ཨ་ནི་དེའི་ནང་ནས་ཡང་སློབ་གྲྭ་བོད་ཀྱི་ས་ཆ་ནས་བཙུགས། ང་ཚོ་བོད་པ་ས་ཆ་ནས་བཙུགས། སློབ་གྲྭ་ནང་ལོགས་ནས་ཡང་བོད་ཀྱི་སྐད་ཡིག་དང་རྩོམ་རིག་སྡེ་ཚན་ཅིག་བཙུགས་བཞག་ནས་སྡེ་ཚན་གཞན་པ་ཆ་ཚང་རྒྱ་ཡིག་སྒང་ལ་བྱས་བཞག་ཡིན་པ་ཡིན་ན་སྡེ་ཚན་གཞན་ཆ་ཚང་བོད་ཡིག་སྒང་ནས་དགོས་ཡོད་རེད། དེ་བྱས་པ་མ་ད་ག་ས་ག་བ་ཡིན་ན་ད་སྐད་ཡིག་དང་རྩོམ་རིག་རེད། སྐད་ཡིག་དང་རྩོམ་རིག་གཉིས་ཀ་དགོས་མེད་ལབ་གི་མེད། གལ་ཆེན་པོ་རེད། ཡིན་ན་ཡང་སྐད་ཡིག་དང་རྩོམ་རིག་གཉིས་ཀ་འགྲིག་ཡོད་རེད་པས། ད་ང་ཚོ་མི་རིགས་དེ་ཅིག་གོམ་པ་ས་ཅིག་གིས་འགྲོ་དགོས་པ་ཆགས་ན། དེ་འགྲིག་གི་མ་རེད་བ། ཁོ་དེ་ཤེས་ཀྱི་ཡོད་རེད། རྐང་བཙུགས་ནས་མི་རིགས་འདི་སོང་ནས་རྣམ་དཔྱོད་ཀྱི་སྒང་ནས་གོམ་པ་ས་ཅིག་གིས་འགྲོ་མི་ཐུབ་པ་བཟོས་བཞག་པ་རེད། བཟོ་གི་ཡོད་རེད། བསླབ་དེབ་དང་འབྲེལ་བའི། ད་བསླབ་དེབ་དེ་འབྲེལ་བའི་དཀའ་ངལ་དེ་ཆི་ད་བསླབ་དེབ་ཀྱི་ནང་ ནང་དོན་དེ་ཤེས་བྱ་དང་རིག་གཞུང་གང་གི་བརྒྱ་ཆ་གང་ག་ཚད་ཟིན་དགོས་པ་དེའི་ཐག་གི་གཅོད་མཁན་དེ། དེའི་དབང་ཆ་དེ་ང་ཚོ་བོད་པ་རང་ལག་ན་ཡོད་མ་རེད། ད་ཟི་ལིང་མདོ་སྨད་ཀྱི་དེ་ཟི་ལིང་ས་ན་མདོ་དབུས་ཁམས་གསུམ་གྱི་དེ་བསླབ་དེབ་སྒྲིག་གཞི་དེ་ལྷན་ཁང་དེ་བཙུགས་ཡོད་རེད། 2020་ཐམ་པ་བར་དུ་འདུག་དེ་རྗེས་ནས་ད་ག་རེ་བྱས་སོང་ན་གསལ་བོ་ཆགས་ཡ་མི་འདུག་དེ་བསླབ་དེབ་སྟངས་འཛིན་བྱས་ཡོད་རེད། བསླབ་དེབ་སྟངས་འཛིན་བྱས་ཚར་དུས་ད་དགེ་རྒན་ཡིན་ན་རེད། སློབ་མ་ཡིན་ན་ཁོ་བྱེད་ཡ་ཅིག་ཡང་མི་འདུག་ཨ། དགེ་རྒན་གྱིས་ཅིག་བསླབ་དེབ་གཏན་འཁེལ་བྱས་བཞག་དེ་ཁྲིད་ན་མ་གཏོགས་དེའི་སྒང་ལ་ཁྲིད་ཆོག་པ་ཡོད་མ་རེད། ཨ་ནི་སློབ་མ་ཡིན་ན་ར་བསླབ་དེབ་ག་རེ་སྤྲད་ཡོད་ན་དེའི་སྒང་ནས་སྦྱང་ཡ་མ་གཏོགས་གཞན་པ་སྦྱང་ཆོག་པ་ཡོད་མ་རེད། བསླབ་དེབ་སྟངས་འཛིན་བྱས་བཞག་རེད། ད་ཤེས་ཡོན་སློབ་གསོ་ནང་ནས་བོད་ནང་ནས་རྒྱ་མིས་ང་ཚོ་སྟངས་འཛིན་ཆེ་ཤོས་དེ། གནད་འགག་ཆེ་ཤོས་དེ་བསླབ་དེབ་དེ་བསླབ་གཞི་སྒང་ལ་བཟུང་བསྡད་ཡོད་རེད། སློབ་མ་དང་འབྲེལ་བའི་དཀའ་ངལ། སློབ་མ་ད་ད་ལྟ་བོད་ཡིག་བོད་སྐད་བེད་སྤྱོད་མེད་པ་ཆགས། 2018་ལོ་རྗེས་ནས་དང་པོ་ཡིན་ན་རང་སྐྱོང་གི་རྫོང་དང་རང་སྐྱོང་ཁུལ། རང་སྐྱོང་རྫོང་ནང་ན་བོད་ཡིག་གི་ལས་ཁུངས་ཁ་ཤས་ཡོད་རེད། བོད་ཡིག་ད་མི་དམངས་ཚོགས་ཆེན་ཚོགས་ཡ་འདྲ་འགྲོ་དེའི་སྐབས་དེ་ན་ཡིག་ཆ་དེ་བོད་ཡིག་བསྒྱུར་རྒྱུ་གི་ལས་ཁུངས་གཉིས་ཁ་ཤས་ཡོད་རེད། ད་དེ་ཚང་མ་མེད་པ་བཟོས་ཚར། ཨ་ནི་ང་ཚོ་བོད་ཡིག་སྦྱང་རྒྱུ་སློབ་ཆེན་ནས་མཐར་ཕྱིན་ནས་རྩོམ་རིག་དང་བརྡ་སྤྲོད་སྦྱང་རྒྱུ་གི་སློབ་ཕྲུག་དེ་ད་སྤྱི་ཚོགས་སྒང་འགྲོ་དུས་ཙམ་པ་སྤྱི་ཚོགས་སྒང་ན་རྩོམ་རིག་དང་བརྡ་སྤྲོད་ཀྱི་དེའི་སློབ་མ་དེ་འགྲོ་ས་ཡོད་མ་རེད། འགྲོ་ས་གི་ལམ་ཀ་བཀག་ཚར། ཨ་ནི་ཁོ་ད་དབྱིན་ཇི་ར་མ་སོང་ན་ཆིབ་ལེ་བར་མི་ཆགས་ཀ་མེད་ཆགས་འདུག་ཆིབ་ལེ་བར་ཆགས་དུས་ཁོ་ག་རེ་བྱས་ཡོད་ན། གཞུང་རྒྱ་ནག་གི་བོད་ཀྱི་ས་ཆ་ནང་ནས་གཞུང་དང་རྒྱ་ནང་གི་ཁོ་རང་ཚོ་མངའ་སྡེ་གི་གཞུང་དང་ཁ་ཐུག་མཉམ་འབྲེལ་བྱས་ནས་ང་ཚོའི་གཞོན་སྐྱེས་མང་པོ་ནི་བརྒྱ་བརྒྱ་བྱས་ནས་མང་པོ་རྒྱ་ནང་ལས་ཀ་ཁྲིད་ཀྱི་འདུག་ལས་ཀ་ཁྲིད་འགྲོ་ནས་མི་གི་ཕྲུ་གུ་མང་མ་རེད། ཕྲུ་གུ་ཁ་ཤས་གི་ནང་གི་ཁྲག་ལངས། ཕྲུ་གུ་ཁ་ཤས་གི་མཁལ་མ་བཀོག་ཕྲུ་གུ་ཁ་ཤས་གི་ཐོག་མྱི་ཚོ་གི་དོན་ལྔ་སྣོད་དྲུག་རྒྱུག་བརྒྱབ་ནས་ཡོད་ར། ཁོ་ཚོ་རྒྱ་མིའི་ལས་བྱེད་མཐོན་པོ་ཡིན་ན་དེའི་རིགས་དེ་མཁོ་སྤྲོད་བྱེད་དགོས་ས་རེད། དང་པོ་གཞུང་གི་ཕར་ཐོ་བརྒྱབ་ནས་རྒྱ་ནག་ལས་ཀ་འགྲོ་མཁན་ང་ཚོ་བོད་པ་གི་གཞོན་སྐྱེས་ཚོ་ཐོ་རྒྱག་དུས་ཁྲག་བརྟག་དཔྱད་བཏང་འདུག་བ། དང་པོ་ཁྲག་བརྟག་དཔྱད་བཏང་། ཨ་ནི་ཁྲག་བརྟག་དཔྱད་བཏང་རྒྱུ་འབྲས་བུ་དེ་མིང་ཐོ་དང་མྱི་གི་པར་དང་བཅས་པ་ཆ་ཚང་རྒྱ་ནག་གི་མངའ་སྡེ་དེ་ལ་སྤྲད། ཨ་ནི་ལས་ཀ་བྱེད་ཡོད་སོ་དེ་ལ་སྤྲད། ལས་ཀ་བྱེད་སོ་དེ་གི་མི་སུས་དེ་ཁྲག་གི་ནི་རིགས་དེ་འདི་ཅན་པོ་འདི་མྱི་དེ་ག་བ་ཡོད་ན་ཉལ་ཁང་གང་ན་བསྡད་པ་མ་དེ་ཆ་ཚང་ཤེས་གི་ཡོད་རེད། ཨ་ནི་ཁོ་རང་ཚོ་སྐད་དེ་དགོས་མཁོ་བྱུང་བ་ན་དགོང་དག་སུ་གཅིག་གི་མ་གོ་བྱས་ཉལ་ཁང་ནང་མགོ་རས་ནག་པོ་གོན་ཁྲིད་འགྲོ། ཨ་ནི་ད་ཁྲག་ལེན་རྒྱུ་ཁྲག་བླངས། དོན་བརྗེ་རྒྱུ་དོན་ལྔ་ཁོ་ཁ་ཚོ་གཉིས་ནང་ནས་དོན་ལྔ་སྣོད་དྲུག་གི་ནང་གི་གང་ཡོང་རྗེས་ནས་བརྗེ་བོ་བརྒྱབ་ནས་དེ་གཅིག་འདུག་དེ་ང་ཚོའི་དཀའ་ངལ་དེ་ཞུ་ཡོང་གི་འདུག་སློབ་ཕྲུག་གི་ནང་ད་རྐང་བཙུགས་ནས་བོད་ཡིག་སྦྱང་ཡིན་ན་ཁྱོད་མདུན་ལམ་མེད་རྒྱུ་གསལ་བོ་རེད། དེ་གི་གནས་སྐབས་དེ་རྐང་བཙུགས་ནས་བཟོས་ནས་ཨ་ནི་ཕ་མ་ཚོ་ལ་ཨོ་ད་བོད་ཡིག་སྦྱང་ན་མདུན་ལམ་མི་འདུག་ཨ། ལག་ལས་ཀ་རག་གི་མི་འདུག་ཨ། ཨ་ནི་ད་བོད་ཡིག་སྦྱང་ན་ཁག་པོ་ཡིན་ས་རེད། དེ་སྐབས་དུས་དེ་ང་ཚོ་བོད་པ་ནང་ལོགས་ནས་ར་རྩོད་པ་མང་པོ་བརྒྱབ་རེད། ང་རང་ཚོའི་གྲོགས་པོ་ཚོ་ནང་དེ་འདྲ་བཤད་ལབ་མཁན་མང་པོ་ཡོད། ངའི་བུ་མོ་ཡིན་གཅིག་མིན་གཅིག་བོད་ཡིག་སྦྱང་ག་ཡིན་གི་ཡིན། ད་ཁོ་རང་གི་དཔང་པོ་ཆགས་དགོས་ཡིན་ན་ངས་ཁོ་བོད་ཡིག་སྦྱང་དགོས། ངའི་བུ་མོ་བོད་ཡིག་སྦྱང་དགོས་ཡིན། འདི་གཅིག་ཡོད་རེད། ང་ཚོའི་གྲོགས་པོ་ནང་ན་མང་པོ་ཡོད། ང་ཚོའི་སློབ་ཕྲུག་གི་ཕྲུ་གུ་ནང་ན་མང་པོ་ཡོད། དེ་སོ་སོ་གི་ལག་ལེན་སོ་སོ་གི་མི་རིགས་ཀྱི་རིག་གཞུང་དེ་སྐད་ཡིག་དེ་ལག་ལེན་བྱེད་རྒྱུ་གི་འདུ་ཤེས་ལ་རག་ལས་འདུག་ཨ། ཤེས་ཡོན་སློབ་གསོའི་སྲིད་ཇུས་སྐོར། ད་འདིའི་སྲིད་ཇུས་འདི་དང་པོ་རྒྱ་མི་གིས་ང་ཚོའི་སྒང་ད་ལྟ་ཚད་རིམ་པ་གསུམ་བཅས་བྱས་འདུག་དང་པོ་དོན་ཚན་17་ན་ས་ཡིག་རྒྱག་དུས་སྐབས་མའོ་གིས་ག་རེ་ལབ་པ་རེད་ཟེར་ན། ད་ང་ཚོ་ཟངས་ང་འདྲ་གི་ནང་ཆུ་འཁྱག་བླུགས། ཆུ་འཁྱག་དེ་ཆུ་གྲང་མོ་དེའི་ནང་སྦལ་བ་གསོན་པོ་གཅིག་ཐུབ་པ་ནང་བཞིན་ཆགས་སོང་ཟེར། ད་ཡིན་ན་ག་ལེ་གཡོག་ནས་མེ་འབར་ཡ་རེད། ཁོ་དང་པོ་དམིགས་ཡུལ་དེ་ནས་འགོ་བཙུགས་པ་རེད། ཨ་ནི་ལོ་རབས་80་ཨ་ནི་སྲིད་ཇུས་དེ་ཚོ་ཅིག་ཡངས་པོ་བྱས། ཨ་ནི་སྐུ་ཉིད་ཡིན་ལབ་ནས་སྐུ་ཉིད་ངོ་མ་རེད་མི་འདུག་ཨ། ཨ་ནི་2018་ལོ་གི་རྗེས་ནས་སྐུ་ཉིད་ཁོ་རང་མེད་པ་བཟོ་ཚར། 2018ལོ་སློབ་ཆུང་གི་དགེ་རྒན་ཞིག་ང་ཚོ་མཉམ་དུ་ཁ་ལག་ཞིག་བསྡད་ཡིན། ཁོ་རང་ཚོ་ངུ་གི་འདུག་ཨ། ཁོ་རང་ཚོ་སློབ་ཆུང་ཞིག་གི་སློབ་སྤྱི་གི་ཡིག་ཆ་དེ་བསྒྲགས་སོང་ཟེར། ཡིག་ཆ་ལག་བཟུང་ནས། ལོ་5ནས་10ཐམ་པ་གི་ནང་ལོགས་འདི་ནས་སློབ་གྲྭ་ཆ་ཚང་ནང་ནས་བོད་ཡིག་མེད་པ་བཟོ་གི་ཡིན་ཟེར། དེ་བསྒྲགས་ཚར། ལྷ་ས་ནས་དབུས་གཙང་ནས་2013ལོ། སྐད་གཉིས་སློབ་གསོ། རྒྱ་སྐད་གཙོ་བོ་ཡིན་རྒྱུ་དེ་རྒྱ་ཡིག་རྐྱང་རྐྱང་བསྒྱུར། བོད་སྐད་གཙོ་བོ་ཡིན་རྒྱུ་དེ་རྒྱ་ཡིག་རྐྱང་གཙོ་བོ་ཡིན་རྒྱུ་དེ་བསྒྱུར་ཚར་འདུག་ད་བོད་ཡིག་གཙོ་བོ་རྒྱ་ཡིག་གཙོ་བོ་ཡིན་རྒྱུ་དེ་མེད་པ་བཟོ་ཚར་འདུག་རྒྱ་ཡིག་རྐྱང་རྐྱང་འགྲོ་བཞག་འདུག་ཨ་ནི་མདོ་སྟོད་སྨད་གཉིས་ཆ་གི་ད་ལོ་ནས་ཁམས་ནས་ད་ལོ་ནས་འགོ་བཙུགས་སོང་། ས་ཆ་ཁ་ཤས་ནས་ང་23ལོ་འགོ་བཙུགས་སོང་། ས་ཆ་ཁ་ཤས་ནས་ད་ལོ་ནས་འགོ་བཙུགས། ཁམས་ནས་ད་ལོ་སྤྱི་ཟླ་9པ་ནང་ནས་འགོ་བཙུགས་ཡ་རེད། དེ་སྲིད་ཇུས་ལག་བསྟར་བྱེད་རྒྱུ་དེ་གི་སྔ་གཞུག་དེ་ཁྱད་པར་དུ་ཡོད་ན་མ་གཏོགས་ཁོ་གི་མཐར་ཐུག་གི་དམིགས་ཡུལ་དེ་གཅིག་པ་རེད་ཤག་ད་སློབ་ཆུང་གི་ནང་ནས་ང་ཚོ་སྒེར་བཙུགས་སློབ་གྲྭ་དང་སྒེར་བཙུགས་སློབ་གྲྭ་གི་ནང་ནས་ཡང་སྐད་གཉིས་ཀྱི་སློབ་གསོ་གི་ནང་ནས་ཡང་ཅིག་ཕ་སྐད་གཙོ་བོ་རང་རྒྱ་སྐད་གཙོ་བོ་ཅན་པོ་རིགས་གཉིས་ཡོད་ཀྱི། མཚམས་མཚམས་མ་ཁ་ཤས་ཀྱི་སྐད་དབྱིན་ཇི་ར་ལབ་གི་འདུག་གསུམ་འདུག་སློབ་འབྲིང་ནང་ན་ཡང་སྒེར་བཙུགས་སློབ་གྲྭ་ར་ནང་ན་འདུག་དེ་ནས་བོད་སྐད་གཙོ་བོ་ར་རྒྱ་སྐད་གཙོ་བོ་ཅན་པོ་དེ་འདྲ་འདུག་ད་འདི་སྒེར་བཙུགས་སློབ་གྲྭ་གི་ནང་ལོགས་ནས་ད་ཕལ་ཆེར་སྒོ་བརྒྱབ་ཚར། ད་ད་ལོ་སྤྱི་ཟླ་7པའི་ནང་ཨ་ཁུ་འཇིགས་མེད་རྒྱལ་མཚན་སློབ་གྲྭ་ནས་སྒོ་བརྒྱབ་སོང་ཨ། ད་མཐོ་སློབ་2020ཐམ་པ་ལོ་ནས་བཟུང་སྟེ་དེ་བྱས་པ་རེད། བོད་ཡིག་སྡེ་ཚན་དེ་མེད་པ་བཟོས་ཚར། ང་དགེ་རྒན་ལོ་10ཐམ་པ་བྱེད་རྒྱུ་གི་བོད་ཡིག་སྡེ་ཚན་དེ་2020ཐམ་པ་སྤྱི་ཟླ་9པ་ནང་ནས་མེད་པ་བཟོས་ཚར། སྒྲིག་འཛུགས་ཁོ་རང་མྱིང་ཁོ་རང་སྒྲིག་འཛུགས་ཁོ་རང་མེད་པ་བཟོས་ཚར། ད་སོག་པོ་དང་བོད་དང་ཡུ་གུར་ཡོད་རྒྱུ་དེ་ཚང་མ་མི་རིགས་གྲངས་ཉུང་གི་སྡེ་ཚན་ལ་ནི་ཐིག་གཅིག་ག་སྦྱར། ཨ་ནི་མེད་པ་བཟོས་ཚར། ཁྱོད་བོད་ཡིག་སྡེ་ཚན་གྱི་རྩ་ཡི་འགྲོ་ས་ཁོ་རང་ཡོད་མ་རེད། ད་ཁོ་རང་ཚོ་གི་སྲིད་ཇུས་ག་རེ་ལབ་འདུག་མཐོང་འདུག་ན། སློབ་ཆུང་ཆུང་ཆུང་ཕྲུ་གུ་ལོ་4ནས་བཟུང་སྟེ། སྒང་གི་མཐོ་རིམ་ནས་བཟུང་སྟེ་རིམ་གྱིས་མར་བཙིར་ནས། ཨ་ནི་འདིའི་བར་རུ་ཁོ་རྨང་གཞིའི་སློབ་ཕྲུག་ཁུལ་དེ་ཟིན་ནས་འདུག་ད་འདི་མར་རིམ་གྱིས་བཙིར་འོང་ན་ང་ཚོ་འདིའི་བར་རུ་འདི་ན་བསྡད་འདུག་བ། ད་འདི་རེད། ཕན་ཚུན་ཡིན་ན་དང་པོ་རིགས་ཀྱི་ནང་ནས་སློབ་གྲྭ་འཛུགས་རྒྱུ། གྲོང་གསེབ་ཀྱི་ནང་ནས་ད་ག་རེ་ང་ཚོ་ངག་རྒྱུན་སློབ་གསོ། ད་ངས་མར་སྦྱིན་པ་འགྲེལ་བཤད་རྒྱག་གི་ཡིན། སློབ་གྲྭ་འདི་རེད། ནི་རེད། ང་འདི་དང་པོ་སློབ་གྲྭ་དེ་དགེ་རྒན་གཅིག་འགྱོ་སོང་འདི་རེད། བོད་ཡིག་སློབ་འབྲིང་དང་པོ་དེའི་ནང་ང་90ཐམ་པ་ལོ་དགེ་རྒན་གཅིག་དེ་འདི་སྐབས་རེད། ང་འདི། ཨ་ཁུ་ཉི་མ་གི་འདུག་རྒྱུ་སློབ་གྲྭ་དེ་རེད། འདི་2018ལོ་རེད། འདི་གི་སློབ་སྤྱི་དེ་ངའི་སློབ་ཕྲུག་ཞིག་ཡིན། ད་འདི་རྔ་བ་ནས་རེད། ཁོ་གི་སྐད་གཉིས་སློབ་གསོ་གི་ར་ཡིག་གཟུགས་འབྲི་རྒྱུ། སྐད་གཉིས་སློབ་གསོ་གི་ནང་ལོགས་ནས་དེ་གཞིས་ལུས་མི་ཧྲི་ཨ་ལུས་མ་ཧྲི། ད་ཕ་སྐད་གཙོ་བོ་ར་རྒྱ་སྐད་གཙོ་བོ་ཅན་པོ་དེ་རིགས་སྐོར་ར། རྔ་བ་ནས་འདིའི་ནང་ན་ངའི་གྲོགས་པོ་ཁ་ཤས་ཡོད། ཁོ་རང་ཚོ་གི་ཤུགས་བརྒྱབ་ནས་ཕ་སྐད་གཙོ་བོ་ཅན་པོ་དེ་ཤུགས་བརྒྱབ་ཡི་དེ་དེ་རེད། དེ་ཐ་མ་གནོན་ཤུགས་དྲག་པོ་འོག་ནས་ད་འཛིན་ཐུབ་མ་སོང་ཨ། འདི་རེད། འདི་མངའ་རིས་ཀྱི་སློབ་ཁང་ཞིག་རེད། ཕ་གི་ཀ་ང་ཚོའི་སློབ་གྲྭ་ཞིག་རེད། སློབ་ཁང་ཆ་ཚང་ཁྲམ་ར་ནང་བལྟས་བལྟས་བསྡད་པ་རེད། ཁྱོད་དེའི་ནང་ནས་དགེ་རྒན་ཞིག་གི་སློབ་དེབ་ནང་དོན་དང་འབྲེལ་བ་མེད་རྒྱུ་གི་ཚིག་གཅིག་བཤད་ན་ད་འགྲིག་གི་མ་རེད་ད། ཁོ་མཐོང་གི་རེད། བལྟས་བསྡད་པ་བལྟས་བསྡད་པ་རེད། སློབ་ཕྲུག་ཅིག་གིས་སྐད་ཆ་བཤད་ན་རེད། དགེ་རྒན་ཅིག་གིས་དཔེ་ཁྲིད་གོ་དུས་སྐབས་དེ་ན་འགྲིག་གི། ཁོ་བལྟས་བསྡད་པ་རེད། ད་སོ་སོ་གི་ནང་ནས་བཟུང་སློབ་གྲྭ་བར་དུ། སློབ་ཁང་བར་དུ། སློབ་གྲྭ་ནས་ནང་བར་དུ་ལྟ་རྟོག་བྱེད་ཀྱི་བསྡད་པ་རེད། ལས་ཁུངས་ནས་ལས་ཤག་ནས་ནང་བར་དུ། སོ་སོ་གི་ནང་ནས་ལས་ཀ་ལས་སོ་བར་དུ། དེ་ཆ་ཚང་བལྟས་བལྟས་བསྡད་པ་རེད། འདི་རེད། ད་ཉིན་རྒྱུན་འདི་འདྲ་ཞིག་གཅིག་ཤར། སློབ་གྲྭ་ནང་ནས་སློབ་མ་ཁོ་རང་སྒེར་བཙུགས་སློབ་གྲྭ། སྒེར་བཙུགས་སྔོན་འགྲོ་སློབ་གྲྭ། སྒེར་བཙུགས་སློབ་གྲྭ། ད་འདི་ནང་ནས་ཅིག་2011ལོ་ང་ཚོ་ཚོགས་འདུ་ཅིག་ཚོགས། དེ་སྐབས་དེ་13 12 13དེ་བ་ལ་སྒེར་བཙུགས་ཀྱི་ཤེས་ཡོན་སྔོན་འགྲོ་སློབ་གྲྭ་དེ་བཙུགས་ཆོག་གི་ཡོད་རེད། ཁ་ཤས་བཙུགས་ཡོད་རེད། ལྷ་ས་ན་བཙུགས་ཡོད་རེད། ཆབ་མདོ། དར་རྩེ་མདོ། མགོ་ལོག་རྨ་ལྷོ། མཚོ་ལྷོ། མདོ་ལྷོ་དེ་ཆ་ཚང་བཙུགས་ཡོད་རེད། ད་རིམ་གྱིས་སྒོ་བརྒྱབ་ཚར། འདི་མ་ནང་འདི། འདི་ཨ་ཁུ་མགོ་ལོག་འཇིགས་མེད་རྒྱལ་མཚན་ནང་དུ་འདི་ར། བུ་མོ་སློབ་གྲྭ། འདི་ཁོ་སློབ་གྲྭ་འདིའི་ནང་ན་ཁོ་འདུག་ཨ། ཁོ་འདིའི་ནང་ནས་ཡོང་རྒྱུ་རེད་འདུག་ཨ། ད་མཐོ་རིམ་སློབ་གསོ་རེད། ང་འདི་ནང་གི་མི་རིགས་ནུབ་བྱང་མི་རིགས་སློབ་གྲྭ་ནས་ཡོང་ཡིན་ཙང་ང་ཆ་རྒྱུས་ཡོད་ཙང་ངས་ཆ་རྒྱུས་ཡོད་རྒྱུ་ཅིག་བཤད་དགོས་ཤེས་དགོས། འདི་རེད་ནི། ད་ང་ཚོ་བོད་ནང་ནས་ཞེ་པོ་ཅིག་བཤད་ཀྱི་ཡོད་རེད་ད། ད་བོད་ནང་ནས་མཐོ་རིམ་སློབ་གྲྭ་ཆེན་པོ་ཡོད་རེད་ལབ་ནས་ད་འདི་འདྲ་མ་ཤེས་ཡོད་མ་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་དུ་བོད་ཀྱི་སྐད་ཡིག་དང་རིག་གནས་སློབ་གླིང་ཞིག་ཡོད་རེད། དེ་2020ཐམ་པ་ལོ་སྒོ་བརྒྱབ་ཚར་རེད། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་འདི་ཁྲིན་ཏུའུ་ན་ཡོད་རེད། བོད་ཀྱི་སྐད་ཡིག་རིག་གནས་སློབ་གླིང་ཞིག་ཡོད་རེད། མདོ་སྟོད་ན་ཡོད་རེད། ཆགས་བསྡད་ཡོད་རེད། ཁྲིན་ཏུའུ་ན་ཡོད་རེད། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་བོད་ཀྱི་སྐད་ཡིག་རིག་གནས་སློབ་གླིང་ཞིག་ཡོད་རེད། དེ་རྒྱ་ཡིག་གི་སྡེ་ཚན་བསྒྱུར་ཚར་རེད། འདི་ཡོག་འདི་སློབ་གྲྭ་བོད་ལྗོངས་སློབ་གྲྭ་ཆེན་མོ་ཡོད་རེད། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ། མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ། སི་ཁྲོན་མི་རིགས་སློབ་གྲྭ་ཆེན་མོ། ཀན་སུའུ་མི་རིགས་དགེ་ཐོན་སློབ་གྲྭ་ཆེན་མོ། རྔ་བ་དགེ་ཐོན། འདི་མ་ཤེས་ཡོད་མ་རེད། ད་ང་དུས་ཚོད་འགྲིག་ན་ངས་འདི་འདྲ་ཞིག་ཆགས་དགོས་ཡོད། གནས་སྟངས་ཆགས་དགོས་ཡོད། སྒྲུང་ཞིག་བཤད་དགོས། ཨ་ལགས་ཚེ་ཏན་ཞབས་དྲུང་ཚང་ལ་པཎ་ཆེན་རིན་པོ་ཆེ་ཁོ་རང་གཉིས་ཀྱི་བར་ཁ་བརྡ་སྐབས་འདི་རེད། འདི་83ལོ། འདི་ཨ་ལགས་ཚེ་ཏན་ཞབས་དྲུང་ཚང་པེ་ཅིན་ན་ཕེབས་ནས་འདི་པེ་ཅིན་ན་པཎ་ཆེན་རིན་པོ་ཆེ་ཡར་ཞུ་བྱས་རེད། ད་ང་ཚོ་ནུབ་བྱང་མི་རིགས་སློབ་གྲྭ་འདྲ་བོ་འདི་འདྲ་ཞིག་བོད་ཡིག་གི་སྡེ་ཚན་འདི་རྒྱ་གི་སློབ་གྲྭ་ནང་ནས་ཡོད་བསྡད་ན་ཡག་པོ་མི་འདུག་ང་རང་ཚོ་མདོ་སྨད་སློབ་གྲྭ་ཆེན་མོ་འཛུགས་དགོས་འདུག་ལབ་ཁོང་གིས་བཤད། ཨ་ནི་པཎ་ཆེན་རིན་པོ་ཆེ་གིས་དེ་ཡག་པོ་འདུག་ཨ་ནི་བཙུགས་བཞག་འདི་ཧུ་ཡོ་པང་སྐབས་དེ་རྒྱ་མི་གི་དེ་གུ་ཡངས་དེ་ཡོད་དེ་ལ་བཤད། འདི་གི་ཆོག་མཆན་རག་རེད། མདོ་སྨད་སློབ་གྲྭ་ཆེན་མོ་བཙུགས་ཤོག་བཙུགས་ནས་ཡང་ང་རང་ཚོ་བོད་པ་གི་ནང་ལོགས་ར། ད་ཁ་ཤས་ཀྱིས་མདོ་སྟོད་ནས་འཛུགས་དགོས་ཀྱི་ཡོད། ཁ་ཤས་ཀྱིས་མདོ་སྨད་ནས་འཛུགས་དགོས་ཀྱི་ཡོད་ཟེར། དེ་ཡ་མ་བཤད་བཤད་བཤད། མཐའ་མ་ད་ཁྱོད་རང་ཧུ་ཡོ་པང་གིས་བྲིས་ཡོད་ས་ར། ད་ཁྱོད་རང་ཚོ་གི་དེ་ག་རེ་ཆོག་ཆགས་སོང་། ད་རྩོད་པ་བྱེད་ཀྱི་འདུག་ཟེར། འོན་ཏེ་ཧུ་ཡོ་པང་རླུང་ལངས་སོང་ས། ད་ཡིན་ཤོག་ཨ་ནི་དགེ་ཐོན་སློབ་གྲྭ་ང་གིས་བཏང་ཤོག་ཟེར་ནས། ཨ་ནི་མདོ་སྨད་སློབ་གྲྭ་ཆེན་མོ་མེད་པ་ཆགས་ནས་དགེ་ཐོན་སློབ་གྲྭ་ང་གིས་ཆགས་རེད། ས་ཕྱོགས་བཙལ་ན་དེ་འདྲ་རེད། ད་འབྲས་བུ་དེ་འདྲ་ཡོང་གི་ཡོད་རེད། ད་འདི་ནུབ་བྱང་རང་གི་དགེ་རྒན་རེད། ད་ཀ་གཅིག་ག་ཨ་ལགས་ཚེ་ཏན་ཞབས་དྲུང་། འདི་གི་ཀ་ཨ་ལགས་དོར་ཞི་ཚང་། འདི་ཨ་དཔའ་རིས་སངས་རྒྱས། འདི་གཉའ་གོང་དཀོན་མཆོག་ཚེ་བརྟན། ད་བོད་ནང་ནས་ད་སྐབས་ལོ་རྒྱུས་སྒང་རྐང་ཚུགས་ནས་ཧྲ་ཚུགས་ནས་ཏག་ཏག་གསུང་ཐུབ་ནི་ཁོ་རེད། ད་ཁོ་ལས་ཀ་ནས་ངལ་གསོ་བྱས་ནས་བསྡད་ཤག་རེད། ད་འདི་ལོ་རབས་80པ་ནས་ད་ལྟ་བར་དུ་2020ཐམ་པ་བར་དུ་བོད་ནང་གི་མི་རིགས་ཀྱི་ལས་དོན་གྱི་བསམ་བློ་གི་འཁྱེར་ཕྱོགས་དང་ལས་འགུལ་གྱི་ཁ་འཁོར་ཕྱོགས་ཆ་ཚང་ནུབ་བྱང་ཚང་སྣེ་ཁྲིད་ཁྲིད་བསྡད་རེད། ཨ་ནི་བོད་ནང་ནས་དེ་ལབ་པའི་ལབ་སྟངས་ཅིག་ཡོད་རེད། ནུབ་བྱང་ཚང་ནས་མཐར་ཕྱིན་ན་སློབ་ཆེན་ངོ་མ་ཞིག་བརྩི་གི་ཡོད་རེད། ལྷོ་བྱང་ནང་ནས་མཐར་མ་ཕྱིན་ན་སློབ་ཆེན་པ་ངོ་མ་ཞིག་བརྩི་གི་མེད་པ་ནོ། དེའི་གནས་སྟངས་དེ་ཆགས་རེད། འདི་རེད། འདི་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་ད་ང་ཚོ་བོད་ནང་ལོགས་ནས་གཙུག་ལག་རབ་འབྱམས་པ་སློབ་མ་དང་པོ་རེད། རིགས་དང་པོ་ཁུ་ཆོ་བཞི་བོ་རེད། འདི་གཉིས་པ་གི་གཉའ་བློ་གྲོས་རྒྱལ་མཚན་རེད། ད་སྙན་ངག་ཞེ་པོ་མཁས་པོ་ཡོད་གསུང་བ་རེད། ཁོ་ཨ་ལགས་ཚེ་བརྟན་ཞབས་དྲུང་ཚང་ཁོ་མཛུབ་སྟོན་དགེ་རྒན་རེད། དེ་ཨ་ལགས་ཞབས་དྲུང་ཚང་ཁོ་རྩོམ་ཞིག་ཕུལ་ཡོད་ས་ར། རྩོམ་ཕུལ་ནས་རྗེས་ནས་ཟླ་བ་གཉིས་གསུམ་གྱི་འཕྲོ་ནས་ཨ་ལགས་ཚེ་བརྟན་ཞབས་དྲུང་ཚང་ཁོ་སྐད་བཏང་ནས་ད་ཁྱོད་ཤོག་ཟེར། ཨ་ནི་ཉིན་གཅིག་ཁོ་ཨ་ལགས་ཞབས་དྲུང་ཚང་གི་མདུན་ན་འགྲོ་ནས་དེ་ཨ་ལགས་ཀྱིས་ད་འདི་བཅོས་ཤོག་འདི་བཅོས་ཤོག་འདི་འགྲིག་གི་མི་འདུག་འདི་བཅོས་ཤོག་ཟེར་མང་པོ་ལབ་ནས་དེ་ཁོ་ཉིད་དུ་དེ་ཚོ་ཅིག་མི་འདྲ་བ་ཞིག་ཡོད་རེད། ཁོ་གི་དེ་ཨ་ལགས་ཚེ་བརྟན་ཞབས་དྲུང་གདོང་པ་དེ་དེ་ཨ་ལགས་ཨོ་དགེ་རྒན་དེ་རྩོམ་འདི་ངའི་རེད་པས་ཁྱོད་རེད། འདི་སོང་རེད། ཁོ་དེ་སྙན་ངག་གི་རང་མདངས་གསར་བ་རྩོམ་མཁན་ཁོ་རེད། ད་འདི་དཀོན་མཆོག་ལབ་ཡ་ཞིག་ཡོད་རེད། དེ་ཁོ་ལོ་རྒྱུས་ཀྱི་ལྷ་ས་འགྲོ་ནས་ཡང་ཇོ་འདི་ནས་ཞྭ་མགོ་མ་བོར་མགོ་མ་བཀར། འཕྱོངས་རྒྱས་འགྲོ་ནས་གླང་དར་མ་གི་བང་སོ་འདི་ནས་ཞྭ་ཕུད་ནས་མགོ་ཚང་མ་སྲིན་མོ་བཀར། གུས་བརྩི་བྱས། གླང་དར་མ་ལ་གུས་བརྩི་བྱས། ཨ་ནི་ཁོ་ལ་ནག་ཅིག་གནོན་ཤུགས་འདྲ་འདྲ་ཞེ་པོ་རག་རེད། ད་དེ་སྐབས་དེ་སྤྱི་ཚོགས་དེ་ཁོ་ཉིན་གཅིག་སློབ་གྲྭ་ནང་ནས་ཆང་འཐུང་ནས་སེམས་པ་མ་སྐྱོ་བོ་ཆགས་ནས་ཟླ་བ་གཉིས་གསུམ་འཕྲོ་ནས་གྲོངས་སོང་། དཔེ་ལོ་རྒྱུས་ཞེ་པོ་ཡག་པོ་ཡོད་རེད། ད་འདིར་ནུབ་བྱང་ཚང་པཎ་ཆེན་རིན་པོ་ཆེ་ཐེངས་མ་ག་དུས་ཕེབས་ན་ནུབ་བྱང་ཚང་ཕེབས་ཀྱི་རེད། འདི་ཨ་ལགས་ཨ་ཁུ་དམུ་དགེ་བསམ་གཏན་ཚང་རེད། 86ལོ་ང་ཚོའི་སློབ་གྲྭ་ནང་ཕེབས་དུས་ཁོ་ལོ་རྒྱུས་ཁྲིད་གོ་དེ་སྐབས་དེ། འདི་ང་ཡོད་ཀྱི་ཆུང་དུས་རེད། འདི་ད་97ལོ་ང་ཚོའི་བོད་ཡིག་སྡེ་ཁག་དགེ་རྒན་ཆོ་རེད། གཅིག་ག་བློ་དོར་ཞི་རེད། ག་ཀུ་རེ་ངའི་གོ་ལ་དམར་གོ་ནོ་ཞིག་གི་ང་གཅིག་གི་ང་རེད། འདི་ད་སློབ་ཕྲུག་མང་པོ་མཐར་ཕྱིན་ན་རེད། ད་འདི་ནང་ནས་གོང་གི་ངའི་བསླབ་གཞི་ལ་བཀོད་རྒྱུ་དེ། གནད་འགག་འདི་ན་བསླབ་གཞི་སློབ་གྲྭ་སུ་གི་ཡིན་པ་དེ་དེ་གི་ངོ་བོ་དེ་བསླབ་གཞི་གི་སྒང་ནས་གཏན་འཁེལ་བྱས་པ་རེད། ད་མདོར་བསྡུས་དེ་རེད། དེ་གི་བསླབ་གཞི་དང་འབྲེལ་བའི་ཆབ་སྲིད་དཀའ་རྙོག་ད་འདི་གོང་ནས་ངས་འགྲེལ་བཤད་བྱས་སོང་། ནང་དོན་སྟངས་འཛིན་བྱས་པའི་གནད་དོན། དཔེ་ཁྲིད་དུས་ཚོད་ཀྱི་སྟངས་འཛིན། ཨ་ནི་རིག་གནས་དང་བསླབ་དེབ་བཀག་འདོམས་བར་གྱི་གནད་དོན། བསླབ་གཞི་གཏན་འབེབས་ཀྱི་ཐོབ་དབང་དང་བོད་ཀྱི་ཆབ་སྲིད་དཀའ་རྙོག་ད་འདི་དེ་རེད། འདིའི་ནང་ནས་ད་རྒྱ་མི་གི་སྐད་གཉིས་སློབ་གསོ་ལ་བཀོད་རྒྱུ་དེའི་ནང་ན་ད་ལྐོག་ཇུས་འདི་ན་ཁྲབ་པ་རེད། ད་འདིའི་སྒང་ནས་གསལ་བོ་ཅིག་བྱ་རུ་ཁོ་གི་དེ་ད་འདིའི་སྒང་ནས་ཁོ་གི་རྩོད་པ་རྒྱག་ཡ་ཡོད་མ་རེད། ག་རེ་ལབ་ན། སོ་སོ་གི་ཕ་སྐད་གི་སྒང་ནས་ཟ་ཡ་འཐུང་ཡ་དང་ཉི་མ་རེ་རེ་ཁ་ཡོད་ལག་ཡོད་གི་དེའི་སྐོར་དུ་མིན་ན་འགྲེལ་བཤད་རྒྱག་མ་ཐུབ་པ། དེ་འདྲ་ཞིག་བྱ། རྒྱ་ཡིག་གི་སྒང་ནས་ལྐོག་ཇུས་དང་། སོ་སོ་གི་མིག་གིས་མཐོང་མེད་རྒྱུ་བསམ་བློ་དང་འབྲེལ་བ་ཡོད་རྒྱུ་གི་རིགས་དེ་རྒྱ་ཡིག་སྒང་ནས་འགྲེལ་བཤད་ཅི་ཐུབ་རྒྱག་ཐུབ་ཡ་འདྲ་འགྲོ། དེའི་སྒང་ལས་ཀ་འགྲོ་ནས་ད་སྐད་སོ་སོ་གི་ཕ་སྐད་དེ་ནུས་པ་མཚམས་དེ་ནས་བཞག་རེད། སློབ་སྦྱོང་ནང་ནས། འདི་ངས་དེ་དུས་དེབ་གཉིས་བཟོས་རེད། འདི་གཉིས་ཆ་མདོ་དབུས་ཁམས་གསུམ་ཆ་ཚང་ཅིག་བྱས་མེད། 2000ལོ་དེའི་བར་དེ། འདི་གུང་ཐང་རིན་པོ་ཆེ་གིས་དེ་དེབ་དེ་བཟོ་གོ་དེ་རྒྱབ་སྐྱོར་ཞེ་པོ་གནང་སོང་། འདི་ཁམས་ནང་ཆེན་ན་བཅའ་དེ་རེད། འདི་2011ལོ་སྔོན་འགྲོ་སློབ་ཚོགས་འདུ་ཚོགས་དུས་སྐབས་སུ། འདི་སློབ་ཁང་རེད། ད་སྔོན་འགྲོ་ཤེས་ཡོན་སློབ་གསོ། རྒྱ་ཡིག་རྐྱང་རྐྱང་ལབ་དགོས་ད། ག་རེ། ཞ་ཡི་ལོ་ཕྲུ་གུ་ལོ་4ནས་6གི་ཁོ་རང་ཚོ་ཀློག་དེབ་འདི་རེད། ནང་དོན་འདི་རེད། ང་ཚོའི་བོད་ཀྱི་ཕྲུ་གུ་དེ་རྒྱ་ཡིན་པ་གཞིར་བཞག་དེའི་སྒང་དེ་ནས་ཉི་ཧོང་ལ་དམག་འཁྲུག་རྒྱག་དགོས་རྒྱུ་དེ་ལབ་དགོས་ད། ད་འདི་མཐའ་གཅིག་ཏུ་རྒྱབ་འགལ་རེད། ང་ཚོ་བོད་པ་གི་བོད་ཀྱི་དེ་philosophy of education ལ་གོ། ང་ཚོ་གི་དེ་ཆི་ཟེར་དགོས་ན། སྙིང་རྗེ་དང་ཤེས་རབ་ཟུང་འབྲེལ་གྱི་དེ་དམིགས་ཡུལ་གཙོ་བོ་བཟུང་སྟེ་ར་ག་དེ་ཡིན་ན་དེ་ང་ཚོ་བོད་ཀྱི་ཤེས་ཡོན་སློབ་གསོ་གི་ཁྱད་ཆོས་ཤིག་རེད། འདི་ཞེ་སྡང་གསུང་གི་ཡོད་རེད་ད། འདི་རེད། ད་འདི་རེད། འདི་ད་ལྟ་ང་ཚོའི་ཕྲུ་གུ་དེ་ད་ནང་གི་དེ་འདི་འདྲ་ཞིག་བཟོ་གི་ཡོད་རེད། ཕྱི་ལོགས་ནས་རེད། ད་འདི་ཅོ་སྐྱེ་དམན་འདི་སྙིང་རྗེ་ཁོ་ཕྲུ་གུ་གཉིས་ཡོད་རེད། ཁོ་ལ་འདི་ལབ་སོང་། པར་འདི་ཕྲུ་གུ་གཉིས་ཆ་ལ་རྒྱ་མིའི་དམར་དམག་བཟོ་བྱས་ནས། སློབ་གྲྭ་བཅའ། ཨ་ནི་ཁོ་ལ་ཁྱོད་མདུན་ནས་ངས་ནི་པར་ཞིག་རྒྱག་གི་འདུག་དེ་མོ་དཔེ་ངུ་དགོས་ཅིག་བྱ་འདུག་ཨ་ནི་ལྟག་ལོགས་ནས་པར་རྒྱག་རེད། སེམས་ན་གི་ར་ད། འདི་ངས་ཕྲུ་གུ་ཞིག་ལ་ཁ་བརྡ་བྱས་ཡིན་ལོ་གཅིག་དེ་ལ། འདི་ང་ཚོ་འབྲོག་པ་གི་ས་ཆ་གི་ཆང་ས་རྒྱག་སྟངས་ཀྱི་སྐབས་ཅིག་རེད། ང་འགྲོ་ཡིན། ང་ཚོ་འདི་བར། སྤྱི་ཚོགས་རིག་པ་དང་སྤྱི་ཚོགས་ད་སྤྱི་ཚོགས་ཤེས་ཡོན་སློབ་གསོ་དང་མང་བ་ད་འདི་གནད་འགག་དེ་འབབ་དགོས། ད་ང་སྒང་ནས་མང་པོ་མང་པོ་ཅིག་ལབ་རེད། ད་ད་ལྟ་འདི་སྒང་འབབ་དགོས་པ་རེད། ད་ང་ཚོ་བོད་ཀྱི་འདི་མི་རིགས་འདི་གི་ཡར་བཤད་ན་མར་བཤད་ན་ག་རེ་བཤད་ཡིན་ན། སོ་སོ་གི་སྤྱི་ཚོགས་ཀྱི་ངོ་བོ་དང་སོ་སོ་གི་སྤྱི་ཚོགས་དེ་འགྲེལ་བཤད་གཙང་མ་ཅིག་རྒྱག་ཐུབ་ཀྱི་མི་འདུག་སོ་སོ་གི་སྤྱི་ཚོགས་དེ་ལ་འགྲེལ་བཤད་གཙང་མ་ཞིག་རྒྱག་གཞུང་ལུགས་དང་འབྲེལ་འགྲེལ་བཤད་རྒྱག་དགོས། སོ་སོ་གི་སྤྱི་ཚོགས་ཀྱི་དཀའ་རྙོག་ག་བ་འདུག་དཀའ་རྙོག་དེ་ཡོང་ཡ་གི་རྒྱུ་དང་རྐྱེན་ག་བ་ནས་ཡོང་གི་འདུག་དེའི་བར་གྱི་འབྲེལ་བ་ག་རེ་རེད། དེའི་སྤྱི་ཚོགས་རིག་པ་གི་སྒང་ནས་མི་ཤེས། འགྲེལ་བཤད་གཞུང་ལུགས་གཞན་པ་འགྲེལ་བཤད་རྒྱག་ཐུབ་མ་རེད། དེ་ཙང་གི་དེ་ངས་ང་རང་གི་མི་ཚེའི་སྟེང་ནས་སྤྱི་ཚོགས་རིག་པ་སློབ་སྦྱོང་བྱེད་ཡོང་དམིགས་ཡུལ་དེ་རེད། ཨ་ནི་སྤྱི་ཚོགས་དེ་ང་ཚོ་བོད་ཀྱི་སྤྱི་ཚོགས་དང་སྤྱི་ཚོགས་རིག་པ་བར་ན་འབྲེལ་བ་ག་ཚད་འདུག་ང་ཚོ་བོད་ལ་སྤྱི་ཚོགས་རིག་པ་ཡོད་མ་ནུབ་ཕྱོགས་འདུག་ཡིན་ན་ཡང་ང་ཚོ་གི་དེ་སྤྱི་ཚོགས་ཤིག་རེད། ཡིན་ན་ཡང་སྤྱི་ཚོགས་རིག་པ་དང་སྦྱར་ནས་ཉམས་ཞིབ་ག་རེ་བྱེད་གི་དེའི་སྒང་དེ་ནས་ང་ཚོ་བོད་ཀྱི་སྤྱི་ཚོགས་རིག་པ་དེ་ཡར་རྒྱས་ག་རེ་ཞིག་གཏོང་ཐུབ་ཀྱི་རེད། ད་ངས་ཅིག་དེའི་སྐོར་དེ་གང་ལ་གང་འཚམ་རྨང་གཞི་འདྲ་འགྲོ་ཅིག་གཞུང་ལུགས་སྒང་ནས་བཏང་ཚར་ཡིན། དེ་སྤྱི་ཚོགས་དང་ཤེས་ཡོན་སློབ་གསོ་དེ། ད་ངས་མ་ནང་རི་མོ་སྒང་ནས་འགྲེལ་བཤད་རྒྱག་གོ་ཤེས་ཡོན་སློབ་གསོ་དང་མ་འོངས་པ། ད་སྤྱི་ཚོགས་རིག་པ་གི་སྒང་ནས་རིགས་ལམ་དེ་གི་སྒང་ནས་ང་ཚོ་སྤྱི་ཚོགས་སྒང་ སྦྱར་ནས་འགྲེལ་བཤད་རྒྱག་འོང་ཙམ་པ་ང་ཚོ་བོད་ཀྱི་སྤྱི་ཚོགས་དེ་རིགས་གཉིས་འདུག་བ། ཡིག་ཐོག་གི་སྤྱི་ཚོགས་ཟེར་ར་ངག་ཐོག་གི་སྤྱི་ཚོགས་རིགས་གཉིས་འདུག་ང་ཚོ་ངག་ཐོག་གི་སྤྱི་ཚོགས་དེ་གི་ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་དང་དེ་སྟངས་འཛིན་ཅིག་བཟུང་ནས་བསྡད་འདུག་ཡིག་ཐོག་གི་སྤྱི་ཚོགས་ཀྱི་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་བཟུང་ནས་བསྡད་འདུག་ད་འདི་གཉིས་ཀ་གནད་འགག་རེད་ཤག་ཕྲ་བའི་ཕྲ་རགས་སྤྱི་ཚོགས་ཀྱི་སྤྱི་ཚོགས་གཉིས་ཀ་གི་གནད་འགག་དེ་དགོན་པ་གི་འབྲེལ་ལམ་དེ་ལ་ཐུག་བསྡད་ཤག་ང་ཚོ་བོད་ནང་ཡིན་ན་དེ་ཕྱི་ལོགས་འདི་མི་ཁ་ཤས་ཀྱི་སྤྱི་ཚོགས་སོ་སོ་གི་སྤྱི་ཚོགས་ཧ་མ་གོ་བ་བྱས། སོ་སོ་གི་དེ་གི་སྒྲིག་འཛུགས་དེ་ཧ་མ་གོ་བ་བྱས། གང་བྱུང་མང་བྱུང་མང་པོ་བཤད་འོང་། དེ་གཞོན་སྐྱེས་ཚོ་ལ་གཟབ་གཟབ་བྱེད་དགོས་འདུག་དགོན་པ་འདི་ལ་ཅིག་བཤད་ཡ་དེ་གཟབ་གཟབ་བྱེད་དགོས་འདུག་དགོན་པ་འདི་དང་པོ་ང་ཚོ་བོད་བཙན་པོའི་གཞུང་གི་བཙུགས་རེད། དགོན་པ་འདི་བོད་རང་གི་གཉེར་རེ་རེད། དགོན་པ་འདི་གི་བོད་རང་གི་སྤྱི་ཚོགས་ནང་ནུས་པ་ཐོན་ནས་ཡོང་བ་རེད། ད་ལྟ་བར་དུ་ད་ང་ཚོ་བོད་གཞུང་གི་བོད་ཀྱི་སྤྱི་ཚོགས་ནང་ལོགས་ནས་སྒྲིག་འཛུགས་གལ་ཆེ་ཤོས་ནུས་པ་ཡོད་རྒྱུ་གི་སྒྲིག་འཛུགས་ཅིག་དགོན་པ་མ་ཤེས་མི་འདུག་ང་ཚོ་བོད་ནང་མཚོན་ན། སྒྲིག་འཛུགས་མེད་པ་ཡིན་ན། རྩ་འཛུགས་གནས་སྐབས་རང་བཞིན་རེད། རྩ་འཛུགས་དང་དེའི་སྤྱི་ཚོགས་གཞན་པ་དེ་གནས་སྐབས་རང་བཞིན། ཁོ་ལས་སླ་བོ་ཞིག་མེད་པ་ཆགས་འགྲོ། ལས་སླ་བོ་ཞིག་འཐོར་འགྲོ་བ་རེད། སྒྲིག་འཛུགས་དེ་ཡུན་རིང་བོ་བརྟན་པོ་ཞིག་བསྡད་ཀྱི་རེད། དེ་ཡིན་ཙང་དགོན་པ་འདི་ལ་སྣ་ཚོགས་བྱེད་ལས་སྣ་ཚོགས་ཅན་གྱི་སྒྲིག་འཛུགས་དེ་ངས་དེ་མཚན་ཉིད་དེ་བཤད་བཞག་ཡོད། ཨ་ནི་ང་ཚོ་དེ་ངག་རྒྱུན་སློབ་གསོ་གི་ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་བཟུང་སྟེ། ཨ་ནི་ཡིག་ཐོག་སྤྱི་ཚོགས་ཀྱི་དེ་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་བཟུང་སྟེ། འདི་གཉིས་ཀ་ཁོ་གཉིས་ཕར་ཁ་འཕྲོད་ནས་ད་བསྡད་བཞག་འདུག་ཨ་ནི་དགོན་པའི་ནང་གི་མི་འབོར་དེ་ཡོང་ཁུངས་ང་ཚོའི་ཕྲ་བའི་ངག་རྒྱུན་སྤྱི་ཚོགས་རེད་འདུག་ངག་རྒྱུན་སྤྱི་ཚོགས་མེད་ཡིན་ན་དགོན་པའི་ནང་གི་མི་འབོར་ཡོང་ཁུངས་མེད་པ། ཡིན་ན་ཡང་དགོན་པ་དེ་མེད་ན་སྤྱི་ཚོགས་ཀྱི་རིག་གཞུང་ལ་དེ་ཆོས་ལུགས་དེ་འགྲོ་ལམ་ཁ་ལམ་སྣེ་ཁྲིད་མཁན་མེད་པ། སྣེ་ཁྲིད་མཁན་གྱི་སྒྲིག་འཛུགས་གཙོ་བོ་དེ་དགོན་པ་རེད། དེ་ཡིན་ཙང་ང་ཚོ་གི་སྤྱི་ཚོགས་ཀྱི་ནང་ནས་ང་ཚོའི་དགོན་པ་གི་ནུས་པ་དེ་ཆོས་ལུགས་གཅིག་པོ་མ་རེད། འདི་རིག་གཞུང་། སྐད་ཡིག་རིག་གནས་ཀྱི་འཛུགས་སྐྲུན། སྐད་ཡིག་གི་ཡར་རྒྱས། འདི་ཐམས་ཅད་པོ་འདི་ལ་སྒྲིག་འཛུགས་འདི་ལ་བརྟེན་ཏེ་འདུག་ད་ང་བོད་ནས་ཕྱིར་འོང་དུས་སྐབས་དེ་མང་པོ་ཞིག་ཉེས་ཆད་ཤོར་གི་འདུག་སྐབས་དེ་ང་ཚོའི་སློབ་གྲྭ་གི་ངོ་བོ་འདི་འདྲ་ཞིག་འགྱུར་འགྲོ་གི་འདུག་ད་ཅི་ག་རེ་བྱེད་གི་ཟེར། ངས་དེ་ལ་ཁྱོད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད་ད། ལོ་ངོ་4700་གི་འདིའི་བར་དུ་དེ་ད་50་ད་ལྟ་བར་དུ་སློབ་གྲྭ་མེད་དུས་ཀྱི་སྐབས་དེ་ལ་ང་ཚོ་གི་བོད་རང་གི་རིག་གཞུང་དང་སྐད་ཡིག་དེ་རྒྱུན་འཛིན་བྱས་ཡོང་བ་རེད། སློབ་གྲྭ་འཛིན་མཁན་ཁོ་རང་ནི་སློབ་གྲྭ་སྒོ་བརྒྱབ་བཞག་ན་བརྒྱབ་ཁོ་རང་ཚོ་གི་རྒྱབ་རེད། ང་རང་ཚོ་ལམ་ཀ་ཡོད་རེད། ལམ་ཀ་དེ་ང་ཚོས་གསར་གཏོད་བྱེད་མ་ཐུབ་ཡ་མི་འདུག་གསར་གཏོད་བྱེད་ཐུབ་ན་གསར་གཏོད་བྱེད་ཡ་འདུག་ཟེར་ནས། དེ་གི་ཆེད་དུ་96 97 98དེ་བ་ལ་ང་བོད་ནང་གི་སྐབས་དེ་ང་ཚོ་མྱི་ཁ་ཤས་ཀྱིས་རྒྱ་ནག་གཞུང་ལ་ཅིག་བཤད་ཡིན། ང་རང་ཚོ་དགོན་པ་གི་ནང་ནས་དགོན་པ་ཁ་ཤས་དེ་སློབ་ཆེན་ནང་ཁས་ལེན་བྱས་བཞག་ན་ང་ཚོ་རྒྱ་གི་སློབ་ཆེན་ནང་ལ་ཡོད་བོད་ཡིག་སྡེ་ཚན་དེ་མེད་པ་བྱས་ནས། དགོན་པ་དེ་སློབ་ཆེན་ནང་ངོས་འཛིན་བྱས་ནས། ཨ་ནི་དགོན་པའི་ནང་ནས་ང་ཚོ་སློབ་ཆེན་དེ་ཏག་ཏག་ཅིག་བཟོ་ན་ཟེར་ནས། ཁོང་ཚོ་ངོས་ལེན་བྱས་མ་སོང་། ཁོང་ཚོས་ཞིབ་འཇུག་བྱེད་དགོས་པ་རེད། ཁྱོད་རང་ཚོ་ཆོས་ལུགས་ཀྱི་སྡེ་ཁག་དེ་ལྟེ་གནས་ཤིག་རེད་མ་གཏོགས་དེ་རིག་གནས་རྒྱུན་འཛིན་བྱེད་རིག་གཞུང་རྒྱུན་འཛིན་བྱེད་ཡག་གི་ལྟེ་གནས་ཚད་ལྡན་མ་རེད། ང་རང་ཚོ་ལན་དེ་སྤྲད་སོང་། ད་འདིར་སྤྱི་ཚོགས་དེ་སྔ་ལོགས་སུ་བྱུང་བའི་སྤྱི་ཚོགས་དང་ཕྱི་ལོགས་སུ་བྱུང་བའི་སྤྱི་ཚོགས་དེ་གཉིས་ཀ་སྤྱི་ཚོགས་འདི་སྤྱི་ཚོགས་ཀྱི་གྲུབ་ཆ་ལ་བཞི་ཡོད་རེད། སྤྱི་ཚོགས་རིག་པ་གི་ནང་ནས་ཁོར་ཡུག་སྐད་ཡིག་མི་འབོར་རིག་གནས་འདི་བཞི་བོ་རེད། འདི་སྤྱི་ཚོགས་ཀྱི་གྲུབ་ཆ་བཞི་བོ་རེད། སྤྱི་ཚོགས་ཀྱི་གྲུབ་ཆ་བཞི་འདི་ཤེས་ཡོན་སློབ་གསོ་བརྒྱུད་ནས་སྤྱི་ཚོགས་ཕྱི་ལོགས་སུ་བྱུང་བའི་སྤྱི་ཚོགས་དེ་སྐྱེལ་དགོས་ཡོད་རེད། ཨ་ནི་ད་ཤེས་ཡོན་སློབ་གསོ་དེ་ད་ང་ཚོ་གི་སློབ་གྲྭ་གི་ནང་ནས་མི་འབོར་མང་ཆེ་ཤོས་གཞོན་སྐྱེས་མང་ཆེ་ཤོས་ཀྱི་སློབ་གཉེར་བྱེད་བསླབ་པ་སློབ་གཉེར་བྱེད་ས་གི་སློབ་གྲྭ་དེ་ད་བཅའ་སྡོད་སློབ་གྲྭ་ཆགས་བསྡད་པ་རེད། རྒྱ་ནག་གིས་སྟངས་འཛིན་བྱས་བསྡད་པ་རེད། ད་དེ་ནས་ཕྱི་ལོགས་སུ་བྱུང་བའི་སྤྱི་ཚོགས་དེ་ག་རེ་ཆགས་པ་ད་ང་ཚོ་གསལ་བོ་ཧ་གོ་གི་ར། ད་འདི་སློབ་གྲྭ་གི་འགན་དེ་རེད། སློབ་གྲྭ་གི་འགན་གཙོ་བོ་སློབ་གྲྭ་ག་བ་ཡོད་ན་དེ་གི་མི་རིགས་དང་དེ་གི་སློབ་མ་དེ་གི་རིག་གཞུང་དང་སྐད་ཡིག་རྒྱུན་འཛིན་བྱེད་རྒྱུ་དེ་འགན་དང་པོ་རེད། འགན་གཉིས་པ་དེ་སློབ་གསོ་གཏོང་ས་གི་ཡུལ་དེ་གི་མི་དེ་ ཁོ་གི་སྐད་དང་རིག་གཞུང་ཡར་རྒྱས་གཏོང་ཐུབ་པའི་མི་སྣ་ཅིག་ཚད་ལྡན་ཞིག་གཏོང་རྒྱུ་དེ་རེད། དེ་ཁོ་གི་འགན་གཉིས་དེ་དེ་རེད་གོ། ད་འདི་ང་ཚོ་གི་སློབ་གྲྭ་ང་ཚོ་གི་སྤྱི་ཚོགས་ནང་སློབ་གྲྭ་སློབ་གསོ་རིགས་གསུམ་འདུག་ངག་རྒྱུན་དང་དགོན་པ་སློབ་གྲྭའི་སློབ་གསོ་རིགས་གསུམ་འདུག་སློབ་གྲྭའི་སློབ་གསོ་བཅའ་རིགས་བཅའ་སྡོད་སློབ་གྲྭ་ཅེས་བྱ་བ་དང་ངག་རྒྱུན་དང་དགོན་པའི་སློབ་གསོ་འདི་གཉིས་ཀ་ཕན་ཚུན་འདི་བྱས་འདྲེས་བསྡད་པ་རེད། ད་ད་ལྟ་རྒྱ་གི་གཅིག་བྱ་རྒྱུ་བཅའ་སྡོད་སློབ་གྲྭ་གི་སློབ་གསོ་འདི་ད་དགོན་པའི་སློབ་གསོ་ར་ངག་རྒྱུན་སློབ་གསོ་གཉིས་ཆ་གི་མ་རྩ་གཏོར་དགོས་པ་རེད། འདིར། ད་འདི་གི་དུས་ཚོད་ག་འདྲ་འདུག་འོ་དེ་ནི་ད་ངས་མཚམས་བཞག་བྱའོ་ར། ད་ཐ་ཐི་ཧོང་ད་འདི་རེད་དེ། ངོ་རྟགས་ལབ་དགོས་རྒྱུ་དེ་སྐད་ཡིག་དང་རིག་གནས་གཉིས་ཀ་ཕན་ཚུན་དངོས་པོ་གཅིག་གི་ཕྱོགས་གཉིས་འདྲ་བོ་རེད། འདི་གཉིས་ཀྱི་སྒང་ནས་ད་རྡོག་རྡོག་གི་འདི་གྲུབ་བསྡད་པ་རེད། འདི་ལབ་དགོས། ད་འདི་དང་ནི་སློབ་གྲྭ་གི་ཤེས་ཡོན་སློབ་གསོ་ནང་སྐད་ཡིག་དང་རིག་གནས་འདི་གཉིས་ཆ་ནི་འདི་གཉིས་ཀྱི་གཅིག་མེད་པ་ན་ད་ཁོ་གི་ངོ་རྟགས་དེ་ཏག་ཏག་བསྡད་ཐུབ་ཀྱི་མ་རེད། ད་འདི་གང་ཁོ་རང་ཚོ་འདི་གཅིག་པ་རེད། ད་ངས་དེ་རིང་སྡོམ་ག་རེ་རྒྱག་གི་འདུག་ན། ཤེས་ཡོན་སློབ་གསོ་དེ་མི་རིགས་རང་གི་ལག་ག་མ་ཟིན་པའི་བར་དུ། ང་ཚོ་རང་གི་མི་རིགས་ཀྱི་མ་འོངས་པ་དང་མ་འོངས་པ་ལ་མཁོ་རྒྱུ་གི་མི་སྣ་གསོ་སྐྱོང་བྱེད་མ་ཐུབ་པ་དེ་གསལ་བོ་རེད། དེ་ཡིན་ཙང་ད་ང་ཚོ་ཚང་མ་གི་ཤེས་ཡོན་སློབ་གསོ་འདི་གལ་ཆེ་ཡིན་པ། འདིའི་སྒང་ནས་མི་རིགས་འདི་གི་མ་འོངས་པ་ཕྱོགས་ག་རེ་ཞིག་འགྲོ་དགོས་པ། ད་ལྟ་ཤེས་ཡོན་སློབ་གསོ་སྤྲོད་སྟངས་དེ་ལ་རག་ལས་བསྡད་ཡོད་པ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་འདི་རེད། ད་ཆབ་སྲིད་ཀྱི་སྒང་ནས་བོད་ཀྱི་རིག་གནས་ཀྱི་གཤིས་ལས་ཆགས། རིག་གནས་ཀྱི་གཤིས་ལས་ཆགས་པའི་རྒྱ་ནག་གི་སྲིད་དབང་དང་སྒེར་གཅོད་འོག་གི་བོད་ཀྱི་རེ་བ་ཟེར། རྒྱ་ནག་དེ་དམངས་གཙོ་ཅན་ལ་ཅིག་མ་བསྒྱུར། རྒྱུན་མ་བཅད་བར་དེ་ལ་ང་ཚོ་ཅིག་ག་རེ་ལབ་དགོས་ར། སློབ་གསོ་ཅིག་གཏོང་ཡག་གི་བསླབ་གཞི་སོ་སོ་གི་འདོད་པ་ལྟར་བཀོད་སྒྲིག་བྱེད་ཡ་དང་སྲིད་ཇུས་ཀྱི་བྱེད་ཡ། ཆབ་སྲིད་ཀྱི་བོད་ཀྱི་ཆབ་སྲིད་ཀྱི་དཀའ་རྙོག་མ་སེལ་བར་དུ་ང་ཚོ་བོད་རང་གི་མ་འོངས་པ་མཁོ་རྒྱུ་གི་མི་རབས་གསར་བ་སྐྱོང་མ་ཐུབ་པ། སྐྱོང་རྒྱུ་གི་སློབ་གསོ་མ་རག་པ་དེ་གསལ་བོ་རེད་ཤག་ཤེས་ཡོན་སློབ་གསོ་གི་དབང་ཆ་སར་སླེབས་རྒྱུ་དེ་སྒང་གི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཡ་དེ་ལ་ཐུག་བསྡད་ཤག་དཔལ་འབྱོར་དེ་ང་ཚོ་རྒྱ་ནག་གི་དེ་འདྲ་ཞིག་བཟོ་ཞིག་ཁོ་རང་ཚོ་དེ་ལབ་གི་འདུག་ངས་དེ་ཡིད་ཆེས་ཡོད་དམ་མེད་ཁ་ཁ་རེད། མར་ང་ཚོ་ད་རང་སྐྱོང་བྱས་ན་རེད། རང་བཙན་བྱས་ན་རེད། མི་རབས་ལྔ་ཁོ་རང་ཚོ་མ་བརྟེན་རང་བརྟེན་ཆགས་ཡོད་དེ་བཟོས་བཞག་ཡོད་དེ་ལབ་གི་འདུག་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཡང་མི་ཤེས། སྐད་ཡིག་ལག་ལེན་དུ་བསྟར་མཁན་དང་སྤྱི་ཚོགས་ཀྱི་བདག་པོའི་གནས་བབ་བརྟན་པོ་མེད་པ་འདི་ལ་ཆགས་བསྡད་ཆོག་ད་སྤྱི་ཚོགས་ང་ཚོའི་སྤྱི་ཚོགས་དེ་ས་ངོས་ས་ངོས་ཀྱི་སྤྱི་ཚོགས་ནང་ད་འོ་མ་འདྲ་ཡིན་ན་ཟོ་བོ་ནང་ན་འོ་མ་དེ་ཏག་ཏག་ཡོད་རྒྱུ་དེའི་ནང་ཁོ་རང་ཚོ་གི་ཆུ་མང་པོ་བླུགས་ནས་ཨ་ནི་འོ་མ་ཏག་ཏག་བསྡད་མི་ཐུབ་རྒྱུ་ར་ཆ་གར་བཟོ་དེ་ཡོང་དེ་ཡོང་འདུག་རིག་གནས་དེ་རེད། རིག་གནས་ལག་ལེན་དང་རྒྱུན་འཛིན་ལ་དཀའ་ངལ། བྱུང་མྱོང་མེད་པ་འབྱུང་བཞིན་པ། རིག་གནས་གསར་བརྗེ་ཆེན་པོའི་སྐབས་དེ་ང་ཚོ་ལོ་མི་རབས་རྒན་པ་གི་ལོ་10་ཐམ་པ་ནང་བསྐྱར་གསོ་བྱེད་ཐུབ་ཡོད་རེད། ད་ལྟ་གི་དཀའ་ངལ་འདི་ད་བསྐྱར་གསོ་བྱེད་མ་ཐུབ་པ་གི་དཀའ་ངལ་ཞིག་ཡོང་གི་འདུག་ཟེར། ད་འདི་གི་སྒང་ནས་ང་ཚོ་གི་ལོ་རྒྱུས་དེ་མཚམས་བཞག་ན་མ་བཞག་ན་འདིའི་གནས་སྐབས་འདི་ལ་ཐད་དུ་བཞག་ད་འདི་འདྲ་ཞིག་བྱས་བྱུང་། མང་དྲགས་བཞག་ཐུགས་དགོངས་དག་ ད་ང་ཚིག་ཁ་ཤས་ཅིག་བཤད་འདོད་བྱུང་། དེ་ནས་ཐོག་མ་དེ་ཌོག་ཊར་རྒྱལ་པོ་ལགས་ཀྱིས་དངོས་གནས་དྲང་གནས་བོད་ནང་གི་གནས་སྟངས་ཉམས་ཞིབ་བྱས་ནས་དཔེ་དེ་ང་རང་ཚོ་མ་ཤེས་མཁན་ཚང་མ་ལ་མིག་ཁ་ཕྱེ་བ་ལྟ་བུ་གསལ་པོ་ཞེ་པོ་ཅིག་གསུངས་བཞག་པ་དེ་ད་དེ་རིང་གསུངས་པ་དེ་ཏག་ཏག་ང་ཚོ་ཆ་ཚང་ངེས་ཀྱི་མ་རེད་བ། ད་ཡིན་ན་འཕྲུལ་ཆས་བེད་སྤྱོད་བཏང་ན་འདི་གྱད་ཚང་མ་སྒྲ་འཇུག་སྒང་ལ་ཡོད་རེད། ང་ཚོ་དྲ་ཐོག་ལ་ཡོད་རེད། ད་ལྟ་དྲ་ཐོག་ནས་གསན་མཁན་མང་པོ་ཡོད་རེད། དེ་བྱེད་དུས་དེ་ཡང་སེ་ལྟ་ནས་ག་རེ་ཆགས་བཞག་ཟེར་གཅིག་དེ་ད་ཐུགས་རྗེ་གཟིགས་དེ་ཞུ་རོགས་བྱེད། གཉིས་པ་དེ་ང་ཚོས་ཀྱི་དེ་རིང་ཌོག་ཊར་རྒྱལ་ལོ་ལགས་ཀྱིས་བཀའ་སློབ་གནང་བ་ནང་བཞིན་གྱི་ང་ཚོས་ལས་རིམ་མང་པོ་ཅིག་བཟོ་གི་ཡོད་རེད། དེ་བོད་ཀྱི་དཔེ་མཛོད་ཁང་ནས་ལས་རིམ་དེ་བཟོ་དགོས་ཡས་དེ་ཟླ་བ་རེ་ལ་ལས་རིམ་དེ་འདྲ་ཡིན་གཅིག་མིན་གཅིག་དགོས་རེད་ད། དེ་མིན་ན་དངུལ་གཅིག་ཡིན་ད་ཟེར་དེ་འདྲ་ཡོད་མ་རེད་ད། འདི་ང་ཚོ་གྲངས་ཐོ་རྒྱབ་ཡས་འདྲ་བོ་དང་དཔེ་མཛོད་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཟེར་དེ་འདྲའི་ཆེད་དུ་རྩ་ནས་མེད་ད། ད་འདི་གཅིག་ཕན་ན་ང་ཚོ་ཤུགས་ཀྱིས་རྒྱག་དགོས་འདུག་བསམ་ནས་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་སྡོམ་འདྲ་བོ་དེ་ད་ལས་ཀ་བྱེད་དགོས་འདུག་ཟེར་བ་རེད། ད་གོ་བདེ་བོ་ལབ་ན། ད་གནས་སྟངས་འདི་འདྲས་ཆགས་ཤག་ད་ངས་ཚང་མ་བཤད་དགོས་མི་འདུག་གནས་སྟངས་གསལ་པོ་ཞེ་པོ་ཆགས་སོང་། ག་པར་སླེབས་ཤག་ད། ད་གནས་སྟངས་འདི་འདྲས་ཆགས་དུས་ད་བོད་ལ་ད་མདོར་བསྡུས་ན་རང་དབང་མི་འདུག་བ། ད་ང་ཚོ་རང་དབང་ཡོད་མཁན་ཚོ་ག་རེ་བྱེད་དགོས་འདི་རེད་སྐད་ཆ། ང་རང་ཚོ་བོད་ཡིག་གནས་སྟངས་ག་རེ་ཡོད། ད་ངས་བཀའ་བཀྱོན་བཏང་གི་མེད་ད་ཡང་། ང་རང་ཚོ་ཕན་ཚུན་ཡི་གེ་བཏང་དུས་བོད་ཡིག་ནང་བཏང་གི་ཡོད། ཨིན་ཇི་ནང་བཏང་གི་ཡོད། སེམས་སྐྱོ་པོ་ཞེ་པོ་ཅིག་རེད། ངས་ཡི་གེ་ཐེངས་མ་གཉིས་གསུམ་ཅིག་ཁྱབ་བསྒྲགས་བྱས་ནས་སྦྱར་ཡིན། དཔེ་མཛོད་ཁང་ལ་ལས་བྱེད་ཚོ་ལ་སྦྱར་ཡིན། འགུལ་སྐྱོད་ཞེ་དྲག་ཐེབས་མི་འདུག་ཨིན་ཇི་རང་བྲིས་ཡོང་གི་འདུག་ད་ཡིག་ཆ་ཁ་ཤས་ཉར་དགོས་ཡ་དེ་འདྲ་ཡོང་གི་འདུག་ཨིན་ཇི་བྲིས་དགོས་ཡ། དེ་མེད་ན་བོད་ཡིག་ཀྱག་ཀྱོག་ཅིག་མེད་ན་ཨུ་ཚུགས་བརྒྱབ་ནས་བྲིས་དགོས་རེད་བ་ད། སྐྱབས་མགོན་རིན་པོ་ཆེ་གིས་གསུངས་སོང་ཨ། ཐེངས་མ་གཅིག་ང་ལྡི་ལི་ལ་ཆིབས་བསྒྱུར་སྐབས་ལ་རེད། དེ་དུས་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་བྱས། ཨ་ནི་ད་ལྟ་དེ་རྒྱ་གར་གྱི་ད་ལྟ་ནང་པའི་ཆོས་ཚོགས་ཀྱི་ད་ལྟ་ཀོན་ཕེ་ཌེ་རེ་ཤན་ཟེར་དེ་གི་དྲུང་ཆེ། དགའ་ལྡན་ཤར་རྩེ་གི་མཁན་ཟུར་ཁོང་ཡོད་རེད། དེ་ནི་ང་ཡོད། ཡར་ཤོག་གསུངས་སོང་། ཡར་ཕྱིན་ནས་བཀའ་སློབ་ཏོག་ཙམ་གནང་ནས་འདི་འདྲ་འདི་འདྲ་བྱེད་དགོས་འདུག་ཟེར། གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ་ཁོང་ཚོ་བཀའ་གནང་སོང་། ད་དེ་བྱས་ནས་ང་ཚོའི་བོད་པའི་སྐད་ཡིག་དང་ཡི་གེ་དེ་ཚོ་ཡག་པོ་ཅིག་བདག་པོ་བརྒྱབ་ནས་འཛིན་མ་ཐུབ་ན། ང་ཤི་ན་བློ་འགྲོ་སེམས་པ་འགྲོ་ས་མ་རེད་ད། ཁྱེད་རང་ཚོ་གོ་ཡོད་མེད་གང་ཤེས། ང་འདི་གོ་སོང་། ངས་རང་གི་གཏམ་བཤད་ནང་ཐེངས་མང་པོ་བཤད་ཡིན། དེ་ཅིག་རེད། ད་ང་ཚོ་གཏམ་བཤད་དེ་ཚོ་ཉན་གཅིག་ཉིན་རེ་ཉིན་རེ་བྱ་བཞག་བཟོ་རོགས་བྱས་ན་རྩ་ནས་ཀུན་འགྲིག་མི་འདུག་ད། ད་དམ་བཅའ་བྱས་ནས་སོ་སོ་སོ། བོད་ཡིག་བྲིས་དུས་སུ་སྦྱང་དགའ་བོ་བྱས། བོད་ནང་ལ་སྦྱང་འདོད་ཡོད་མཁན་ལོ་གཞོན་པ་ད་ལྟ་བསྟན་སོང་ཨ། མིག་ཆུ་བཏང་ནས་བྱས་དེ་ངས་འདི་གོ་སྐབས་མི་འདུག་ཨ། ང་ཚོ་ལ་གོ་སྐབས་ཡོད་དུས་ཉ་རེ་ཉོ་རེ་བསྡད་དེ་ད་དེ་འགྲིག་གོ་མ་རེད། འགྲིག་གི་དེ་དངོས་གནས། ཚང་མ་དེ་འདྲ་རེད་ཟེར་གི་མེད། འགའ་ཤས་ངས་ཚང་མ་ཤེས་གི་མ་རེད། འགའ་ཤས་བྱེད་ཀྱི་ཡོད་ཀྱི་རེད་དེ། མང་ཆེ་བ་གི་ཉ་རེ་ཉོ་རེ་རང་རེད། ད་སྐབས་ཐོག་ཞུས་ན་ད་སོ་སོ་ལྟ་ད་ཧ་གོ་ར། བོད་ཡིག་གནས་སྟངས་ག་རེ་ཡོད་རེད་བ། ཕར་ཚུར་བྲིས་དུས་ཨིན་ཇི་སྒང་ལ་བྲིས་ཀྱི་ཡོད། ག་རེ་བྲིས་ཀྱི་ཡོད་རེད་བ། ད་ཏོག་ཙམ་ཅིག་བྱེད་དགོས་རེད། སོ་སོ་ཆེ་ཤོས་ཆུང་ཤོས་བྱས་ནས། བྱས་ཙང་ང་ཚོ་བོད་ཀྱི་དཔེ་མཛོད་ཁང་ལ་ངས་བྱུང་རབས་བྱས་རབས་བཤད་ཀྱི་མེད་དེ། འདིའི་གནད་འགག་དེ་མཐོང་ནས། དཔེར་ན་ངག་རྒྱུན་ཆ་བཞག་པ་ཡིན་ན། སྔོན་མ་ནས་ང་ཚོ་ལོ་མང་པོ་གོང་ནས་ཅིག་ངག་རྒྱུན་གྱི་ལོ་རྒྱུས་འཚོལ་སྒྲུབ་བྱས་བསྡད་ཡོད་རེད། ད་ཟླ་ཉིན་གཞེས་ནིང་ནས་བྱས་ནས་ད་འདི་ང་ཚོ་ཛ་དྲག་བྱས་ནས་ལས་ཀ་ཅིག་མ་བྱས་ན་འདུག་སེ་བསྡད་ཡས་མི་འདུག་ད་ཟླ་བ་གསུམ་ཙམ་བཞི་ཙམ་བསྡད་དགོས་ཡོད་ན་ཁྱེད་རང་ཚོ་བསྡད་ཟེར་ནས། ང་ཚོ་མི་བཞི་ཙམ་ཅིག་ཕར་རྒྱ་གར་ལྷོ་ཕྱོགས་ལ་བཏང་ནས། མོན་གྷོ་ལ་བཏང་ནས། ཟླ་ཉིན་མི་རྒན་པ་དྲངས་ཏེ་86ཙམ་ཅིག་གི་ངག་རྒྱུན་ལོ་རྒྱུས་ཆ་ཚང་ང་ཚོ་སྒྲ་འཇུག་བྱེད་ཐུབ་སོང་། བརྙན་དང་ད་སྒྲ་གཉིས་ཀ་ཡོད་རྒྱུ་དེ་བཅུག་ཐུབ་སོང་། ད་ད་ལོ་སྦེལ་ཀོབ་ལ་བྱས་ནས་ཡང་མི་80 གྱ་གྲངས་ཙམ་ཅིག་བསྐོས་ཐུབ་སོང་། དེ་ངག་རྒྱུན་དེ་དེ་ག་ཟེར་གནད་འགག་ཡིན་པ། གང་ཟེར་ན་བོད་སྔོན་མ་བོད་ལ་བསྡད་དུས་མི་མང་ཆེ་ཡི་གེ་འབྲི་ཤེས་ཀྱི་ཡོད་མ་རེད། ངག་རྒྱུན་ཐོག་ནས་འགྲོ་གི་རེད། ཚང་མ་བསླབ་བྱ་རྒྱག་ཡོད་དེ་ཚང་མ། ད་དེ་ད་ལྟ་རྒན་པ་ཚོ་ལ་གང་ལ་གང་འཚམ་ཡོད་རེད། ད་མཇུག་མ་ནས་ད་ལྟ་ད་ལོ་ལྔ་དྲུག་ཅིག་རིང་ལ་ཤུགས་བརྒྱབ་ནས་ད་ས་ཆ་མང་པོ་ལ་གཞིས་ཆགས་ཁག་དང་ཚང་མ་ལ་བསྐོར་ནས་བྱས་ཡིན། ད་ངས་འདི་བྱས་རྗེས་བཤད་གི་མེད་ད། ང་ཚོ་བྱེད་དགོས་འདུག་ཟེར་གོ་རེད། ད་ག་ནང་བཞིན་བོད་ཡིག་གློག་ཡིག་ཡིན་ན་ཡང་། ང་དང་པོ་དེ་སླེབས་ནས་བོད་ཡིག་པར་སྐྲུན་བྱས་ཡིན་ནས་འཆར་གཞི་ཅིག་བཏིང་བྱས་ཡོང་དུས། ད་དགེ་བཤེས་ལགས་ཁྱེད་རང་དེབ་ཞེ་དྲག་བརྒྱབ་ན་མ་བརྒྱབ་ན་བྲིན་གི་མ་རེད། ཨེ་ནི་ཕ་གི་སི་ཊོར་ནང་གཉེར་ཚང་ནང་བཅུག་ཡས་རེད། ཟོག་རོ་ཆགས་འགྲོ་གི་རེད་ཟེར། ཁོ་ཚོ་བསམ་པ་རྣམ་དག་ཉམས་མྱོང་ཐོག་ནས་ཅིག་ལབ་ཀྱི་ཡོད་རེད། ངས་དེ་དུས་བཀའ་བཀྱོན་བཏང་ཡས་བྱུང་། ཡ་བསམ་བློ་འདི་བཏང་ནས་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་རེད། ཀློག་མཁན་མེད་པའི་སྐབས་ལ་ཀློག་མཁན་ཡོད་པ་བཟོ་དགོས་རེད། ལབ་བྱས་ནས་ད་ངས་འདི་འབོར་ཤོག་བཤད་ཀྱི་མེད། ད་ཡང་བྱེད་ཀྱི་ཡོད་པ་འདི་བཤད་ཀྱི་ཡོད། ད་ཁྱེད་རང་ཚོ་གིས་བྱེད་ཀྱི་ཡོད་རེད། ད་ད་དུང་དེ་ལས་ལྷག་ཙམ་ང་ཚོ་ཚང་མས་བྱེད་དགོས་འདུག་ཟེར་ཏེ། ལོ་རེ་ལ་བོད་ཡིག་སྒང་ལ་དེབ་40 50རྒྱག་གི་ཡོད། ལོ་གཅིག་ལ་དེབ་དེང་སང་ད་དེ་ཁྱེད་རང་ཚོ་མཐོང་གི་རེད་བ། དྲ་རྒྱ་སྒང་ནས་ངས་དེ་ག་བཤད་བསྡད་དགོས་མ་རེད། ད་དེ་ངས་བཤད་བྱེད་ཡུལ་བཤད་དགོས་མ་རེད་དེ། དེབ་དེ་ཀློག་ནས་ཀློག་མཁན་དགོས་རེད་བ། ད་ང་ཚོས་དཔེ་མཛོད་དེབ་གཅིག་པུ་ཉོས་ཟེར་མཁན་ལབ་ཀྱི་མེད། འདི་ལབ་ན་ཡང་མཚུངས་སོ་རེད་བ། ཆགས་འགྲོ་གཅིག་འདུག་བ། དེ་མིན་པ་བྱས་ནས་གཞན་དག་གིས་བརྒྱབ་བཞག་པ་བོད་ཡིག་དེ་ཚོ་ག་ཚོད་ཙམ་ལྟ་ཀློག་བྱེད་ཀྱི་ཡོད། དཔེ་སྐྱོ་བོ་རེད་ད། ད་ཏོག་ཙམ་ཟིང་འདྲ་ཞིག་ལངས་དགོས་འདུག་ཏོག་ཙམ། སྒོར་གཞས་འཁྲབ་པ་ནང་བཞིན་བྱེད་ཤོག་ཟེར་གོ་ངས་དེང་སང་། ཏག་ཏག་འཁྲབ་ཡོང་གི་འདུག་གཟའ་ལྷག་པ་ཉིན་མོ་དེ། ད་དེ་ནང་བཞིན་བཟོས་ད་བཟོ་མ་ཐུབ་ག་རེ། ད་ང་ཚོ་ཚོགས་པ་རྗེས་སུ་book club ཟེར་ཞིག་འདུག་ཨ། དེ་བཟོས་ནས་ད་ཕྱི་འབྲེལ་ལས་ཁུངས་ལ་གཅིག་བཟོས་ཡོད་རེད། ད་ཤུགས་ཆེ་ལ་འགྲོ་གི་ཡོད་ན་ང་ཚོ་སྔོན་མ་བཟོ་གི་ཡིན་བཟོ་གི་ཡིན་ལབ་ནས་བྱུང་མ་སོང་། བཟོས་ནས་ད་སྤྱི་ཚོགས་རིག་པའི་རང་སྒང་ལ་རྒན་རྒྱ་ལོ་གཅིག་པུ་རྟག་པར་བཤད་དེ་འགྲོ་ཐུབ་ཀྱི་མ་རེད་བ། ཁོང་རྟག་པར་བསྡད་བསྡད་ཀྱི་མ་རེད་བ། དེའི་རྗེས་ལ་དེའི་གནད་འགག་ཐོག་ནས་ལོ་གཞོན་པ་མང་པོ་གིས་དེ་རྗེས་ལ་འགྲོ་དགོས་རེད་བ། འགྲོ་བྱས་ནས་སྤྱི་ཚོགས་རིག་པའི་སྒང་ལ་ཉམས་ཞིབ་བྱེད་མཁན། ཨ་ནི་ཤེས་ཡོན་སྲིད་བྱུས་སྒང་ལ་ཉམས་ཞིབ་བྱས་ནས་འབྲི་མཁན། དབུ་མའི་ལམ་གྱི་སྐོར་ལ་ཤུགས་ཆེན་པོ་ཉམས་ཞིབ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ད་བོད་པའི་ཡང་སྲིད་དེ་ཚོ་གནད་འགག་ཆེ་ལོས་ཡིན་མིན་དེ་ཚོ་ཉམས་ཞིབ་བྱས་ནས་དཔེ་གཅིག་དང་གཉིས་ཀྱིས་ང་ཚོ་བྱེད་མཁན་དགོས་འདུག་བ། དེ་ད་ལྟ་འདང་གི་མི་འདུག་བ། དེ་བྱེད་དུས་དེ་ང་ཚོས་གཏམ་བཤད་བྱེད་དུས་ཚོད་དེ་ག་ས་ཅིག་དེ་མིན་པ་བྱས་ནས་བོད་ནང་གི་གནས་སྟངས་ཀྱི་བསམ་བློ་དང་རྒྱ་མི་གི་གདུག་རྩུབ་དང་གཡོ་སྒྱུ་གི་བསམ་བློ་དང་། ང་རང་ཚོ་ཤུགས་ཀྱིས་བརྒྱབ་ན་རེ་བ་མེད་པ་མ་རེད། རྒྱ་མི་ནང་ལ་ཡིན་ན་ད་ད་ལྟ་མཐོང་གི་འདུག་བ། དཔལ་འབྱོར་ཞེ་པོ་ཞེ་པོ་འབོར་ཤོག་བཤད་དེར་མ་གཏོགས་དཔལ་འབྱོར་ཉམས་རྒུད་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་ད་ལྟ། ད་ཨ་མི་རི་ཀ་བཟོ་འདྲ་བོ་ཡིན་ན་ད་ལྟ་ཊམ་གྱིས་ཁོ་རང་ཕྱོགས་གཏོགས་ཀུན་གྱི་ཚང་མ་རྒྱ་ནག་ལ་མཐའ་གཅིག་ཏུ་སྡང་པོ་བྱེད་མཁན་རྐྱང་རྐྱང་ཅིག་དགོས་ཀྱི་འདུག་བ་མང་ཆེ་བ། རེད་བ། སྤྱོད་པ་ངན་པ་བྱས་ན་ཕར་ཕྱོགས་སྤྱོད་པ་ངན་པ་བྱེད་མཁན་ཅིག་ཡོང་གི་རེད་བ། འོ་དེ་ང་ཚོ་གཅིག་པུ་གི་འཐབ་རྩོད་མ་རེད། འོ་ འོ་དེ་བྱེད་དུས་ད་དོན་དག་སྙིང་པོ་དེ་ངས་ག་རེ་ཟེར་བ་ཟེར་ན། འདི་འདྲའི་དཀའ་ལས་བརྒྱབ་ནས་སེམས་ཤུགས་བྱས་ནས་བཤད་ཡོང་དུས་འདི་འཕྲོ་བརླག་མ་འགྲོ་བྱས་ནས་ང་ཚོ་ལག་ལེན་བསྟར་ཡས་ཆེད་དུ། ཨ་ནི་ཁོང་ད་ལྟ་ཤོག་བུ་རིང་ལ་བཀའ་འདྲི་ཞུ་ཡས་དེ་འདྲ་ཡིན་ན་དུས་ཚོད་བཟོས་སྐད་ཆ་དྲིས། འོ་འདུག་བྱས་ནས་དེ་འདྲས་བྱས་བྱས་ང་ཚོ་ད་དོན་དག་ཡོད་པ་ཅིག་གནང་རོགས་གནང་། ཐུགས་ལ་བཞག་རོགས་གནང་། དེ་འདྲས་ཀྱི་གནས་ཚུལ་གལ་ཆེ་ཡ་ཆེ་ཡ་བྱུང་དུས་ང་ཚོ་སོ་སོ་གི་ཆེ་ཆུང་ལ་མ་ལྟོས་པའི་དམ་བཅའ་ཅིག་བྱས་ནས་ལས་ཀ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་ཅིག་ཞུ་སྙིང་འདོད། ད་དེ་ནས་དྲི་བ་དྲིས་ལན་ཕལ་ཆེར་དུས་ཚོད་ད་མི་འདུག་ཆུ་ཚོད་5་པ་ཡོལ་ཚར། དྲི་བ་དྲིས་ལན་དམིགས་བསལ་ཅིག་དྲི་བ་འདི་མ་བཏང་ན་ད་ང་འགྲིག་མ་སོང་བསམ་པ་ཡོད་ན་དྲི་བ་ཅིག་བཏང་། དེ་མེད་ན་དེ་ནས་ང་ཚོ་ད་གྲོལ་བཞག་ན་འགྲིག་གི་འདུག་དེ་མིན་ན་ད་གལ་ཆེ་ཤོས་དེ་དེ་བྱས་རྗེས་མུ་མཐུད་ནས་ད་དེ་དྲ་རྒྱ་སྒང་ལ་གཟིགས་ཀྱི་ཡོད་རེད། ཡང་བསྐྱར་ཅིག་བལྟ་བྱས་ནས་རེད་བ། དེ་གནད་འགག་བཟོས་ད་ཡོན་ཏན་ཡོད་མཁན་ཅིག་བཟོ་དགོས་རེད། འཇོན་ཐང་ཡོད་མཁན་ཅིག་བཟོ་དགོས་རེད། སེམས་པ་བཟང་པོ་ཡོད་མཁན། འཇོན་ཐང་ཡོད་མཁན། རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ཁོང་ཚོ་ལ་དཔེ་བལྟ་ནས། བོད་ནང་ལ་ཡིན་ན་ད་མང་པོ་འདུག་བ། ངས་དེ་ཚོ་གཅིག་ཀྱང་མཇལ་མྱོང་ཡོད་མ་རེད། ད་ཡིན་ན་ཁོང་རྣམ་པའི་དེབ་ད་ངས་གང་ལ་གང་འཚམ་བདག་པོ་བརྒྱབ་ནས་ཀློག་གི་ཡོད། ད་ང་སུས་མཇལ་མྱོང་ཟེར་ན་དུང་དཀར་བློ་བཟང་འཕྲིན་ལས་གཅིག་པུ་མཇལ་མྱོང་། དེ་ཡང་ཁོང་དྲུང་འཕར་ལ་མོ་རེད། ནིའུ་ཡོག་ལ་སྨན་ཁང་ནང་ལ་བཞུགས་བསྡད་དུས་སྐྱབས་མགོན་རིན་པོ་ཆེ་ང་དང་དེ་དུས་ཨ་རི་དོན་གཅོད་ང་གཉིས་བཏང་སོང་། འཚམས་འདྲི་ཞུ་ཤོག་ཟེར་སྐུ་མདུན་གྱིས་དེ་བཏང་སོང་། ད་དེ་དུས་མཇལ་སོང་མ་གཏོགས་ཀྱི་ང་སུ་གང་མཇལ་ཡོད་མ་རེད། ད་ཡིན་ན་ཁོང་རྣམ་པས་ཅིག་ག་རེ་ཟེར་དགོས་རེད། ད་ལྟ་དངོས་སུ་མཇལ་བ་ཡིན་ན་ཁོང་གིས་བཀའ་སློབ་གནང་བ་ལས་ལྷག་ས་གང་ཡང་ཡོད་མ་རེད་བ། བྱས་ཙང་བཀའ་སློབ་དེ་ང་ཚོ་ཐོབ་ཡས་ཡོད་དུས་དེ་ཚོ་ལ་ཡང་དོ་སྣང་ཅིག་བྱེད་རེད་བ། དེ་འདྲ་བྱས་ཏེ་གལ་ཆེན་པོ་འདུག་ཟེར། འོ་དེ་ཅིག་ཞུ་ཡས་བྱུང་། ད་དེ་ནས་ད་ལྟ་ངས་ཡང་མ་བརྗེད་ཐོག་ནས་ཞུ་ཡས་གཅིག་ལ། ཚེས་22ཉིན་ལ་ཏ་རིག་20། ཕྱི་ཟླ་11གི་ཚེས་22ཉིན་ལ་ང་ཚོ་བོད་པའི་བུ་མོ་ག་རེ་ཟེར། ག་རེ་དབྱངས་འཛོམས། མིང་དེ་རྗེས་སུ་ད་དབྱངས་ཅན་མོ་རང་གིས་བྲིས་བཞག་ཡོད། མོ་རང་མིང་དེ་ག་རེ་ཟེར་ངས་དྲན་མ་སོང་། ཚེ་རིང་དབྱངས་འཛོམས། ད་ལྟ་ཧོབ་དེ་བྱས་ཚེ་རིང་དབྱངས་འཛོམས་ཀྱིས་བྲིས་བཞག་ཡོད་ཅིག་ཨིན་ཇི་སྒང་ལ་We Measure the Earth ཟེར་ཏེ། ད་གང་ལ་གང་འཚམ་ཁྱེད་རང་ཚོ་ཀློག་མྱོང་ཡོད་ཀྱི་རེད། ཨིན་ཇི་སྒང་ལ་ཐོན་ནས་དགའ་རབ་ཕྱིན་ཚར་རེད། དེ་ང་ཚོ་གི་བོད་ཡིག་སྒང་ལ་བསྒྱུར་ནས་བསྒྱུར་ཚར་རེད། དེ་ཚེས་20འདི་ལ་བོད་ཡིག་དང་ཨིན་ཇི་གཉིས་ཀ་འདི་ད་བཀྲམ་ཡས་ཡོད་པ་བཟོས་ནས་ང་ཚོ་འདི་མོ་རང་གིས་འདི་གཏམ་བཤད་བྱེད་ཀྱི་ཡོད། ཡག་པོ་ཞེ་པོ་ཅིག་བྲིས་ཤག་ཞེ་པོ་ཅིག་བྲིས་ཤག་ངས་འདི་ཆ་ཚང་ཀློག་རེད་བ། བོད་ཡིག་ནང་ལ་ཆ་ཚང་ཀློག་རེད། སྙན་པོ་ཞེ་པོ་ཅིག་བྲིས་ཤག་དེའི་ག་རེ་ཟེར་ད་དངོས་ཡོད་གནས་ཚུལ་བྱུང་བཞག་ཕྱོགས་དང་ཨ་ནི་བཅོས་སྒྲུང་དང་འདྲ་མི་འདྲ་སེ་འདྲེས་མ་འདྲ་ཅིག་བྱས་ནས་སྙན་པོ་ཞེ་པོ་ཅིག་བྲིས་ཤག་ད་འདི་ངས་ལབ་དགོས་ག་རེ་ཟེར་ན། དེ་འདྲས་ཡོང་གི་སྐབས་ལ་དེ་རིང་སླེབས་པ་ནང་བཞིན་དོ་སྣང་བྱས་ནས། ད་རྟག་པར་ད་ཡོང་ཐུབ་ཀྱི་མ། སོ་སོ་ལས་ཀ་ཡོད་ཀྱི་རེད། དེ་ཡིན་ན་གང་ཐུབ་ཐུབ་དོ་སྣང་བྱས་ནས། ཨ་ནི་ལོ་གཞོན་པ་ནང་ལ་དེ་འདྲས་ཀྱི་འབྲི་རྩོམ་བྱེད་ཐུབ་མཁན། ཡོན་ཏན་ཡོད་མཁན་ཡག་པོ་ཡོད་ན་ང་རང་ཚོ་གཅིག་གཅིག་ལ་བསྟོད་ར་བཏང་དགོས་རེད་དོ། དེ་བུ་མོ་འདི་ཡག་པོ་ཞེ་པོ་ཅིག་འདུག་བུ་འདི་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་བསྟོད་ར་བཏང་ནས་སོ་སོ་མི་རིགས་འདི་ཡང་ཡར་སླེབས་ཐུབ་པ་བྱེད་དགོས་རེད། རེད་བ། དེ་འདྲས་མ་བྱས་བྱས་ནས་དེ་གཅིག་གཅིག་ཡག་པོ་འདུག་ཟེར་ན་ཡིན་གྱི་རེད་དེ་ཟེར་ལབ་ནས་ཡང་དེ་མིན་པ་འདུག་ག་དེ་འདྲས་བཤད་ཡོད་མདོག་མདོག་བྱེད་ཀྱི་འདུག་དེ་ང་ཚོ་མིའི་གཤིས་ཀ་རེད། ད་དེ་འདྲས་རྩ་ནས་མ་གནང་བྱས། ང་ཚོ་མི་ཉུང་ཉུང་ལས་ཡོད་མ་རེད། བྱས་ཙང་ང་ཚོ་གཅིག་གཅིག་ལ་ད་སྐབས་སེམས་ཤུགས་སྤར་རོགས་བསྔགས་བརྗོད་བྱས། དེ་བྱས་བྱས་ནས་ཅིག་ག་རེ་ཟེར་དགོས་རེད། ད་ཤེས་ཡོན་གྱི་ཐོག་ནས་ད་རྒྱ་མི་ཁ་གཏད་བཅག་ཐུབ་ཡས་ཅིག་བྲིས་དང་མེད་དེ་ཐོག་ནས་ཁ་གཏད་བཅག་ཡས་འཆར་གཞི་ཡས་ཡོད་མ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དང་ཨ་ནི་རང་སྐྱོང་ལྗོངས་ཚད་མཐོན་པོ་ཐོག་ནས་འགྲིག་འདུག་ཟེར་དེ་གཙོ་བོ་སོ་སོ་ཆོས་དང་རིག་གཞུང་ཟབ་པོ་འདི་སྲུང་སྐྱོབ་བྱེད་ཐུབ་ན་གནས་སྐབས་རིང་ལ་དེ་དགོངས་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཀྱི་དེ་བློས་བཏང་ནས་དེ་འདྲ་གས་གནང་གི་ཡོད་མ་རེད་བ། འོ་དེ་ཚོ་ང་ཚོ་མཁྱེན་པ་བྱས་བྱས་ནས་ཨ་ནི་ཚང་མས་ཀྱི་ཐུགས་བསྐྱེད་དམ་བཅའ་འདྲ་བོ་ག་རེ་ཡིན་ན་དེ་གནང་བྱས་ནས། ལག་ལེན་བསྟར་ཐུབ་ཡས་དེ་གནང་སོང་ན་ཨ་ནི་ཁོང་གིས་དེ་དཀའ་ལས་ཞེ་པོ་ཅིག་བརྒྱབ་དེ་འདི་འོ་ད་ངས་འགྲིག་སོང་། ད་ལོ་གཞོན་པ་དགའ་རབ་དོ་སྣང་བྱེད་ཀྱི་འདུག་བྱེད་མཁན་འགུལ་སྐྱོད་བཏང་མཁན་འདུག་བསམ་པ་རེ་ཅིག་ཡོང་གི་རེད་བ། རེད་བ། ཕ་ཤུལ་བུ་འཛིན་ཟེར་དེ་ཡོང་གི་རེད་བ་ང་ཚོ། འོ་དེ་འདྲ་བྱེད་དགོས་མ་གཏོགས་གཞན་ང་ཚོ་དེ་སྤྱི་བཏང་འགྲོ་སྟངས་འདྲ་བོ་ཅིག་བྱས་ཨ་ནི་ཡང་བྲོས་ཡང་གཏམ་བཤད་འདྲ་བོ་ཅིག་ཉན་ཡང་བྲོས་བྱས་ན་དེ་ད་གིན་གསུངས་སོང་བ། ང་ཚོ་སྐྱབས་བཅོལ་བསྡད་ནས་འདི་འདྲ་བྱེད་ཕོད་ཡས་ནུས་པ་རང་ཡོད་མ་རེད་ད། དེ་ཤུགས་རྒྱག་དགོས་འདུག་ཟེར་ཅིག་དེ་ཐུགས་ལ་བཞག་རོགས་གནང་ཟེར། ཡང་ད་རྒད་པོ་ཡིན་ཙང་རྒད་པོ་གི་ཡང་ལས་འགན་ཅིག་ཡོད་རེད་བ། འོ་དེ་བཤད་ཡིན། ཐུགས་རྗེ་ཆེ། ཨ་ནི་གྲོལ་བ་བྱས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ང་ད་ལྟ། དེ་ནས་ང་ཚོ་དེབ་མང་པོ་ཞེ་པོ་ཅིག་པར་རྒྱག་ཡོད་རེད། ད་དེབ་དེ་ད་20་ཐམ་པའི་དེ་འདི་རེད། We Measure the Earth ཟེར་དེ་བོད་ཡིག་སྒང་ལ་བསྒྱུར་བཞག་པ་དེ། འཛམ་གླིང་གཉིས་ཀྱི་སྲུབས་ཀར་འཁྱམས་པའི་རྣམ་ཤེས། འོ་སྐྱབས་བཅོལ་སླེབས་དུས་ད་འཛམ་བུ་གླིང་གཉིས་ཀྱི་ད་ཉེན་ཁ་ཚ་བོ་གཡང་ཟག་ས་བཟོ་འདྲ་རི་ལ་འཁྱམས་བསྡད་མཁན་རྣམ་ཤེས་བཟོ་འདྲ་ཡིན་དུས་ང་ཚོ་མོ་རང་གིས་དེ་ཡང་We Measure the Earth ཟེར་བ་རེད། By the Body ཟེར་ནས་ད་རྐྱང་ཕྱག་འཚལ་ནས་འགྲོ་དགོས་རེད། དེ་འདྲས་ཀྱི་མིང་སྙན་པོ་བཏགས་ཆོག་བྱས། ད་ང་ཚོ་ཡང་བོད་ཡིག་སྒང་འདུག་སེ་བཏགས་བཞག་འདི་གཅིག་བོད་ཡིག་གཅིག་བྱས། དེ་ནས་དེ་ཧ་ལམ་ང་ཚོ་ག་རེ་ཟེར་དགོས་རེད། དཔེ་མཛོད་ཀྱི་པར་རྒྱག་ཡ་མང་པོ་ཞེ་པོ་ཅིག་ཆོས་ཕྱོགས་རྐྱང་རྐྱང་མ་རེད། ང་རང་ངོས་ཡིན་ན་ཆོས་ཕྱོགས་རྩ་ཆེན་པོ་རེད། ང་ཚོ་ཆོས་སྦྱང་གི་ཡོད་རེད། ག་རེ་གང་ལ་གང་འཚམ་ཤེས་ཀྱི་ཡོད་རེད། གལ་ཆེ་ཤོས་དེ་ང་ཚོ་ད་ ད་སྤྱི་ཚོགས་རིག་པ་ཟེར་ན་རེད། བོད་པ་རང་གི་གནས་སྟངས་ག་བ་སླེབས་བསྡད་ཤག་སྐད་ཡིག་གནས་སྟངས་ག་བ་སླེབས་ཤག་བོད་མི་འཐབ་རྩོད་ག་བ་སླེབས་ཤག་འདི་ང་ཚོ་ཤེས་དགོས་རེད་བ། དེ་འདྲས་བྱེད་དུས་དེ་འདྲས་ཀྱི་ད་དེབ་དེ་ཚོ་གང་ཐུབ་ཐུབ་རྒྱབ་ཀྱི་ཡོད་རེད། ཆབ་སྲིད་རིག་པའི་འཇུག་སྒོ་ཟེར་དགོས་ཀྱི་རེད། ད་རྒྱབ་ནས་ཏོག་ཙམ་འགྲོ་ས་རེད་ད། ཟིག་དེ་རེད། ད་འདི་ལྕགས་ཡོས་བོད་རྒྱའི་གྲོས་མཐུན་ཟེར་ཆིངས་ཡིག་དོན་ཚན་17་དེ་ག་འདྲས་བཞག་མེད། མི་གལ་ཆེན་མི་སྣ་སུ་དང་སུ་བྱས་མེད་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་ང་ཚོ་དཔེ་མཛོད་ལས་བྱེད་རང་བྲིས་བཞག་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་གཞན་དག་མང་པོ་ཡོད་རེད། ཨ་ལས་མཚོན་དོན་འདྲ་བོ་དེབ་གསུམ་ཅིག་ཐུགས་རྗེ་ཆེ། འོ་ལགས་སོ། ཚང་མ་ཐུགས་རྗེ་ཆེ།